བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། གང་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་འདིར། སྙིང་རྗེ་ཆེན་པོ་ཡིས་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། འོ་ལགས་སོ། ད་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་ཡ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ནས། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཨ་ནི་བསྟོད་ཕྱག་ཕུལ་ས་དེ་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ད་ཅིག་ལྷ་དང་ད་དེ་འདྲའི་གི་དཔེ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པས་འདི་ཚོ་ལ་བསྟོད་པ་ཕུལ་ཡོད་མ་རེད། དཔལ་ལྡན་ཟླ་བ་གྲགས་པས་ག་རེ་ལ་བསྟོད་པ་ཕུལ་ཡོད་རེད་ཟེར་ན། སྙིང་རྗེ་ཆེན་པོ་ལ་ཨ་ནི་བསྟོད་པ་ཕུལ་ཡོད་རེད། མཆོད་པར་བརྗོད་ཡོད་རེད། ད་སྙིང་རྗེ་ཆེན་པོ་ལ་མཆོད་པར་བརྗོད་དགོས་ཡག་གི་དགོས་པ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ད་ང་ཚོ་ཅིག་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་པ་ཡིན་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ་ཐོབ་པར་བྱེད་པ་ལ་ཡ། ཨ་ནི་ཐོག་མར་གལ་ཆེ་བ་དེ་ཡང་སྙིང་རྗེ་ཆེན་པོ་དེ་ཆགས་བསྡད་ཡོད་རེད། བར་དུ་གལ་ཆེ་བ་དེ་ཡང་སྙིང་རྗེ་ཆེན་པོ་ཆགས་བསྡད་ཡོད་རེད། ཐ་མ་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ང་ཚོ་ལ་ཡ་ཆོས་འཁོར་བསྐོར་ཡ་དེ་ཡང་གཙོ་བོ་སྙིང་རྗེའི་དབང་གིས་ཆོས་འཁོར་བསྐོར་གི་ཡོད་སོང་ཙང་། གཙོ་བོ་དེ་ཨ་ནི་སྙིང་རྗེ་ཆེན་པོ་དེ་ལ་ཕྱག་འཚལ་དགོས་ཡ་དེ་དགོས་པ་རྒྱུ་མཚན་གཅིག་དེ་འདྲ་ཅིག་རེད། ད་དེ་འདྲ་གི་བསམ་བློ་མ་བཏང་ནས་ང་ཚོ་མི་ཚེ་གི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན། སྙིང་རྗེ་ཟེར་ཡ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ། དང་རིམ་པ་དང་པོ་དེ་ལ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་གི་མི་ཚེའི་ནང་ལོགས་ལ་ང་ཚོ་སྐབས་སྐབས་ལ་ཡ་སེམས་པ་ཞུམ་པའི་ན་ཚ་ཟེར་ཡ་འདྲ་བོ་དང་། ཁེར་རྐྱང་གི་ན་ཚ་ཟེར་ཡ་འདྲ་བོ་དང་། སེམས་ལ་དངངས་སྐྲག་གི་ན་ཚ་ཟེར་ཡ་འདྲ་བོ། ད་དེ་འདྲ་གི་དཔེ་ཧ་ལས་ལས་ང་ཚོ་སེམས་ལ་ན་ཚ་ཞིག་ཆེན་པོ་ཡོད་རེད་བ། དེའི་ནང་ནས་ཀྱང་དེ་རིང་སང་ཉིན་འཕྲུལ་ཆས་ཀྱི་དུས་རབས་ཟེར་ན་མི་འདུག་དེ་འདྲ་གི་སྐབས་ལ་ཡ་དེ་ལས་ཀྱང་ག་རེ་རེད་ཟེར་དུས་སྒང་ལ། ཉི་མ་རྟག་པར་འཕྲུལ་ཆས་ལ་ཡ་གྲོགས་པོ་བསྟེན། མི་མིའི་བར་ལ་ཡ་གྲོགས་པོ་མ་བསྟེན་པ་བྱས་ནས་འཕྲུལ་ཆས་རྐྱང་རྐྱང་ལ་ཡ་དེ་ནས་མགོ་འཁོར་ནས་བསྡད་པ་ཡིན་ན། ནམ་ཞིག་གི་ཚེ་ན་སོ་སོ་མི་གིས་སོ་སོ་གི་རོགས་པ་ཁྱོན་ནས་མ་འགྲིག་གི་ཅིག་ཏན་ཏན་དེ་ཆགས་ས་རེད་བ། བྱས་ཙང་དེ་ཆགས་འོང་དུས་སྒང་ལ་ཡ་ད་དེའི་ཐོག་ལ་ཡ་ག་རེ་ཡོང་གི་ཡོད་རེད་ཟེར་ཏེ། ད་མི་དེ་ཚོ་ཚང་མ་དེ་དཔེ་སྙིང་རླུང་གི་ན་ཚ་འདྲ་བོ་དེ་འདྲ། སྙིང་དང་རླུང་གི་ན་ཚ། ང་ཚོ་སྨན་དེ་བོད་སྨན་དེ་འདྲ་ཡོད་བྱས་པ་ཡིན་ན། འོ་ད་དེ་དེ་རིང་སང་ཉིན་སྙིང་རླུང་གི་ན་ཚ་ན་དེ་ཉིད་དཔེ་ཤུགས་ཆེན་པོ། དེ་ཚོ་གཙོ་བོ་གཙོ་བོ་ག་རེ་རེད་ཟེར། འཕྲུལ་ཆས་ལ་མགོ་བཏགས་100%ཐམ་པ་ཞུ། སོ་སོ་གི་ཤང་ཚིག་དང་སོ་སོ་གྲོགས་པོ་གྲོགས་མོ་དེ་ཚོ་ལ་ཡ་ཐ་ན་སྐད་ཆ་ཡག་པོ་བཤད་གི་ཡོད་མ་རེད་བ། དཔེར་ན་ང་ཚོ་ཟ་ཁང་འདྲ་བོ་དེ་འདྲའི་ནང་འགྲོ་བ་ཡིན་ན་མཉམ་དུ་འགྲོ་གི་ཡོད་རེད། གྲོགས་པོ་གྲོགས་མོ་དེ་ཚོ་ཚང་མ་ཟ་ཁང་འགྲོ། རྐུབ་བཀྱག་ལ་བསྡད། བསྡད་ཚར་དུས་སྒང་སོ་སོ་ཁ་པར་རེ་འཁྱེར་ཡོང་ནས་དེ་ལ་ཡ་དཔེ་དེ་ནང་ལ་འཐོམས་ནས་ཐག་རིང་པོ་གི་གྲོགས་པོ་གྲོགས་མོ་དེ་ཚོ་ལ་སྐད་ཆ་བཤད་བསྡད་ཡ་མ་གཏོགས། སོ་སོ་གི་ཁ་ཐུག་དེ་ལ་ཡོད་དེ་ཉིད་དེ་ལ་སྐད་ཆ་གཅིག་ཡང་བཤད་གི་ཡོད་མ་རེད་ད། ད་དེ་རིང་སང་ཉིན་གྱི་དུས་ཚོད་དེ་དེ་འདྲ་ཅིག་ཆགས་བསྡད་ཡོད་སོང་ཙང་། སྙིང་རྗེ་ཟེར་ཡ་དེ་ཇི་ཙམ་གྱི་ཉམས་ལེན་དང་། སྙིང་རྗེ་ཟེར་ཡ་དེ་ཇི་ཙམ་གྱི་རང་རྒྱུད་ལ་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས་ག་རེ་སེམས་ལ་དངངས་སྐྲག་ཡོང་གི་མ་རེད། ཁེར་རྐྱང་གི་ན་ཚ་སླེབས་ཀྱི་མ་རེད། སེམས་ཞུམ་པའི་ན་ཚ་དེ་སླེབས་ཀྱི་མ་རེད། དེ་རིམ་པ་དང་པོ་དེ། ཨ་ནི་ཡང་གཅིག་ག་རེ་ཡོད་རེད་ཟེར་ཏེ། སོ་སོ་གི་ལུས་པོ་ལ་འཕྲོད་བསྟེན་དང་དེ་ཚོ་ཡོང་བ་དེ་ཁ་སང་རྒྱལ་བ་རིན་པོ་ཆེ་ཡུ་གི་ལ་དཔེ་ཐེངས་མ་མང་པོ་གསུངས་སོང་ཨ། དེ་དངོས་གནས་རེད། སེམས་ལ་ཡ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་སྙིང་རྗེ་ཇི་ཙམ་ཡོད་པ་དེ་ཚོད་ཀྱིས་སོ་སོ་གི་བློ་སྟོབས་སླེབས་ཀྱི་རེད། སེམས་རྒྱ་ཆེན་པོ་ཆགས་ཀྱི་རེད། སེམས་རྒྱ་ཆེན་པོ་དང་བློ་སྟོབས་སླེབས་པ་ཡིན་ན། ཨ་ནི་སོ་སོ་གི་རང་བཞིན་གྱི་བསམ་བློ་འདྲ་མི་འདྲ་བཏང་ཤེས་ཀྱི་རེད། སྙིང་རྗེ་ཟེར་ཡ་དེ་ཁོ་ག་རེ་རེད་ཟེར་ཏེ་བློ་གུ་ཡངས་པོ་ཅིག་རེད་དོ། ཡིན་ཡ་དེ་ག་རེ་རེད། གཞན་གྱི་སྡུག་བསྔལ་ལ་དམིགས་ནས་དེ་དག་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་ཅིག་རེད། ཡིན་པ་ཡིན་ན་ཡང་། དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། སྡུག་བསྔལ་གྱི་བྲལ་འདོད་དེ་ཡང་ད་ག་ཚོད་ཅིག་དེ་མ་ཡིན་པ། སྡུག་བསྔལ་ལ་དམིགས་ནས་སོ་སོའི་སེམས་ལ་ཞེད་སྣང་འདྲ་བོ་དེ་འདྲ་མ་ཡིན་པ། སྡུག་བསྔལ་དེ་བྲལ་ཐབས་ངས་བྱེད་ཀྱི་ཡིན་བསམ་པ་འདྲ་བོ་ཅིག་དེ་ལ་ཤེས་རབ་ཀྱི་གྲོགས་འདུག་ཤེས་རབ་ཀྱི་གྲོགས་ཡོད་སོང་ཙང་སྙིང་རྗེ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་དམིགས་ནས་སྐྱེ་ཐུབ་ཀྱི་ཡོད་རེད། འདོད་ཆགས་དང་ཁོང་ཁྲོ་ཟེར་ཡ་དེ་སེམས་ཅན་ཁ་ཤས་ཁ་ཤས་ལ་མ་གཏོགས་སྐྱེ་ཐུབ་ཀྱི་མི་འདུག་ང་ཚོ་ཧ་གོ་གི་འདུག་ཡ། འདོད་ཆགས་ཟེར་ཡ་དེ་སོ་སོ་ལ་དུས་དེ་ཡིད་དུ་འོང་བ་ཅིག་ལ་མ་གཏོགས་འདོད་ཆགས་སྐྱེ་ཐུབ་ཀྱི་མ་རེད། ཁོང་ཁྲོ་ཟེར་ཡ་དེ་སོ་སོ་གི་མ་དགའ་ས་ཅིག་ལ་མ་གཏོགས་ཁོང་ཁྲོ་སྐྱེ་གི་མ་རེད། ཡིན་པ་ཡིན་ན་སྙིང་རྗེ་ཟེར་ཡ་དེ་ག་རེ་རེད་ཟེར་ན། ཡིད་དུ་འོང་མ་འོང་སོ་སོ་གི་གཉེན་ཡིན་མིན་གྱི་ཁྱད་པར་མེད་པ་ཅིག་ནི་ཆ་མཉམ་གྱི་ཚང་མ་ལ་སྐྱེ་ཐུབ་ཀྱི་འདུག་ཚང་མ་ལ་ལྟ་ཐུབ་ཀྱི་འདུག་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ཡང་ཁོ་སྙིང་རྗེ་ཟེར་ཡ་དེ་བློ་གུ་ཡངས་པོ་ཅིག་རེད་འདུག་གུ་སུ་དོག་པོ་ཅིག་རེད་མི་འདུག་འདོད་ཆགས་དང་ཁོང་ཁྲོ་ཟེར་ཡ་དེ་བློ་གུ་སུ་དོག་པོ་ཅིག་རེད་འདུག་ཁོ་དམིགས་པ་རྒྱ་ཆུང་ཆུང་ཅིག་མ་གཏོགས་དམིགས་ཐུབ་ཀྱི་ཡོད་མ་རེད། འོ། དེ་འདྲ་ཡིན་སོང་ཙང་ང་ཚོ་སྙིང་རྗེ་གི་ཉམས་ལེན་དེ་ཤུགས་ཆེན་པོ་བྱས་པ་ཡིན་ན། ག་རེ་ཡོང་གི་ཡོད་རེད། རང་སྐྱིད་པ། རོགས་སྐྱིད་པ། ཁྱིམ་ཚང་སྐྱིད་པ། ཨ་ནི་ཅིག་གྲོང་པ་དང་ཁྱིམ་མཚེས་སྐྱིད་པ། དེ་ནི་ཡ་ཡ་རྒྱ་ཆེན་པོ་བཤད་པ་ཡིན་ན་ནི་ཨ་ནི་ཅིག་རྒྱལ་ཁབ་སྐྱིད་པ། འཛམ་གླིང་ལ་ཞི་བདེ་ཟེར་ཡ་དེ་ཡང་གཙོ་བོ་དེ་བྱམས་པ་དང་བརྩེ་བ་ཡར་རྒྱས་བཏང་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས། དམག་རྒྱབ་རེས་བྱས་ནས་འཛམ་གླིང་ལ་ཞི་བདེ་ཡོང་ཡ་ཡོད་མ་རེད་ད། དངོས་གནས་ཡོད་མ་རེད། ད་དེ་རིང་སང་ཉིན་ད་ལྟ་ད་དམག་འདྲ་མི་འདྲ་བརྒྱབ། དེ་ལ་འགྲོ་སོང་རྒྱལ་ཁབ་སོ་སོ་ཨོ་ཁྱེད་རང་ཚོ་ཁོ་ཚོ་ལ་དམག་བརྒྱབ་དང་ང་ཚོ་ཁྱེད་རང་ཚོ་ལ་རོགས་པ་འདི་སྤྲད་ཡོང་དེ་སྤྲད་ཡོང་ཟེར། དཔལ་འབྱོར་མང་ཆེ་བ་དེ་ཚོ་ལ་བཏང་། མིང་དང་གཏམ་དང་མིང་དང་དེ་འདྲ་གི་ཐོག་ནས། ད་ང་ཚོ་རྒྱལ་ཁབ་ཁོ་ཚོ་རྒྱལ་ཁབ་ང་ཁྱོད་ཟེར་ནས་ད་དེ་འདྲ་གི་དཔེ་འདི་བྱས། ད་དེ་ལ་བརྟེན་ནས་ཞི་བདེ་ཡོང་གི་འདུག་ཡོང་གི་མི་འདུག་མི་འདུག་ཡ། ད་ལྟ་དམག་དེ་འདྲ་རྒྱབ་བསྡད་འོ་དེ་གང་ལ་ང་ཚོ་ཚང་མ་ཞེད་སྣང་འཚེར་སྣང་ཞིག་གི་འོག་ལ་བསྡད་གི་ཡོང་གི་འདུག་ཨ། དེ་དེ་འདྲ་རེད་དེ། ད་ང་ཚོ་དམག་རྒྱབ་རེས་བྱས་ནས་ཞི་བདེ་ཡོང་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་འཕྲེད་དར་མང་པོ་སྦྱར་ནས་ཡི་གེ་མང་པོ་སྦྱར་ནས་འཛམ་གླིང་ཞི་བདེ་ཡོང་དགོས་ཀྱི་ཡོད་ཟེར་ནས་སྐད་འབོད་འདྲ་བོ་བརྒྱབ་ནས་ཁྲོམ་ལ་སྐོར་ར་བརྒྱབ་བསྡད་ན་ཡ་སྐད་ཅིག་ཀུ་ཅིག་ཡོང་ཡ་ཡོད་མ་རེད། ད་གཙོ་བོ་ག་རེ་བྱེད་དགོས་རེད་ཟེར། ང་ཚོ་མི་རེ་ངོ་རེ་གི་བསམ་བློ་བསྒྱུར་བཅོས་བཏང་བའི་ཐོག་ནས་འཛམ་བུ་གླིང་ཞི་བདེ་ཡོང་ཐབས་བྱེད་དགོས་ཀྱི་རེད། ད་ག་ནང་བཞིན་གྱི་སྙིང་རྗེ་ཟེར་ཡ་དེ་ཡོད་པ་ཡིན་ན་གཙོ་བོ་ཅིག་ག་རེ་དགོས། ཁོར་ཡུག་ལ་ཡང་ཕན་གྱི་ཡོད་རེད་ད། ད་ག་ནང་བཞིན་གྱི་སེམས་ཅན་གཞན་དང་གཞན་དག་ལ་ཡང་ཕན་གྱི་ཡོད་རེད་ད། རེད། ང་ཚོ་དོན་མེད་དགོས་མེད་ཀྱི་སེམས་ཅན་མང་པོ་ཅིག་བསད་བཞག་གི་རེད་དེ། འོ་དེ་ཅིག་སྙིང་རྗེ་གི་དཔེ་ཉམས་ལེན་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་དེ་ཚོ་ལ་ཡིན་ན་བདེ་པོ་འཚམ་པོ་ཅིག་ནས་གནས་ཐུབ་ཡ་ཅིག་རེད། རེད། དཔེར་ན་ང་ཚོ་སྔ་མ་ཆུང་ཆུང་སྒང་ལ་ཡ། རྒྱ་མི་གིས་དེ་ནས་ཆོས་བྱེད་མི་ཆོག་ཨ་ཡ་ཁྱེད་རང་ཚོ་གྲྭ་པ་བྱེད་མི་ཆོག་ཆོས་ཟེར་ཡ་དེ་དུག་རེད། གྲྭ་པ་ཟེར་ཡ་དེ་མི་མང་མགོ་སྐོར་བཏང་མཁན་རེད་ཟེར་ནས་ད་དཔེ་ཚོགས་འདུ་ག་དུས་ཚོགས་ན་དཔེ་ཨ་མཆོག་ལ་བླུགས་བསྡད་ཡོད། ཡིན་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་མི་རབས་རྒན་པ་ཟེར་ན་མི་འདུག་དེ་ཚོ་གི་དཔེ་ཅིག་སོ་སོ་ནང་ལ་སླེབས་དུས་སྒང་ལ་ཅིག་བལྟས་ཚེ་བལྟས་ཚེ་ཡིན་ན་སྤུ་གུ་དེ་ཚོ་ལ་ཡ་བལྟས་ཚེ་བལྟས་ཚེ་ལྐོག་ནས་མ་ཎི་འདོན་བཅུག་ཡ་འདྲ་བོ་དང་། ཡང་སྔ་མ་གི་ཅིག་དགོན་པ་གི་ལོ་རྒྱུས་འདྲ་བོ་དང་བླ་མ་གི་ལོ་རྒྱུས་འདྲ་བོ་དང་། གཙོ་ཆེ་ཤོས་དེ་ང་ཚོ་ཕ་ཡུལ་འདྲ་བོ་ཡིན་པ་ཡིན་ན། ང་ཚོ་བོད་གངས་ཅན་གྱི་རྒྱལ་བ་དང་པཎ་ཆེན་ལབ་དུས་སྒང་ལ་ད་འཇིགས་ཡ་རག་ཡོད་མ་རེད་ད་དཔེ། ང་ཚོ་བོད་པའི་གི་ངོས་ནས་དྲང་ནས་ཉི་ཟླ་གཉིས་པ་ཉི་ཟླ་གཉིས་ཟེར་གི་རེད། མགོན་པོ་དབུལ་པོ་སངས་རྒྱས་སྣང་བ་མཐའ་ཡས་ཀྱི་དེ་ནས་སྤྲུལ་པ་པཎ་ཆེན་ཐམས་ཅད་མཁྱེན་པ་ཟེར་གི་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རྒྱལ་བ་ཡིད་བཞིན་ནོར་བུ། ད་ཡིད་བཞིན་ནོར་བུ་ད་ཁོ་ལབ་ཤེས་མི་འདུག་ད་རྒྱལ་བ་རིན་པོ་ཆེ་ཟེར་ནས་ང་ཚོ་ཕ་ཡུལ་ལ་དཔེ་ང་ཚོ་ཆུང་ཆུང་སྒང་ནས་དེ་འདྲའི་གོ་མྱོང་། ཁོ་རྒན་པ་ཚོ་གིས་དེ་འདྲའི་བྱས་ནས་མར་ལབ་བསྡད་ཡོད། ཁོ། དེ་ག་ནང་བཞིན་གྱི་སྤུ་གུ་དེ་ཚོ་ལ་ཡིན་ན་ཁྱེད་རང་ཚོ་འབུ་མ་བསད་ཨ་ཟེར། འབུ་བསད་ན་དགོང་དག་ཁྱེད་རང་གཉིད་ཁུག་ཡོང་དུས་སྒང་ལ་ཁྱེད་རང་གི་མིག་གི་ནང་ལ་འཛུལ་ཡོང་གི་རེད་ཟེར། དེ་དངོས་གནས་བྱས་ན་རྫུན་མ་འདྲ་བོ་ད་རེད། ཡིན་པ་ཡིན་ན་ཕ་མའི་གི་ཐབས་ལམ་ཅིག་བྱས་པའི་ཐོག་ཕར་ཕྱོགས་སྤུ་གུ་དེ་དེ་འདྲའི་གི་གཞན་ལ་གནོད་འཚེ་སྤང་ཡག་གི་ཐབས་ཤེས་དེ་འདྲ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ཁྱེད་རང་ཤིང་འདྲ་མི་འདྲ་མ་བཅད་ཟེར། ཆུ་གི་ནང་ལ་བཙོག་པ་མ་བཟོ་ཟེར། ཆུ་གི་ནང་ལ་གཅིན་པ་མ་བཏང་ཟེར། གཅིན་པ་བཏང་བ་ཡིན་ན་ག་རེ་ཟེར་ན་ཡང་ང་ཚོ་མེ་བཏང་བའི་སྐབས་ལ་མེ་སྟག་ཟེར་ནས་དེ་ཐག་ཐག་ཟེར་ནས་མེ་ཆུང་ཆུང་ཆུང་དེ་འདྲ་ལངས་ཡོད། ཁྱེད་རང་འདི་ལག་གི་སྒང་ལ་མེ་གི་དེ་རྒྱབ་གི་རེད་ད་ཟེར། སྤུ་གུ་ཚོ་རང་བཞིན་གྱི་ད་ཁོ་བལྟས་ཚེ་དེ་འདྲ་ལ་སྐྲག་ནས་ཨ་ནི་འདི་བྱེད་གི་མ་རེད། དེ་འདྲ་གི་ཁོ་ཚོ་གི་མི་ཆོག་ཟེར་ནས་དེ་པར་རིས་ལ་གཏོར་གཏོར་གི་གཏོར་གི་ལ་ཡ། ང་རང་ཚོ་སྲོལ་རྒྱུན་གྱི་བསླབ་བྱ་དེ་འདྲའི་སྤུ་གུ་ཚོ་ལ་རྒྱག་པ་དེ་དེ་ཚོ་ག་རེ་རེད་ཟེར་དུས་གཙོ་བོ་དེ་ག་རེ་རེད། ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་དེ་ཚོ་གི་ཡང་ཁོ་ལ་ཐུན་མོང་མ་ཡིན་པའི་བྱིན་རླབས་ཅིག་འདུག་འབུ་ཅིག་ཡིན་ན་མ་བསད་ཟེར་གི་རེད་མ་གཏོགས་ཨོ་བསད་ཤོག་སུ་གང་ག་ལབ་གི་མ་རེད། ད་ག་ནང་བཞིན་གྱི་འབུ་ཟ་མཁན་ཡོད་མ་རེད། སྒོ་ང་ཟ་མཁན་ཡོད་མ་རེད། ང་ཚོ་གྲྭ་པ་ཡིན་ན་ད་སྒོ་ང་དང་བྱ་ཤ་དང་ཉ་ཤ་ཟེར་ཡ་དེ་ད་ལ་ཁྱོན་ནས་ཟ་གི་མ་རེད། ད་དེ་ནས་བརྒྱ་ཤག་ཚང་གཅིག་སླེབས་ཡོང་དུས་སྒང་ལ་ད་ག་རང་རེད། མི་ཚང་མ་སྒོ་ང་ཟ་མཁན་བཟོ་བཞག་ཡོད་རེད། མི་ཚང་མ་བྱ་ཤ། མི་ཚང་མ་འབུ་ཟ་མཁན། འོ་དེ་འདྲ་བཟོ་བཞག་ཡོད་རེད་ད། ད་དེ་རིང་སང་ཉིན་ད་དེ་ལས་ཀྱང་། ཨོ། དེ་ག་རེ་ཟ་མི་གཅིག་གིས་དེ་འདྲ་བཤད་གི་འདུག་ཨ། དེ་ནས། ཨོ་མི་གཅིག་མ་རེད། ད་ལྡོང་ཡོན་ཏན་རྒྱ་མཚོ་ཁྱེད་རང་ཚོ་གོ་མྱོང་། དཔེ་སློབ་གསོ་བ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་བོད་ལ། ཨོ་ཁོང་གིས་གསུང་གི་འདུག་ཨ། ཁོ་རང་གི་ཉེ་འབྲེལ་ཅིག་ཡོད་ཟེར། ཁོ་རང་གི་སྤུན་ཀྱག་འགྲོ་མཁན་ཅིག་ཨ་ནི་སྤུ་གུ་ཆུང་ཆུང་སྐབས་ལ་ཁོ་དཔེ་རྒྱ་ནག་གི་སློབ་གྲྭ་ཅིག་བཏང་ས་རག་སོང་། དཔེ་དགའ་བ་ལ་ཟེར་ནས་ཁོ་ཚོ་དེ། དེའི་སྐབས་ལ་ཁྱེད་རང་ཚོ་སྤུ་གུ་དེ་རྒྱ་ནག་ལ་སློབ་གྲྭ་མ་བཏང་ཟེར། ང་རང་ཚོ་འདི་བོད་ཀྱི་ལུང་པ་ནང་གི་སློབ་གྲྭ་ཅིག་ནང་ལ་བཏང་ཤོག་ཟེར། ཐེངས་མ་མང་པོ་ལབ་ཡིན་ཟེར། ཁྱོན་ནས་ཉན་མ་སོང་ཟེར། ང་གཉིས་ནི་རྒྱ་ནག་ལ་སློབ་གྲྭ་བཏང་སོང་ཟེར། རྒྱ་ནག་ལ་སློབ་གྲྭ་བཏང་ནས་དེ་ནས་ཇི་གི་ཇི་གི་ལོ་ག་ཚོད་འགོར་བ་ཡིན་ན་དེ་ནས་ཇི་གི་སྤུ་གུ་ཡར་སླེབས་དུས་ཏོག་ཙམ་ཆེན་པོ་ཡང་ཆགས་འདུག་ཟེར། ད་ཡར་ནང་ལ་ཡར་དེ་གུང་སེང་ཅིག་སླེབས་ཡོང་པའི་སྐབས་ལ་ཡ། རྩམ་པ་ཟ་རོགས་ད་ག་བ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 ་ཅིག་ཨ་ནི་ཚོད་མ་གཞན་དང་སྔོ་ཚལ་འདྲ་བོ་དང་དེ་འདྲ་བཟོ་ན་ཟ་རོགས་བྱེད་ཀྱི་མི་འདུག་ཟེར། ད་ཁོ་ལ་ག་རེ་དགོས་ཀྱི་འདུག་ཟེར་དུས་འབུ་གི་ཚོད་མ་འདྲ་མི་འདྲ་དེ་འདི་དགོས་འདི་དགོས་ཟེར། འབུ་གི་ཚོད་མ་རྐྱང་རྐྱང་དགོས་ཟེར་ནས་དེ་འདྲ་ལབ་ཀྱི་འདུག་ཟེར། ད་ཁོ་ཚོ་གི་ཕ་མ་གཉིས་པ་ངུ་ནས་དེ་འདྲས་བཤད་གི་འདུག་ད་ཅི་ཡང་ཡོད་མ་རེད་ཟེར། སྔ་མ་ནས་ངས་ཁྱེད་རང་ཚོ་ལ་དེ་བོད་ཡིག་བོད་སྐད་ད་ཕར་ཙམ་བཞག་ཤོག་ད་ཤེས་གི་ཡོད་མ་རེད་ད་ཡང་། བོད་ཡིག་བོད་སྐད་ད་ཕར་ཙམ་བཞག་ད་བོད་ཀྱི་ཟ་མ་དང་ཨ་ནི་ཕྱི་ཁུག་གང་རུང་བྱེད་གི་མི་འདུག་ཟེར། དེ་ནས་བུ་དེ་འདྲས་བཟོ་བཞག་ཡོད་རེད། འོ་ད་དེ་བྱས་ཙང་དེ་ཚོ་ག་རེ་རེད་ཟེར་ན་གཙོ་བོ་རྒྱ་མི་གི་འཆར་གཞི་དང་ལྡན་པའི་སྤུ་གུ། བོད་པ་གི་སྤུ་གུ་རེ་རེ་ཡིན་ན་ཡང་ཁོ་ཚོ་གི་རྒྱུད་གི་ཨ་ནི་གི་བྱམས་བརྩེ་གི་ཞག་རྩི་ཟེར་ན་འགྲིག་གི་འདུག་ང་ཚོ་སྲོལ་རྒྱུན་གི་བཟང་སྤྱོད་གི་རྣམ་པ་དེ་ཚོ་ཚང་མ་དེ་རྩ་མེད་འཕྲོ་བརླག་བཏང་ཐུབ་སོང་ན་ཁོ་ཚོ་གི་དམིགས་ཡུལ་དེ་རེད་ད། འོ་དེ་འདྲ་བྱས་ཙང་དེ་འདྲ་ཡིན་པ་ཡིན་ན་ཡང་དཀའ་ངལ་དེ་འདྲ་ཅིག་གི་འོག་ནས་ཡིན་པ་ཡིན་ན་ཡང་བྱས་ཙང་བྱམས་བརྩེ་གི་ཞག་རྩི་དེ་ཡར་མ་ཤོར་བ་བྱས་ནས་ད་འདི་གནས་སྐབས་ལ་ཡིན་པ་ཡིན་ན་ང་ཚོ་དངོས་གནས་དྲང་ནས་བཙན་བྱོལ་འོག་ལ་ཡོད་པའི་བོད་པ་དེ་ཚོ་ལ་ཡང་མིག་དཔེ་ལྟ་འོས་པ་ཅིག་ཆགས་བསྡད་འདུག་ཁོ་ཚོ་གི་དུག་ལོག་གོན་སྟངས། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་སྟངས། འོ་ཡ་ཅིག་བྱེད་ལུགས་བྱེད་སྟངས་ཅིག་ག་རེ་ཡིན་ན་ཅིག་བྱེད་སྒོ་ནང་གསུམ་དེ་ཚོ་ཚང་མ་དེ་སྔ་མ་གི་ཅིག་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་འགྲོ་སྟངས་རེད་བ། དེ་ཚོ་བོད་ལ་ཤུགས་ཆེ་ཡ་འདུག་ཨ། འདུག་འདུག་འདུག་དེ། འོ་དེ་ཚོ་ཡིན་པ་ཡིན་ན་དངོས་གནས་དྲང་ནས་གཙོ་ཆེ་ཤོས་དངོས་གནས་དྲང་ནས་ང་ཚོ་ལ་ཡ་བལྟས་ས། རྒྱབ་ལ་ཕར་ཅིག་བལྟས་ས་འགྲོ་གི་ཟེར་ན་མི་འདུག་དཔེ་རྒྱབ་གཉིས་ས་གི་དཔེ་བརྟན་པོ་ཅིག་ད་ནི་གནས་སྐབས་ལ། བླ་མ་ཡིད་བཞིན་ནོར་བུ་བཞུགས་ཡོད་པ་དེ་གི་ཐོག་ནས། མུ་གེ་རྒྱ་མི་ཚོ་གིས་ན་ཚུལ་འདི་འདྲ་བྱས་ནས་ལམ་སང་དཔེ་རྩ་མེད་བཟོ་མི་ཐུབ་ཡ་དེ་ཁོ་མི་གཅིག་གིས་འདི་འདྲ་བྱས་ནས་ཡར་བསྟན་བསྡད་ཡོད། ད་ཀ་བ་དུ་མ་སོང་འོ་འདི་འདྲ་འདྲ་བོ་བྱས་ནས་བསྟན་བསྡད་ཡོད། དངོས་གནས་རེད། འོ་དེ་འདྲ་རེད། བྱས་ཙང་དེ་གི་སྒང་ལ་ཡང་ང་རང་ཚོ་ལ་ཡང་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར། དད་པ་ཟེར་ཡ་དེ་ཤུགས་ཆེན་པོ་ཡོད་སོང་ཙང་ཡང་དེ་ལ་བརྟེན་ནས་ཀྱང་དེ་གི་ཤུགས་དེ་དང་། གཙོ་བོ་དེ་ང་རང་ཚོ་སྐད་དང་ཡི་གེ་གཅིག་པ་མ་ཤི་ནས་གསོན་པོར་གནས་ཐུབ་ཡ་དེ་ད་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་བཀའ་དྲིན། འོ་ད་དེ་ཚོ་དང་བྱམས་བརྩེ་དང་དེ་འདྲ་གི་ནུས་པ་ལ་བརྟེན་ནས་དོན་དག་ད་འདི་གནས་སྐབས་ལ་འདི་འདྲ་ཞིག་གནས་ཐུབ་ཡོད་རེད་ད། ད་ནམ་ཞིག་གི་ཚེ་ན་ག་འདྲ་འདྲ་བོ་ཆགས་འགྲོ་གི་ཡོད་པ་ད་ང་ཚོ་ད་དེ་རིང་སང་ཉིན་ཚོད་དཔག་བྱས་ན་ཧ་གོ་གི་འདུག་ཨ་ད། འོ་འདི་འདྲ་འདི་འདྲ་ཆགས་བསྡད་ཡོད་རེད་ཡ་ད། འོ་འདི་ཡིན་སོང་ཙང་ད་ངས་ཅིག་སྐད་ཆ་དེ་ཕར་འཁྲུལ་འདྲ་བོ་ཅིག་འགྲོ་སོང་། དེ་ཡིན་པ་ཡིན་ན་ཡང་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ངེས་པར་དུ་ང་ཚོ་ཉམས་ལེན་བྱེད་དགོས་ཀྱི་རེད། དོ་སྣང་བྱེད་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་ནས་ད་ང་རང་ཚོ་དངོས་གནས་དྲང་ནས་བླ་མ་ཁོང་གིས་དེ་འདྲ་གི་ཅིག་ནན་ཏན་བྱས་ནས་གསུངས་ཡོད་སོང་ཙང་ད་དེ་ངས་ཨ་ནི་ཡང་ཡང་བསྐུར་བྱས་ནས་ཞུ་དགོས་ཡ་དེ་འདྲ་གི་འདི་འདྲ་མི་འདུག་ཡིན་པ་ཡིན་ན་ཡང་ད་དེ་ཚོ་ཡིན་པ་ཡིན་ན་ཡང་ངས་ཁྱེད་རང་ཚོ་ལ་ཅིག་ཞུ་ཡ་ཅིག་ལ་ག་རེ་ཡོད་རེད་ཟེར། སྤྱོད་འཇུག་གི་ནང་ལོགས་ལ། ད་ཁྱེད་རང་ཚོ་ཡིན་ན་གཅིག་བྱས་ན་དེའི་རྟོགས་པ་དེ་སླེབས་ཀྱི་རེད། སྙིང་རྗེ་གི་སེམས་གུ་ཡངས་པོ་བཟོ་གི་འདུག་ཟེར་གི་འདུག་སྙིང་རྗེ་གི་ཅིག་སོ་སོ་གི་ག་རེ་ཟེར་ཅིག་བསམ་བློ་དེ་སྐྱིད་པོ་བཟོ་གི་འདུག་ཟེར་དེ་འདྲ་ལབ་གི་འདུག་ད་ཡིན་ན་ཕར་ཕྱོགས་ཀྱི་སྡུག་བསྔལ་ལ་དམིགས་ཡོང་དུས་གང་ལ་སོ་སོ་གི་སེམས་པ་མ་སྐྱིད་པ་ཆགས་འགྲོ་གི་འདུག་ཨ་ཟེར། དེ་རྟོགས་པ་དེ་སླེབས་གི་འདུག་སླེབས་གི་མི་འདུག་ག་རེ་ཟེར། གཞན་གྱི་སྡུག་བསྔལ་འདྲ་མི་འདྲ་ལ་དམིགས་ནས་དེ་དག་སྡུག་བསྔལ་དང་བྲལ་བར་ཤོག་ཟེར་དུས་ཁོ་གི་སྡུག་བསྔལ་དེ་སོ་སོ་གི་འདི་ལ་ཚོར་བ་སླེབས་དགོས་ཀྱི་ཡོད་རེད་བ། ཚོར་བ་སླེབས་ནས་དེ་དྲན་དུ་སྐྱེ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་སོ་སོ་ལ་སེམས་པ་མ་སྐྱིད་པ་ཡོང་གི་འདུག་ཨ། འོ་བྱས་ཙང་། དེ་ཡིན་སོང་ཙང་སྤྱོད་འཇུག་གི་ནང་ལོགས་ལ་ཡང་དེའི་རྟོགས་པ་དེ་སླེབས་གསུངས་བཞག་ཡོད་རེད། ཧ་གོ་སོང་། སྙིང་རྗེ་སྡུག་བསྔལ་མང་གྱུར་པས། ཇི་ལྟར་ནད་ཀྱིས་བསྐྱེད་ཅེ་ན། དེ་འདྲ་གསུང་གི་རེད། ག་རེ་གསུང་གི་རེད་ཟེར་ན། སྙིང་རྗེ་སྒོམ་བསྡད་པ་ཡིན་ན། སྙིང་རྗེ་ལ་བསམ་བློ་བཏང་བསྡད་པ་ཡིན་ན་སོ་སོ་ལ་སྡུག་བསྔལ་མང་རུ་བཟོ་བཞག་གི་འདུག་ག་རེ་བྱས་ནས་སྙིང་རྗེ་ནན་ཏན་བྱས་ནས་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་དོགས་པ་ཅིག་སྟེ་དོགས་པ་ཅིག་སློང་། ཧ་གོ་སོང་། གཞན་གྱི་དོན་དུ་བསམ་བྱས་ན། ཇི་ལྟར་དེ་ལ་སྡུག་བསྔལ་མང་། ད་དེ་ལན་འདིར། སྙིང་རྗེ་ཞེས་ཟེར་བ་དེ་གཞན་གྱི་དོན་ཁུར་དུ་ཁྱེར་བ་ཟེར་ན་འགྲིག་གི་འདུག་གཞན་གྱི་སྡུག་བསྔལ་དེ་ངས་བསལ་ཐབས་བྱེད་ཀྱི་ཡིན། ངས་བྲལ་ཐབས་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་ཀྱི་སེམས་ཅིག་རེད་འདུག་ཨ། སེམས་ཤུགས་ཅིག་རེད་འདུག་ཨ། སེམས་ཤུགས་ཅིག་ཡིན་སོང་ཙང་དེ་གི་སོ་སོ་ལ་སྡུག་བསྔལ་ཐེབས་པ་སྤྱིར་བཏང་གི་ཆ་ནས་སྡུག་བསྔལ་དེ་སྒོམ་འོང་དུས་སྒང་ལ་སོ་སོ་གི་སེམས་ཚོར་བ་ལ་མ་སྐྱིད་པ་ཅིག་ད་ཡོང་གི་རེད་དེ། དེ་ཚོར་བ་མ་སྐྱིད་པ་དེ་དེའི་འོག་ལ་སོ་སོ་ནེམ་གི་མ་རེད། སོ་སོ་དེའི་གི་ཚོར་བ་མ་སྐྱིད་པ་དེ་ལ་བརྟེན་ནས་ཚོར་བ་སྡུག་བསྔལ་དེ་དང་བྲལ་འདོད། བྲལ་བའི་འདོད་པ། འོ་དེ་འདྲ་ཅིག་སླེབས་ཡོང་གི་རེད། འོ་སྙིང་རྗེ་ཁོ་ལ་དཀའ་ངལ་དེ་འདྲ་ཅིག་འདུག་དེ་ད་ངས་ངེས་པར་དུ་སེལ་ཐབས་བྱེད་དགོས་འདུག་འོ་དེ་འདྲ་གི་བསམ་བློ་ཅིག་ཡིན་སོང་ཙང་ཁོ་གི་སྙིང་སྟོབས་སླེབས་སྟངས་དེ་དེ་འདྲ་ཅིག་རེད་ཟེར་གི་རེད། ཁ་ཐུག་དེ་ལ་ཚོར་བ་སྡུག་བསྔལ་སླེབས་དགོས་ཀྱི་རེད། སོ་སོ་ལ་སེམས་ཚོར་མེད་པ་ཡིན་ན་ཕར་ཕྱོགས་ལ་སྙིང་རྗེ་སྐྱེ་གི་མ་རེད་བ། ཡིན་ནའི་སེམས་ཚོར་སླེབས་པ་དེ་གི་སོ་སོ་དཀའ་ངལ་འོག་ལ་མར་ནེམ་བཞག་གི་མ་རེད་དོན་དག་སེམས་ཚོར་སླེབས་པ་དེ་གི་སོ་སོ་དཀའ་ངལ་འོག་ལ་མནན་བཞག་པ་ཡིན་ན། སོ་སོ་ཡ་དཀའ་ངལ་འོག་ནས་ཐར་མི་ཐུབ་པ། ཕར་ཕྱོགས་དེ་ལ་ཕན་མི་ཐོགས་པ་གཉིས་ཚོགས་ཡོང་གི་རེད་བ། འོ་དེ་འདྲ་མ་རེད། སོ་སོ་དཀའ་ངལ་དེ་ཡག་པོ་ཅིག་ཤེས། དེ་དང་བྲལ་འདོད་སྐྱེ། དེ་བྲལ་བའི་ཐབས་ལམ་ལ་བརྩོན། འོ་དེ་འདྲ་ཅིག་གི་ བསམ་བློ་ཅིག་སླེབས་འོང་དགོས་སོང་ཙང་། བྱས་ཙང་ཐབས་ལམ་དུ་མཐོང་འོང་དུས་སྒང་ལ་ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་ཁོ་ཨ་ལས་ད་རེ་བ་ཅིག་འདུག་ན་ཚ་འདྲ་བོ་ནད་པ་ཞིག་ཡིན་པ་ཡིན་ན། ཨོ་ཁྱེད་རང་ན་ཚ་དེ་ལ་ཕན་པའི་སྨན་འདུག་ད། ཁྱེད་རང་གི་ན་ཚ་ལ་ཕན་པའི་སྨན་བཅོས་འདུག་སྨན་པ་འདུག་སྨན་ཁང་འདུག་ལབ་འོང་དུས་སྒང་ལ། ནད་པ་དེ་གི་ཐུན་མོང་མ་ཡིན་པའི་སེམས་ལ་ཡ་དེ་ནས་དགའ་ཚོར་ཅིག་སླེབས་ཡོང་གི་རེད་བ། ད་དེ་འདྲ་མ་བྱས་པ་བྱས་ནས་ཁོ་སོ་སོ་གི་ན་ཚ་རང་དུ་བསྒོམས་ནས་བསྡད་བསྡད་པ་ཡིན་ན་ཁོ་དཀའ་ངལ་འོག་ལ་ལྷུང་བསྡད་ཡོད་རེད། འོ་དེ་དེ་ཡིན་སོང་ཙང་ད་ལྟ་སྙིང་རྗེ་ཟེར་ཡ་འདྲ་བོ་ད་དེ་ཚོ་གི་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ། ཁོ་སྡུག་བསྔལ་དེ་དང་བྲལ་བའི་ཐབས་ལམ་དེ་གཙོ་བོ་འདྲེན་ཡོང་གི་ཡོད་རེད། སོ་སོ་གི་སེམས་ལ། སྡུག་བསྔལ་བྲལ་ཐབས་ག་འདྲ་འདྲ་བོ་བྱེད་དགོས་འདུག་འོ་དེ་གི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡོང་དགོས་སོང་ཙང་སྙིང་སྟོབས་ཆེན་པོ་བཟོ་དགོས་ཡ། ག་རེ་ཟ། སྙིང་རྗེ་དེ་རང་རྒྱུད་ལ་སྐྱེས་པ་ཡིན་ན་སེམས་ཞུམ་གི་མ་རེད་ཟེར་ཡ་དེ་དེ་རེད་ད། འོ་དེ་འདྲ་ཞིག་རེད། ཡ་ད་དང་པོ་ང་ཚོ་འདི་མ་ཚར་གཅིག་ཡིན་ད་དང་པོ། ད་ཁ་སང་ང་ཚོ་དེ་ནས་སྡུག་བསྔལ་གྱི་སྐོར་རྐྱང་རྐྱང་བཤད་དེ་རེད་ད། རེད་བ་ཡ། སྡུག་བསྔལ་མྱོང་སྟངས། སྡུག་བསྔལ་རྒྱུ་ག་འདྲ་ཅིག་ལ་བརྟེན་ནས་བྱུང་བ། ད་དེ་འདྲའི་འདྲ་བོ་རྐྱང་རྐྱང་བྱེད་དུས་སྒང་ལ་ད་བལྟས་ཚེ། ཅིག་སོ་སོ་གི་སེམས་པ་མ་སྐྱིད་པ་འདྲ་བོ་ཆགས་ཡོང་ན། ཇི་ལྟར་གྱི་བྱས་ནས་མ་སྐྱིད་པ་དེ་ཚོ་ཆགས་དགོས་ཀྱི་ཡོད་རེད་ད། མ་གཏོགས་ང་ཚོ་སེམས་པ་མ་སྐྱིད་པ་མ་ཆགས་པ་ཡིན་ན་སོ་སོ་དེ་དང་བྲལ། དེ་ལ་ཡ་ཅིག་སྡུག་བསྔལ་ཅིག་མ་མཐོང་ན་དེ་ལས་སྡུག་བསྔལ་དེ་ལས་བྲལ་འདོད་སྐྱེ་གི་མ་རེད་བ། ད་འོ་ན་སྡུག་བསྔལ་དེ་ལས་ཐར་ཡ་ཡོད་རེད་ཡོད་མ་རེད། གལ་ཏེ་ཡིན་ན་ང་ཚོ་འདི་འདྲའི་འདྲ་བོ་ཅིག་སྡུག་བསྔལ་མྱོང་ནས་བསྡད་དགོས་ཀྱི་ཡོད་རེད་པས། ཡང་ན་སྡུག་བསྔལ་ཅིག་ལས་ཐར་ཡ་ཡོད་རེད་ཟེར། ད་སྡུག་བསྔལ་ལས་ཐར་ཡ་ཡོད་རེད། འོ་དེ་སོང་ཞི་བ་མྱང་འདས་ཀྱི་རྣམ་གཞག་ཟེར་ཏེ། འདི་མྱང་འདས་ཟེར་ཏེ་བདེན་པ་བཞི་གི་ནང་ནས་འགོག་བདེན་དེ་ཟེར་དགོས་རེད། འགོག་པའི་བདེན་པ་དེ། ཞི་བ་མྱང་འདས་འགོག་བདེན་གཅིག་པ་རེད། འོ་དེ་གི་རྣམ་གཞག་དེ་ཞིག་ཡིན། ཡ་ད་འདི་ཡང་དགེ་རིན་པོ་ཆེ་གི་ད་ལྟ་དམ་ཆོས་སྣང་བའི་སྒྲོན་མེའི་ནང་ལ་ད་ག་རང་འདི་གསུངས་བཞག་ཡོད་རེད། འདི་ད་ག་རང་རེད། སྲིད་པ་འཁོར་ལོ་ཡི་སྟེང་ཕྱོགས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་ཟླ་བའི་དཀྱིལ་འཁོར་ཉ་གང་བ། ཉ་གང་བ་ཟེར་ན་ག་རེ་ལབ་དགོས་རེད། ཟླ་བའི་དཀྱིལ་འཁོར། ཉ་གང་བ་ཟེར་ན་ག་རེ་ལབ་དགོས་རེད། ད་ཁྱོད་གཉིས་འདི་ད་ཁྱོད་གཉིས་གུ་ཞིག་ད་དེ་འདི་ལབ་མ་དེ་མ་གང་འགྲོ་སོང་། ཉ་ཡི་ཁང་པ་འགྲོ་ལབ་གི་འདུག་ད་གང་འགྲོ་སོང་། འདི་ཨོ་ཉ་གང་བ་ཟེར་ན་ག་རེ་ལབ་དགོས་རེད། ཉ་གང་བ་ཟེར་ན། ཟླ་བ་ཉ་གང་བ་ཟེར་ན། 15འི་ཟླ་བ་དེ་ག་འདྲ་རེད་འདུག་ཨོ་ཁོ་སྒོར་སྒོར་ཏག་ཏག་རེད་འདུག་ཨ། ཚེས་པ་1་གི་2གི་ཟླ་བ་དེ་འདི་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་རེད་འདུག་ཨ། དེ་ནི་ཡར་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ། ཚེས་པ་15ལ་ཟླ་བ་དེ་དཔེ་དཀྱིལ་འཁོར་ཡོངས་སུ་རྫོགས་པ་འདི་ནི་སྒོར་སྒོར་ཏག་ཏག་ཅིག་ཆགས་འགྲོ་གི་འདུག་ཨ། ཨོ་དེ་ལ་ཟླ་བ་ཉ་གང་བ་ཟེར། ཧ་གོ་སོང་། ཟླ་བ་ཉ་གང་བ་ཟེར། ཨོ། ཡ། ཟླ་བ་ཉ་གང་བ་ཉེ་བར་སྟོན་པ་ཞིག་བྲིས་པ་སྟེ། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་མཛུབ་ཀྱི་ཁ་སང་ནས་སྲིད་པ་འཁོར་ལོ་གི་ཡུལ་གྱི་མདུན་ལ་འདུག་ཨ། འདི་འདྲ་བྱས་ནས་ཕྱག་མཛུབ་ཀྱི་ཕ་གི་ཟླ་བ་དང་འདི་འདྲ་བྱས་ནས་ང་ཚོ་ལ་བསྟན་གྱི་འདུག་ཨ། དེ་ག་རེ་བསྟན་དགོས་རེད། ཁྱེད་རང་ཚོ་སྡུག་བསྔལ་ག་དུས་ན་མྱོང་དགོས་མ་རེད་ད་ཟེར། སྡུག་བསྔལ་ལས་ཐར་བའི་ཐར་པ་འགོག་བདེན་མྱང་འདས་ཟེར་ཡ་འདི་འདྲ་ཅིག་ཐོབ་ཀྱི་ཡོད་རེད། འོ་དེ་འདྲ་བསྟན་དགོས་རེད། ཡ། དེ་ནས་མྱང་འདས་སམ་ཐར་པ་འགོག་བདེན་མཚོན་ལ། དེ་ཟླ་བ་ཉ་གང་པོ་དེ་གི་དེ་མཚོན་གི་རེད། དེར་མ་ཟད་ཨ་ནི་ག་རེ་འདུག་ཡ་འདི་ལ་ལྟ་གི་ལྟ་གི་ཅག་ཡེ་ཤེས། གོང་གསལ་ཨ་ནི། ཀུན་ཉོན་མཆོག་ཟེར་ཏེ། ཀུན་ཉོན་མཆོག་ཟེར་ཏེ་འདི་ངས་འདི་ལ་སྡུག་ཀུན་གཉིས། སྡུག་བསྔལ་བདེན་པ་དང་ཀུན་འདུས། དེ་ནི་ཀུན་འབྱུང་བདེན་པ་གཉིས་དེ་ཀུན་ནས་ཉོན་མོངས་མཆོག་ཟེར་ཏེ། ཉོན་མོངས་ཟེར་ན་སྡུག་བསྔལ། རྗེས་མ་ནི་ཁྱེད་རང་ཚོ་ཉོན་མོངས་ཉོན་མོངས་ཟེར་ན་གཙོ་བོ་སྡུག་བསྔལ་ལ་ཟེར་དགོས་རེད། ཧ་གོ་སོང་། ཉོན་མོངས་ཉོན་མོངས་ཟེར་གི་འདུག་ཨ། ཉོན་མོངས་པ་ཟེར་ཏེ་སྡུག་བསྔལ་བ་ཟེར་དགོས་རེད་དེ། ག་རེ་ཟེར་དུས་སྒང་ལ་འདོད་ཆགས་ཞེ་སྡང་དེ་ཚོ་ལ་ཉོན་མོངས་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ན། ཁོ་ལ་བརྟེན་ནས་སྡུག་བསྔལ་དཀའ་ངལ་ཚང་མ་ཡོང་གི་ཡོད་སོང་ཙང་འབྲས་བུ་ཡི་མིང་དུ་རྒྱུ་ལ་བཏགས་པ་རེད། ཧ་གོ་སོང་། འོ་དེ། ཡ། ཀུན་ནས་ཉོན་མོངས་མཆོག་སྡུག་ཀུན་གཉིས། སྡུག་ཀུན་གཉིས་ཀྱིས་ཨ་ནི་ག་རེ་འདུག་ལུགས་མ་རེད། སྐྱེ་ལུགས་དེ་ནི་མ་ལབ། ཉོན་མོངས་མཆོག་གིས་ཡ་བྱས། ཧ་གོ་སོང་། ཨ་ནི། ལུགས་འབྱུང་ལྡོག་གི་རྟེན་འབྲེལ་12། མཚོན་བྱེད་དེ་དག་གི་ཤུགས་ཀྱིས། ཨ་ནི་ག་རེ། རྣམ་བྱང་མཆོག་ཨ་ནི། རྣམ་བྱང་མཆོག་དེ་ག་རེ་རེད། བདེན་པ་བཞིའི་ནང་ནས་འགོག་ལམ་གཉིས་དེ་རེད། འགོག་བདེན་དང་ལམ་བདེན་གཉིས་ཀྱི། ཨ་ནི། ལུགས་འབྱུང་ལྡོག་གི་རྟེན་འབྲེལ་གྱི་རྣམ་གཞག་ཀྱང་མཚོན། རྣམ་བྱང་མཆོག་གི་རྟེན་འབྲེལ་ལུགས་འབྱུང་ལྡོག་གི་རྣམ་གཞག་དེ་ཡང་མཚོན་གྱི་རེད། ཨ་ནི། དེས་ཀྱང་འཁོར་བ་ཇི་ལྟར་འགག་ཅིང་ལྡོག་པའི་འགོག་བདེན་མཚོན་ནོ། འགོག་བདེན་དུ་བསྟན་གྱི་རེད། རེད་བ། ཨ་ནི། དེའི་འོག་དེ་ལ་ག་རེ་འདུག་དེ་ཡང་། མྱང་འདས་ཅེས་པ་ནི་མྱ་ངན་ལས་འདས་ཟེར། མྱ་ངན་ཟེར་ཡ་དེ་སྡུག་བསྔལ་ལ་བཞག་དེ་ལས་ཐར་བ་དེ་ལ་ཡང་མྱ་ངན་ལས་འདས་པ། རེད་སོང་། འོ་མྱང་འདས་ཟེར་གི་འདུག་མྱང་འདས་ཟེར་དུས་སྒང་འོ་དེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཐར་སོང་པ་ཡིན་ན་མྱ་ངན་ལས་འདས་པ་ཟེར་ཆགས་དགོས་རེད། མྱང་འདས་ཞེས་པ་ནི། འཁོར་བ་ལས་གྲོལ་བའི་ཐར་པ། འོ་དེ་འཁོར་བ་ལས་གྲོལ་བའི་ཐར་པ་དེ་ལ་ཟེར་གི་རེད། ཨ་ནི། འཁོར་བའི་སྡུག་བསྔལ་ལམ། མྱ་ངན་ཡིད་སྐྱོ། ཉེ་བར་འཚེ་བ་ཐམས་ཅད་དང་བྲལ་ཞིང་། ཨ་ནི། ཞི་བའི་སྤངས་པའི་ཡོན་ཏན་ཞིག་ལ་འཇོག་གི་རེད། འོ་བྱས་ཙང་ད་ཅིག་སྡུག་བསྔལ་དང་དཀའ་ངལ་ཚང་མ་ད་གཙང་མ་གཙང་རྐྱང་མེད་པ་ཆགས་འགྲོ་དུས་སྒང་ལ་ཨ་ནི་འགོག་བདེན་ཟེར་གི་རེད། མྱང་འདས་ཟེར་གི་རེད། ཐར་པ་ཟེར་གི་རེད། འདི་ལ་ཉོན་སྒྲིབ་ཙམ་སྤངས་པ་འཁོར་བའི་རྒྱུ། ཉོན་མོངས་པའི་རྒྱུན་ཆད་པ་ཙམ་གྱིས་ཆད་པའི་མྱང་འདས་བྱས་པ་དང་། ཨ་ནི་ཉོན་སྒྲིབ་མ་ཟད་ད་ཉོན་སྒྲིབ་ཙམ་དུ་མ་ཟད་པའི་ཤེས་བྱའི་སྒྲིབ་པ་ཟེར། ཤེས་སྒྲིབ་ཟེར་ཡ་ཅིག་ཡོད་རེད། ཤེས་སྒྲིབ་ཀྱང་ང་ཚོའི་རྒྱུད་ལ་ཡོད་རེད། ད་དེ་གཞན་དག་ལ་བསམ་བློ་མ་བཏང་། ང་ཚོའི་རྒྱུད་ལ་ཉོན་སྒྲིབ་ཟེར་ཡ་དེ་ཉོན་སྒྲིབ་འདོད་ཆགས་ཁོང་ཁྲོ་ལ་སོགས་པ་རེད། ཤེས་སྒྲིབ་ཟེར་ཡ་དེ་དེ་དག་གི་བག་ཆགས། དེ་དག་གི་ནུས་པ། འོ་ད་དེ་འདྲ་ཅིག་ལ་བསམ་བློ་བཏང་ན། ཨ་ནི། ཤེས་སྒྲིབ་ཀྱང་སྤངས་པ་སྲིད་ཞི་ཡི་མཐའ་ལས། ད་སྲིད་པ་འཁོར་བའི་མཐའ་དང་ཞི་བ་མྱང་འདས་ཀྱི་མཐའ་གཉིས་ལས་གྲོལ་བའི་མི་གནས་པའི་མྱང་འདས་འདི་སངས་རྒྱས་འཕགས་པའི་རྒྱུད་ཀྱི་མྱང་འདས་དེ་ལ་ཡང་མི་གནས་པའི་མྱང་འདས་ཟེར་དགོས་རེད། སྒྲིབ་པ་གཉིས་ཀ་དང་བྲལ་བའི་འགོག་བདེན་ཅིག་རེད། མྱང་འདས་ཞེས་པ་གཉིས་ཡོད། ཨ་ནི། དེའི་དང་པོ་ནི་ཐེག་དམན་དགྲ་བཅོམ་པ་རྣམས་ཀྱི་རྒྱུད་ལའང་ཡོད་ལ། གཉིས་པ་ནི་ཐེག་ཆེན་དགྲ་བཅོམ་པ་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་ཅིང་འགོག་བདེན་མཐར་ཐུག་པ་ནི་དེ་ཡིན། ད་དེ་ངས་ཁྱེད་རང་ཚོ་ལ་རི་མོ་ཅིག་བསྟན་གྱི་ཡོད་དེ། ད་ཆུང་ཆུང་ཅིག་བཟོ་ནས་ཕུད་ཐུབ་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། ངས་ཁྱེད་རང་ཚོ་ལ་དེ་རི་མོ་ཅིག་སྟོན་པ་ཡིན་ན། ད་འདི་དེ་ཚོ་སུམ་ན་མ་གཏོགས་སླེབས་ཐུབ་མི་འདུག་འདི་རེད་མི་འདུག་ཨ། འདི་ནང་ན་འདུག་ཨ། ཨོ་འདི་ནང་ན་འདུག་ཨ། ཡ་ད་འདི་དབྱིན་ཇི་དུ་སླེབས་སོང་ད་འགྲིག་ཁྱོད་ཚོ་ཡང་དབྱིན་ཇི་མཁས་པ་ཡིན་སོང་ཙང་། ད་དང་པོ། ཁ་སང་ང་ཚོ་ཡུལ་གྱི་སྒང་ནས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། དེ་ནས་རྟེན་འབྲེལ་ཡན་ལག་12་དེ་འདྲའི་སྒོ་ནས་ག་རེ་གི་རྣམ་གཞག་ཏུ་བཤད་བསྡད་རེད་ཟེར། འདི་འཁོར་བ་མཚོན་བྱེད། ང་ཚོ་ད་ལྟ་བསྡད་ཡོད་ས་གི་གནས་ཟེར་ན་མི་འདུག་ང་ཚོ་ད་ལྟ་མྱངས་དང་མྱོང་བཞིན་པའི་གི་དཀའ་ངལ་དང་སྡུག་བསྔལ་ལ་སོགས་པ་འོ་དེ་ཚོ་མཚོན་བྱེད་དུ་འདི་རེད། འདི་ལ་ཡ་འཁོར་བ་རེད་བ། ད་འདི་ནང་ལ་ག་དུས་ན་འཁོར་བསྡད་དགོས་གི་རེད་ཟེར་ན་དགོས་གི་མ་རེད་ཟེར། འདི་ལ་ག་རེ་བྲིས་འདུག་འདི་ལ། ཐར་ལམ། མཐོང་གི་འདུག་ཨ། འདི་ལ། ག་རེ་ལབ་འདུག་ཨོ་ད་ཐར་ལམ་རེད་པས། ཐར་ལམ་རེད་པས། ཨོ་དེ་ཐར་པའི་ལམ་ཟེར་དེ་འཁོར་བ་ལས་ཐར་པའི་ལམ་རེད། ད་འཁོར་བ་ལས་ཐར་པའི་ལམ་འདི་ལ་ག་ཚོད་ཡོད་རེད་ཟེར་དུས་སྒང་ལ་འདི་ཨ་ནི་གཉིས་ཕྱེ་ན། འདི་ག་རེ་ཟ་ཐེག་ཆེན་པའི་ལམ་དང་ཐེག་དམན་གྱི་ལམ་ཟེར་ནས་གཉིས་ཕྱེ་གི་རེད། ད་ཐེག་དམན་འདི་ལ་ག་རེ་ཡོད་རེད་ཟེར་འདི་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་ཟེར་ནས་གཉིས། ཨ་ནི་འདི་ལ་ཡང་བྱང་ཆུབ་སེམས་དཔའི་ལམ་འདི་ཐེག་པ་ཆེན་པོ་ཡི་ལམ་ཟེར་ནས་དེ་འདྲ་ཅིག་ད་གིན་ངས་ཁྱེད་རང་ཚོ་ལ་བཤད་ཡ་དེ་འགོག་པའི་བདེན་པ་ཟེར་ཡ་ཅིག་ད་གིན་ཡུལ་གྱི་སྒང་ལ་ཅིག་སོང་བསྡད་ཀྱི་འདུག་ཨ། ཨོ་དེ་གཙོ་བོ་དེ་འགྲོ་མ་སོང་། ཨོ་ཡ། འདི་ནི་ཡ་དཔེར་ན་ད་ལམ་གསུམ་ཀ་གང་རུང་དཔེར་ན་འདི་ཉོན་སྒྲིབ་ཙམ་སྤངས་ན་འདི་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་པའི་དེ་ནི་གོ་འཕང་ཐོབ་འགྲོ་གི་རེད། རེད་སོང་། ཨ་ནི་ཤེས་སྒྲིབ་སྤངས་ན་དེ་སངས་རྒྱས་འཕགས་པའི་དེ་ནི་སངས་རྒྱས་འཕགས་པ་ཆགས་འགྲོ་གི་རེད། སངས་རྒྱས་ཆགས་འགྲོ་གི་རེད། དེ་འདི་ལ་ག་རེ་ལབ་འདུག་Path of no more learning. ག་རེ་ལབ་དགོས་རེད། ཨོ་མི་སློབ་ལམ། མི་སློབ་ལམ། འདི་ཚོ་ཚང་མ་མི་སློབ་ལམ། འདི་གསུམ་ཀ་མི་སློབ་ལམ་ལབ་དགོས་ག་རེ་ཟེར། དཔེར་ན་ཉན་ཐོས་དགྲ་བཅོམ་པའི་ལམ་དང་རང་རྒྱལ་དགྲ་བཅོམ་པའི་ལམ། ཁོ་རང་གི་ལམ་ལ་ལྟོས་ཏེ་སློབ་པ་མཐར་ཕྱིན་ཚར་རེད། འཛིན་གྲྭ་འདྲ་བོ་དུ་མ་སོང་འཛིན་གྲྭ་མཐར་ཐུག་ཚར་རེད། དཔེར་ན་ང་རང་ཚོ་ཡིན་ན་ཡུ་གེ་ཀྲི་ཟི་བི་གི་ཨ་ནི་འཛིན་གྲྭ་ལ་འགྲོ་ནས་འཛིན་གྲྭ་དང་པོ་ནས་ཡུ་གེ་12བར་དུ་འགྲོ་ཚར་སོང་ན། དེ་ལས་ཡོད་རེད་པས། དེ་གི་སྒང་ལ་འགྲོ་ས་ཡོད་རེད་པས། ངོ་དེ། ད་ཡ་དེ་ཡོད་ན་ཡག་པོ་འདུག་འཛིན་གྲྭ་དང་པོ་ནས་12བར་དུ་སླེབས་སོང་ན་ཡང་བསྐྱར། ཀྲི་ཟི་བི་གི་དེའི་སློབ་གྲྭ་དེ་ནང་ནས་འཛིན་གྲྭ་དང་པོ་ནས་འགྲོ་དགོས་ཡ་ཡོད་མ་རེད་པ། དེ་ནས་འཛིན་གྲྭ་དེ་ག་རང་འབྲིང་རིམ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ལ་འགྲོ་ཡ་རེད་མ་གཏོགས། དེ་འགྲོ་དགོས་ཡ་མི་འདུག་འོ་དེ་ཡིན་སོང་ཙང་འདི་ཚོ་ལ་མི་སློབ་ལམ་ཟེར་དགོས་ག་རེ་རེད་ཟེར་ན། ཁོ་རང་གི་ལམ་ལ་ལྟོས་ཏེ་ཡ་སློབ་པ་མཐར་ཕྱིན་འགྲོ་གི་ཡོད་རེད། དེའི་ཆ་ནས་ཁོ་ལ་མི་སློབ་ལམ། ད་འདི་མི་སློབ་པ་དངོས་གནས་དེ་ག་རེ་ཆགས་དགོས་རེད་ཟེར་འདི་སངས་རྒྱས་འཕགས་པའི་ལམ་དུ་ཆགས་ཡོད་རེད། འོ་ན་སངས་རྒྱས་འཕགས་པའི་ལམ་དུ་ཐོབ་པ་ལ་འདི་སྒོམ་ལམ་ཟེར་ཡ་དེ་འདི་ཕལ་ཆེར་སྒོམ་ལམ་ཡིན་གྱི་རེད། སྒོམ་ལམ་ཟེར་ཡ་དེ་ཐོབ་དགོས་ཀྱི་རེད། དེའི་སྔོན་ལ་ཡ་སྒོམ་ལམ་ཐོབ་པ་ལ་ཡ་འདི་མཐོང་ལམ་ཟེར་ཡ་དེ་ཐོབ་དགོས་ཀྱི་རེད། མཐོང་ལམ་ཟེར་ཡ་དེ་ག་རེ་རེད་ཟེར་ཏེ་བདག་མེད་མངོན་སུམ་དུ་རྟོགས་པའི་ལམ་དུ་ཐོབ་འགྲོ་གི་རེད། འདི་མཐོང་ལམ་གསུམ་པོ་གང་རུང་ཐོབ་སོང་དུས་སྒང་ལ་གང་ཟག་དེ་དང་དེ་དགེ་འདུན་དཀོན་མཆོག་འཕགས་པའི་དགེ་འདུན་དཀོན་མཆོག་ཟེར། ང་ཚོ་ནམ་རྒྱུན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་ང་ཚོ་ནམ་རྒྱུན་སྐྱབས་འགྲོ་བྱ་ས་གི་ཡུལ་འཕགས་པའི་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་དག་གི་རྒྱུད་ཀྱི་ཡོན་ཏན་དང་ལམ་འདི་ཚོ་ ཆོས་དཀོན་མཆོག་ཆགས་འགྲོ་གི་ཡོད། འོ་དེ་འདི་དངོས་གནས་བྱས་ན་ང་ཚོ་དུས་ཚོད་བྱུང་གི་མ་རེད་མ་གཏོགས་འདི་ཚོ་ངེས་པར་ཤེས་དགོས་ཡ་རེད། དེ་ནི་ད་འདི་ལ་སྦྱོར་ལམ་འདི་མཐོང་ལམ་ཟེར་ཡ་དེ་ཐོབ་པ་ལ་སྔོན་ལ་ཡ་སྦྱོར་ལམ་ཟེར་ཡ་དེ་ཐོབ་དགོས་ཀྱི་ཡོད་རེད། འདི་སྦྱོར་ལམ་ཟེར་ཡ་དེ་ཐོབ་པ་ལ་དེ་ཚོགས་ལམ་ཟེར་ཡ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་བྱས་ནས་ལམ་ལྔ་གསུམ་15་གི་འགྲོ་སྟངས་དེ་འོ་འདི་འདྲའི་བྱས་ནས་ཡོད་རེད། ད་འདི་ཡང་ཁྱེད་རང་ཚོ་ལ་དགོས་མཁོ་ཡོད་མཁན་འདྲ་དེ་འདྲ་ཡིན་པ་ཡིན་ན་ང་ལ་འབྲེལ་བ་བྱེད། ད་ངས་ཁྱེད་རང་ཚོ་ལ་དབྱིན་ཇི་དང་བོད་ཡིག་ཚང་མ་དེ་ཕུལ་ཆོག་ཡིན་ན་ཡང་ཁྱེད་རང་ཚོ་དེ་པར་ལོག་ཏུ་བརྒྱབ་ནས་ཡང་ཤག་ལ་བཞག་མ་བཞག་ཟེར། དེ་ཚེ་དེ་ལ་ཀློག་རོགས་གྱིས་ཟེར། རེད་སོང་བ་ད། ད་དེ་ནི་མ་འགྲོ་ཡ་ཡིན་ད་ད། བྱས་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་ཟེར་ཡ་དེ་ག་རེ་རེད་ཟེར་ནས། སྒྲིབ་པ་ཡོངས་སུ་རྫོགས་པ་སྤངས་ཚར་མཁན་གྱི་ཨ་ནི་ཁོ་འོ་དེ་འདྲའི་གི་འགོག་བདེན་ཅིག་ཆགས་བསྡད་ཡོད་རེད། ད་ཉོན་སྒྲིབ་སྤངས་པའི་འགོག་བདེན་ཟེར་ཡ་དེ་ཉན་རང་དགྲ་བཅོམ་པའི་རྒྱུད་ལ་མ་གཏོགས་ཡོད་མ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་སྒྲིབ་པ་གཉིས་ཀ་སྤངས། ཁོ་ལ་སངས་རྒྱས་ཟེར་གི་འདུག་སངས་རྒྱས་ཟེར། སངས་ཟེར་དེ་སྒྲིབ་གཉིས་བག་ཆགས་དང་བཅས་པ་ཁོ་སྤངས་ཚར་ཡིན་སོང་ད་ཁོ་ལ་སངས། ང་ཚོ་ཡིན་ན་གཉིད་ཁུག་བསྡད་མཁན་ཅིག་ཡིན་པ་ཡིན་ན། ཁོ་ཡར་ལངས་གཉིད་ཟེར་དང་གཉིད་དཀྲོགས་འདི་ག་ལ་གཉིད་ཡར་སངས་ཟེར་ཡ་ཅིག་འདུག་འོ་གཉིད་གཏི་མུག་གི་དཔེ་དབང་དུ་མ་སོང་བ་བྱས་ན་གཉིད་སངས་ནས་དེ་འདྲ་བྱས་པ་ཡིན་ན་ལས་ཀ་འདྲ་མི་འདྲ་བྱེད་ཐུབ་ཀྱི་འདུག་སློབ་སྦྱོང་བྱེད་ཐུབ་ཀྱི་འདུག་སྐད་ཆ་བཤད་ཐུབ་ཀྱི་འདུག་ཁ་ལག་བཟོ་ཐུབ་ཀྱི་འདུག་གཉིད་ཀྱི་དབང་དུ་མ་སོང་ན་འདྲ་མི་འདྲ་བཟོ་ཐུབ་ཀྱི་འདུག་ད་གཉིད་གཉིད་ནས་བསྡད་བསྡད་པ་ཡིན་ན་སྐད་ཀུ་ཅིག་བཟོ་ཐུབ་ཀྱི་མ་རེད་བ། རེད་བ། ང་ཚོ་ད་འདི་ནས་ཀུ་ལ་ག་རེ་རེད་ཟེར་ཏེ་ད་གི་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡ་དེའི་དབང་དུ་གཉིད་ཁུག་པ་དང་གཅིག་པ་འདྲ་བོ་བྱས་ནས་བསྡད་བསྡད་པ་རེད། ད་གཉིད་ཁུག་ནས་བསྡད་ཡོད་ཡ། འདི་ངས་ད་གི་ཁྱེད་རང་ཚོ་ལ་བཤད་དགོས་ཡ་དེ་འདི་རེད། འདི་ནང་ལ་གཉིས་པ་ནི་ཨ་ནི་ཐེག་ཆེན་དགྲ་བཅོམ་པ་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་ཅིང་འགོག་བདེན་མཐར་ཐུག་པ་དེ་དེ་རེད། འགོག་བདེན་མཐར་ཐུག་པ་དེ། ད་དེ་ལ་མྱང་འདས་སམ། ཨ་ནི་འགོག་བདེན་ཇི་ལྟར་མཚོན་ཚུལ། ད་མྱང་འདས་ཟེར་དང་འགོག་བདེན་ཟེར་དང་མཚོན་ཚུལ་ག་རེ་ག་འདྲ་བྱས་ནས་དེའི་ཟླ་བ་ཉ་གང་པོ་དང་ག་འདྲ་བྱས་ནས་མཚོན་གི་རེད་ལབ་ན། ཨ་ནི་ག་རེ་འདུག་དཔེར་ན་དཀར་ཕྱོགས་ཀྱི་ཟླ་བ་དེ་ནག་ཆ་རིམ་གྱིས་ཟད་ཅིང་མཐར་ཐུག་པ་ན། དོན་དག་ཚེས་པ་1་ནས་ཟླ་བ་ཆུང་ཆུང་བྱས་དེ་ནས་ཡར་དཀར་པོ་ཕྱོགས་དུ་ཆེ་རེ་ཆེ་རེ། ནག་པོ་ཕྱོགས་དུ་ཟད་རེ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 ་དེ་འདྲ་འགྲོ་ནས་ད་ཐ་མ་ཚེས་པ་15་ལ་ཡར་དཔེ་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཞིག་ཆགས་འགྲོ་གི་རེད་བ། དེ་ཟེར་གི་རེད། ཨ་ནི་ཟད་ཅིང་མཐར་ཐུག་པ་དང་ཨ་ནི། འདི་ལ་ག་རེ་འདུག་དཀར་ཆ་རྫོགས་ནས་ཨ་ནི་དཀྱིལ་འཁོར་ཉ་གང་ཞིང་ཞིབ་གསལ་གྱི་ད་དཔེ་ཟླ་བའི་འོད་དུ་དཔེ་གསལ་པོ་འདུག་དགོང་དག་འོ་དེ། དཔེ་ཧ་ཅང་གི་ཞིབ་པ་གསལ་པོ་གསལ་པོ་དང་ལྡན་པ་ཅིག་རེད། གསལ་བ་ཟེར་ན་སིལ་པོ། གྲང་མོ་མ་ཡིན་པ། ཚ་བོ་འགྲོ་ཡིན་དེ་གང་ལ་ང་ཁར་ཚ། སོ་སོ་དེ་ནས་རླུང་འཁོར་དེ་འདྲ་བཏང་ན་སིལ་པོ་ཆགས་ཀྱི་འདུག་ཨ། འོ་དེ་ཟེར་བ། ཨ་ནི། བསིལ་ཟེར་གྱི་འོད་དང་ལྡན་པ་ལྟར། འོ་དེ་དཔེ་དེ་ནང་བཞིན་ཨ་ནི། འདི་ལ་ག་རེ་འདུག་ཐར་པ་མྱང་འདས་ཀྱང་ཉེས་སྐྱོན་རྣམས་རིམ་གྱིས་གཏན་ཟད་དུ་གྱུར་ཅིང་ལེགས་ཚོགས་ཡོངས་སུ་རྫོགས་པ་དང་། ཉོན་མོངས་པའི་ཚ་གདུང་དང་བྲལ་བའི་གཏན་གྱི་ཞི་བདེ་ཡི་བསིལ་ཟེར་དང་ལྡན་པ་བཅས་མཚོན་ནོ། འོ་དེ་འགོག་པའི་བདེན་པ་ཟེར་ཡ་དེ་ཐོབ་སོང་པ་ཡིན་ན། སོ་སོ་གི་ཅིག་དཀའ་ངལ་དང་རྙོག་དྲ་དང་ཅིག་འོ་དེ་འདྲའི་ཚང་མ་དེ་འོ་ནི་ཁོ་བྲལ་འགྲོ་གི་ཡོད་རེད། དགེ་ཐུབ་བསྟན་དཔལ་བཟང་གིས་དེ་འདྲ་བྱས་ནས་ཅིག་གསུངས་སོང་། དེ་དངོས་གནས་དྲང་གནས་རེད། དཔེར་ན་ང་རང་ཚོ་ད་འགོག་བདེན་ཟེར་ཡ་དེ་ཐོབ་ཀྱི་ཡོད་པ་དེ་གཅིག་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། དཔེར་ན་ང་རང་ཚོ་ཉི་མ་རེ་རེ་ལ་ཞོགས་ཀས་ཡར་ལངས་ནས་དགོང་དག་མ་གཉིད་ཀྱི་བར་རིགས་དེ་ལ་སོ་སོ་གི་སེམས་པ་ལྷོད་ཤིག་ཤིག་སེམས་པ་དེ་ཚེ་དགེ་བའི་སེམས་འགྲོ་བོ་དང་དེ་འདྲ་མ་གཏོགས་དེའི་ཉིན་མོ་དེ་ལ་ཆགས་སྡང་རྨོངས་གསུམ་ལ་སོགས་པའི་ང་རྒྱལ་ཕྲག་དོག་ལ་སོགས་པ་ཁྱོན་ནས་སྐྱེ་མ་ཤོར་ན། དེའི་ཉི་མ་གཅིག་ཏུ་སོ་སོ་དཔེ་སྐྱིད་པོ་དགོང་དག་མ་གཉིད་དེ་ཡ་ལྷོད་ཤིག་ཤིག་གཉིད་ཡ་སྐྱིད་པོ་ཁ་ལག་ཟ་ན་ཞིམ་པོ་མིའི་མི་བར་རིགས་དང་མི་ཚང་གི་མཉམ་དུ་བསྡད་ན་ཡ་སྐྱིད་པོ་དཔེ་ཞི་བདེ་ཡོད་རེད། འདུག་མི་འདུག་འདུག་ཨ་ཡ། ད་དེ་མ་ཡིན་པའི་ཞོགས་ཀས་ཡར་ལངས་ནས་དེ་འདྲའི་འགྲོ་བྱས་ནས་སོ་སོ་ལས་ཁུངས་ནང་འགྲོ་ཡང་ན་ཅིག་རོགས་པ་མཉམ་དུ་འགྲོ་བའི་སྐབས་ཅིག་ལ་ཡ་དེ་ཚེ་ཁོང་ཁྲོ་ཟ་རེ་འགྲོ་ཡང་ན་ཅིག་ཅིག་ལ་ཚིག་སྡུག་ཅག་ལབ་རེ་འགྲོ་ཡང་ན་མི་ལ་ཁ་བཏང་ཡ་འགྲོ་ད་ཅིག་དེ་འདྲའི་འགྲོ་ཅིག་བྱས་བསྡད་པ་ཡིན་ན། ད་དགོང་དག་ཚུར་སླེབས་དུས་སྒང་ལ་ཡ་ཅིག་གཟུགས་པོ་དེ་ཡ་ལྗིད་ཏིག་ཏིག་འགྲོ་ལྗིད་ཁོག་ཚ་བོ་འགྲོ་ཅིག་ཨ་ནི་ཅིག་ཁ་ལག་ཟ་ན་ཡ་མ་བདེ་མཁན་འགྲོ་ཅིག་སོ་སོ་ཁོར་ཡུག་དེ་ཡ་གྲང་ཤིག་ཤིག་འགྲོ་ཅིག་དེ་འདྲ་ཆགས་འགྲོ་བར་ད། བྱས་ཙང་དེ་གི་ག་རེ་བསྟན་དགོས་རེད་ཟེར་ན། ཉི་མ་གཅིག་ལ་སོ་སོ་གི་རྒྱུད་ལ་ཆགས་སྡང་རྨོངས་གསུམ་སྐྱེ་མ་ཤོར་ན་ཡང་དེ་འདྲའི་བདེ་སྐྱིད་ཅིག་འདུག་ཨ། རང་ལ་བདེ་སྐྱིད་གཞན་ལ་བདེ་སྐྱིད་ཅིག་འདུག་ཨ། གལ་སྲིད་ཉི་མའི་ཆགས་སྡང་རྨོངས་གསུམ་གཙང་མ་གཙང་རྐྱང་མེད་པ་ཆགས་སོང་ན། ད་བདེ་བ་ཆེན་པོ་ག་ཚོད་ཙམ་ཡོད་ས་རེད། འོ་དེ་ལ་བལྟས་ན་ཧ་གོ་གི་འདུག་གསུངས། དེ་དངོས་གནས་རིགས་པ་རེད་བསམ་གི་འདུག་ངས། ང་རང་ཚོ་ཡིན་ན་དེ་འདྲའི་བསམ་བློ་བཏང་ད་རེད་བ། ཉི་མ་གཅིག་ལ་སོ་སོ་དེ་འདྲའི་འགྲོ་བྱུང་གི་འདུག་དགོང་དག་མ་བྱས་ནས་ང་ཚོ་ཡིན་ན་ངས་ནམ་རྒྱུན་ནས་ལབ་བསྡད་གོ། སོ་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 ལ་རྩིས་ཁྲ་བཟོ་དགོས་རེད་ད་བས། དགོང་དག་དགོང་དག་མ་མ་གཉིད་སྔོན་འདི་ལ་ལམ་སང་ཁ་ལག་ཟ་ཚར་མ་ཐག་ནས་དཔེ་ཅིག་ཁ་པར་དུ་བལྟས་ཚེ་འཕུར་ཚེ་བྱས་དེ་ནི་བབ་ཟེར་ནས་གཉིད་མ་བཞག་ནས་རེད་བ་ཡ། མ་གཉིད་ཁ་ལ་མོ་དེ་ལ་བལྟས་ཚེ་སོ་སོ་གི་ཅིག་གཙང་མ་འགྲོ་བཟོ་དགོས་ན་བཟོ། དེ་ནས་གཉིད་ས་གང་ལ་མ་བསྡད་ནས་ཡ་ད་ད་ན་ཞོགས་ཀྱི་ཡར་ལངས་ནས་ངས་ལས་ཀ་ཡག་ག་ཆོག་ག་རེ་ག་རེ་བྱས་འདུག་དེ་ཚོ་ཚང་མ་དུ་ཕྱོགས་གཅིག་ལ་བསམ་བློ་གཅིག་དང་ད་བྱུང་ན་ནི་ཐོ་རྒྱབ། ད་མ་བྱུང་ན་ཡང་དེ་ནི་ཨ་ནི་ཡང་སྡུག་ག་སྡུག་ག་ཕྱོགས་ལ་མི་ལ་ཁ་བཏང་ཡ་མི་ལ་ཁ་དྲ་སྣ་དྲ་ཟ་ཡ། ད་དེ་ལ་སོགས་པ་གི་གཅིག་གཅིག་སོ་སོ་གི་རྒྱུད་ལ་ཆགས་སྡང་རྨོངས་གསུམ་སྐྱེ་ཡ་ལ་དེ་ཚོ་ཚང་མ་ཡང་ཕྱོགས་གཅིག་ལ་མ་རི་མུག་བཟོ། ད་གཅིག་ལྟ་ད། དེ་རིང་ཉི་མ་གཅིག་དེ་ལ་སོ་སོ་ཡག་ག་ཕྱོགས་ག་རེ་བྱས་འདུག་སྡུག་ག་ཕྱོགས་ག་རེ་བྱས་འདུག་ད་ཡག་ག་ཕྱོགས་དུ་བལྟས་ཚེ་མང་ང་ཡོད་ན། སོ་སོ་དགའ་བ་ཅིག་སྒོམ། ཡ་དེ་རིང་ཡག་པོ་བྱུང་ཤག་ད་དངོས་གནས་དྲང་གནས་སང་ཉིན་ང་མུ་མཐུད་ནས་དེ་ལས་ཡ་ཡར་རྒྱས་བཏང་གི་ཡིན་འདུག་ངེས་པར་དུ་བཏང་གི་ཡིན་བསམ་པའི་དམ་བཅའ་ཅིག་བྱས་པ་ཡིན་ན། བློ་ལ་ཡ་ནུས་ཤུགས་སླེབས་ཡ་ཡོད་རེད་ཝེ། བག་ཆགས་བཞག་ཡ་ཡོད་རེད་བག་ཆགས། གོམས་གཤིས་བཟོ་ཡ་ཡོད་རེད། ཧ་གོ་སོང་། ང་ཚོ་དེ་འདྲའི་གི་གོམས་གཤིས་དུ་བཟོ་བཞག་ན། ཅིག་བཟང་ཕྱོགས་ལ་གོམས་གཤིས་དུ་ཆགས་འགྲོ་གི་རེད། ད་ཡང་སྡུག་ག་ཕྱོགས་ལ་ཡང་སྡུག་ག་ཕྱོགས་དུ་བལྟས་ཚེ་མང་ང་ཡོད་ན། ཨའོ་དཔེ་བསགས་སོང་ད་དངོས་གནས་དེ་རིང་ད་ཁྱོད་ནི་ངའི་མི་ཚེ་དེ་ཡག་པོ་ཅིག་བྱུང་མི་འདུག་དེ་སྐབས་ལ་ཡང་ངས་ཁོ་ལ་རྒྱབ་འདྲི་དགོས་ཡིན། ཁོ་ལ་ཡང་ཁོང་ཁྲོ་ཅིག་མི་ལ་ཁོ་མཉམ་དུ་འགྲོ་ནས་ཡང་མི་མང་པོ་ལ་ཁ་བཏང་ཡིན། ད་དེ་དེ་བྱས་ནས་དེ་འདྲ་བྱུང་སོང་། ད་དེ་རིང་ད་དཔེ་བྱུང་མི་འདུག་ད་ཡིན་པ་ཡིན་ན་སང་ཉིན་ནི་ངས་ངེས་པར་དུ་གཟབ་གཟབ་བྱེད་ཀྱི་ཡིན། མི་ལ་ཅིག་སྐྱོན་བརྗོད་བྱེད་ཡ་ཁ་བཏང་ཡ་ཟེར་ཡ་འདྲ་བོ་དང་ཅིག་མགོ་ཅིག་གཞན་ལ་ཕྲག་དོག་བྱེད་ཡ་ད་དེ་ཚོ་ག་ཚོད་ཐུབ་ཐུབ་ཉུང་རེ་བཏང་གི་ཡིན་བསམ་པའི་སོ་སོར་སྡོམ་སེམས་སུ་བྱེད། དེ་འདྲའི་ཟེར་བྱས་ནས་ཨ་ནི་སོ་སོ་ཅིག་དེ་འདྲའི་གི་བྱ་བ་སྡིག་སྐྱ་བྱས་ཡོད་པ་ན་འགྱོད་སེམས་ཅིག་བྱེད། ཨ་ནི་བྱ་བ་ཡག་ག་ཡག་ག་ཡག་ག་དེ་ཚོ་ཚང་མ་དུ་བསྔོ་བ་བྱེད། དེ་ནས་གཉིད་ཁུག་པ་ཡིན་ན། སོ་སོ་གི་གཉིད་ཁུག་ནས་བཟུང་སྟེ་སང་ཉིན་ཡར་མ་ལངས་བར་དུ་དགེ་བ་ཆགས་འགྲོ་གི་རེད་བ། གཉིད་ཟེར་ཏེ། གཉིས་འགྱུར་རྟོག་སྐྱོ་གཞན་འགྱུར་ཏེ། ག་རེ་རེད་ཟེར། གཉིད་དང་འགྱོད་པ་དང་རྟོག་པ་དེ་བཞི་སྟེ་ང་ཚོ་གི་སེམས་རྒྱུད་ལ་ཡོད་པའི་འོ་དེ་ཚོ་ཚང་མ་དང་དགེ་བ་ག་རེ་ཟེར། གཞན་འགྱུར་རེད། ག་རེ་རེད་ཟེར་དུས་གང་ལ་ཁོ། གཉིས་འགྱུར་རྟོག་སྐྱོ་གཞན་འགྱུར་ཏེ། ཀུན་སློང་མཚུངས་ལྡན་གཅིག་རིགས་ཀྱི། དགེ་དང་མི་དགེ་ལུང་མ་བསྟན། གཞན་དང་གཞན་དུ་འགྱུར་བའོ། བྱས་ཙང་ཀུན་སློང་གི་སྒོ་ནས། ཡང་ན་མཚུངས་ལྡན་གྱི་སྒོ་ནས་དེ་འདྲ་བྱས་ནས་གཉིད་ཁ་ལ་མོ་དེ་ལ་དེ་འདྲའི་བསམ་བློ་བཟང་པོ་ཅིག་བཏང་ནས་གཉིད་བཞག་པ་ཡིན། སང་ཉིན་ཡར་མ་ལངས་བར་དུ་དགེ་བ་ཆགས་འགྲོ་གི་རེད་ཟེར་གི་རེད། གཉིད་ཁ་ལ་མོ་དེ་ལ་ཡ་ཧ་ད་ཅི་ཁོ་དེ་འདྲའི་འདྲ་བོ་ཅིག་རེད། ཁོ་དཔེ་སྡུག་ཅག་རེད། ད་ཅིག་ཁོང་ཁྲོ་འདྲ་བོ་ལངས་ནས་གཉིད་ཁུག་ན། གཉིད་དེ་ཡ་ཅིག་ཁྱད་མཚར་འདྲ་བོ་ཅིག་མ་གཏོགས་ཁུག་གི་མ་རེད་ལ། སང་ཉིན་ཡར་མ་སད་བར་དུ་མི་དགེ་བ་ཆགས་འགྲོ་གི་རེད། འོ་དེ་ཡིན་སོང་ཙང་དེ་ཚོའི་སྐོར་ལ་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ངས་དེ་དོན་དག་ག་རེ་བཤད་དགོས་རེད་ཟེར་དུས་གང་ལ་བྱས་ཙང་སོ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 ་ལ་ཡ་རྩིས་ཁྲ་བཟོ་དགོས། ང་ཚོ་སོ་སོ་ལས་ཀ་འདྲ་བོ་འགྲོ་དུས་གང་ལ་ཡ་དེ་རིང་ཉི་མ་གཅིག་དེ་ང་སྒོར་མོ་ག་ཚོད་རག་འདུག་ཕར་འགྲོ་སོང་ག་ཚོད་བཏང་འདུག་རྩིས་ཁྲ་བཟོ་གི་འདུག་ཨ་དེ། འོ་དེ་ནང་བཞིན་གྱི་ང་རང་ཚོ་ཡིན་ན་ཡང་སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་ག་རེ་བྱས་འདུག་སྡུག་ག་ག་རེ་བྱས་འདུག་དེ་རྩིས་ཁྲ་བཟོ་ཐུབ་ན། ཡག་ག་ཡོད་རེད། འོ་དེ། དེ་འདྲའི་བཟོ་ནས་དེ་ནས་སོ་སོ་གི་ཡག་ག་ཡག་ག་མང་པོ་མང་པོ་བཟོ་ཐུབ་ན་སོ་སོ་གི་སེམས་ལ་དངོས་གནས་དྲང་གནས་བདེ་སྐྱིད་ཡོང་གི་རེད་ད། དགའ་བ་ཡོང་གི་རེད། འོ་དེ་རེད། ཡ། ད་དེའི་འོག་དེ་ལ་ལམ་བདེན་མཚོན་བྱེད་དེ་རེད་ཡ། དེ་ནས་ཡང་འདུལ་བ་ལུང་རྣམ་འབྱེད་དུ་ག་རེ་འདུག་ཁ་སང་ངས་ཁྱེད་རང་ཚོ་ལ་བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ཤོ་ལོ་ཀ་གཉིས་དེ་འོ་དེའི་འོག་ལ་ཡོད་རེད་ཟེར་ཡ་དེ་འདི་རེད། ད་ལྟ་ཟླ་བའི་འོག་ལ་ཡ་དེ་བྲིས་འདུག་འོ་དེ། ཡ། ཡིན་ད། འདི་ང་ཚོ་མཉམ་དུ་སྐྱོར་ཡ་ཡིན་ད། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདུན་པའི་ཁྱིམ་ན་གླང་ཆེན་བཞིན། འཆི་བདག་སྡེ་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པར། ཆོས་འདུལ་འདི་ལ་སྤྱོད་གྱུར་པ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མར་བྱེད་པར་འགྱུར། འོ་ད་འདི་ཤོ་ལོ་ཀ་གཉིས་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ཨ་ནི་ལམ་དེ་བདེན་པ་བཞིའི་ནང་ནས་ལམ་གྱི་བདེན་པ་དེ་མཚོན་གི་ཡོད་རེད། ད་གི་15འི་ཟླ་བ་ནང་བཞིན་གྱི་དེ་འདྲའི་གི་ཟླ་བ་གོར་གོ་ཉ་གང་པོ་ནང་བཞིན་གྱི་དཔེ་དེ་དང་འདྲ་བའི་འགོག་བདེན་དེ་རང་རྒྱུད་ལ་སྐྱེས་པ་ལ་ཡ་ཨ་ནི་ལམ་དེ་ངེས་པར་དུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་རྒྱུ་མེད་རྐྱེན་མེད་བྱས་ནས་སྐྱེ་གི་མ་རེད། ང་ཚོ་མགོ་ལ་སྐྲ་སྐྱེ་བ་ནང་བཞིན་བྱས་ནས་ཁོ་རང་བཞིན་གྱིས་སྐྱེ་ཡ་ཡོད་མ་རེད་ད། རེད་བ། འོ་ད་ང་འགོག་བདེན་ཅིག་ཐོབ་སོང་ན་དཀོན་མཆོག་མཁྱེན། སངས་རྒྱས། ཐུགས་རྗེ་ཆེ། ང་ལ་འགོག་བདེན་ཅིག་གནང་རོགས་བྱེད་ཟེར་ན་གནང་བཞག་ཡ་ཆེ་ཡོད་མ་རེད། ཁ་སང་སྟག་མོ་ནས་ལབ་ཚར་ཡིན་པ། འོ་དེ། འོ་ད་ལྟ་དེ་གི་ཚིག་ཤོ་ལོ་ཀ་གཅིག་དེ་གི་ཚིག་འགྲེལ་དེ་འདི་རེད་དེ། ཞེས་ཚིགས་སུ་བཅད་པ་འདི་གཉིས་ཀྱིས་འདི་གཉིས་བྲི་དགོས་པར་གསུངས་ཤིང་། ཟླ་བའི་འོག་ལ་འདི་གཉིས་བྲི་དགོས་པ་དེ་འདྲ་གསུངས་ཡོད་རེད། དེས་ནི་ཐར་པར་འགྲོ་བའི་ལམ་མཚོན་ཟེར་དེ་ག་ན་བྱས་ཙང་ཐར་པར་ཡར་འགྲོ་ས་གི་ལམ་ཀ་དང་མཚོན་གི་རེད་ཟེར་ཏེ་ལམ་བདེན་དུ་མཚོན་གི་རེད། ལམ་བདེན་ཟེར་དེ་ག་ལ་ང་ཚོ་ཉམས་ལེན་གཅིག་རེད་མ་གཏོགས་ཕྱི་ལོགས་ཀྱི་ལམ་ཀ་ནང་བཞིན་བསམ་བློ་མ་བཏང་། སོ་སོ་གི་རྒྱུད་ཀྱི་ཉམས་ལེན་གཅིག་ཨ་ནི། ཚིགས་བཅད་བརྩམ་པར་བྱ་ཞིང་དབྱུང་བར་བྱ་ཞེས་སོགས་ཤོ་ལོ་ཀ་འདི་གཉིས་ཀྱིས་ཨ་ནི། དོན་མདོར་བསྡུས་ཙམ་འདི་ལྟར་སྣང་སྟེ། ད་རྒན་གྱིས་འདི་འདྲའི་འདི་ལ་ཚིག་འགྲེལ་དུ་འདི་འདྲའི་གསུངས་འདུག་དེ་ལ་ཐར་འདོད་རྣམས་ཀྱིས་དེའི་ཆེད་དུ་བརྩོན་འགྲུས་བརྩམ་པར་བྱ་ཞིང་། ཡུལ་གྱིས་བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ཏེ། སྡུག་བསྔལ་ལས་ཐར་འདོད་ཀྱི་གང་ཟག་དེ་ཚོ་གིས་ག་རེ་བྱེད་དགོས་རེད་ཟེར། བརྩོན་འགྲུས་བརྩམས་པའི་ཐོག་ནས་སོ་སོ་ལ་སྡུག་བསྔལ་ལས་ཐར་བའི་དེ་ནི་ཐབས་ལ་ཡང་འབད་རྩོལ་བྱེད་དགོས་ཀྱི་རེད། བརྩམ་པར་བྱ་ཞིང་འཁོར་བའི་ཉེས་དམིགས་དྲན་ཏེ། འཁོར་བའི་ཉེས་དམིགས་དང་འཁོར་བའི་སྐྱོན་དེ་ཚོ་དྲན་པར་བྱས་ཏེ། དེ་ལས་ཡིད་དབྱུང་བར་བྱ་ལ་ཟེར་ཏེ། དེ་ལས་སོ་སོ་དེ་ངེས་པར་ཐར་འདོད་སྐྱེ་དགོས་རེད། ངེས་འབྱུང་སྐྱེ་དགོས་རེད། ཨ་ནི། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ལྷག་པར་ལྷག་པའི་བསླབ་པ་གསུམ་གྱི་ཉམས་ལེན་ལ་འཇུག་པར་བྱ་ཞིང་། དེ་ཡང་དཔེར་ན། འོ་དེ། ད་ག་རེ་བྱེད་དགོས་རེད་ཟེར་ན། འཁོར་བ་ལས་ཐར་བའི་ཐབས་དེ་ལ་ག་རེ་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ན། བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་རེད། བསླབ་པ་གསུམ་གྱི་ཉམས་ལེན་དེ་ག་རེ་རེད་ཟེར་ན། ཚུལ་ཁྲིམས་ཀྱི་བསླབ་པ་དང་། ཤེས་རབ་ཀྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ་གསུམ་དེ་རེད། འོ་ན་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ་ཅིག་ང་ཚོ་ཚང་མ་གི་ཉམས་ལེན་ག་འདྲ་བྱེད་ཐུབ་ཡ་ཡོད་རེད། ན་དེ་ད་ག་རང་རེད། རང་རང་སོ་སོ་གི་ངོས་ནས་དྲངས་ནས་ལུས་ངག་ཡིད་གསུམ་དུ་སོ་སོ་གི་བདག་གཅེས་ཡག་པོ་བྱེད། སོ་སོ་གི་སྐད་ཆ་ཡིན་ན་གང་བྱུང་མང་བྱུང་བཤད་མ་དགོས་པ། བསམ་བློ་ཡིན་ན་གང་བྱུང་མང་བྱུང་མ་བཏང་བ། བྱ་བ་ཡིན་ན་གང་བྱུང་མང་བྱུང་མ་བྱེད་པ། བྱེད་དགོས་ངེས་ཅན་དུ་བྱེད། བྱེད་མ་དགོས་པ་དུ་མ་བྱེད། དོན་དག་ང་ཚོ་ག་རེ་ཟེར་ན། མི་ཡག་པོ་མི་བཟང་པོ་མི་ཡག་པོ་བྱེད་པ་ཡིན་ན། ཚུལ་ཁྲིམས་ཀྱི་བསླབ་པ་དེ་རེད་ད། སོ་སོ་ཉི་མ་གཅིག་གི་དཔེར་ན་སློབ་གྲྭ་དགེ་ཡིན་པ་ཡིན་ན། སོ་སོ་གི་སློབ་ཕྲུག་ཚོ་ལ་ཡ་ཨ་ནི་སེམས་པ་བཟང་པོ་གི་ཐོག་ནས་ག་རེ་ཟ་སློབ་སྦྱོང་སྤྲད། ལས་ཁུངས་ནང་འགྲོ་མཁན་ཅིག་ཡིན་པ་ཡིན་ན། དངོས་གནས་དྲང་ནས་ང་ཚོ་སྤྱི་ཚོགས་རང་གི་བསམ་བློ་བཏང་ནས་ཅིག་སོ་སོ་གི་ཅིག་ཉི་མ་གཅིག་གི་དེ་སྒོར་མོ་རག་ཐབས་དེ་ཙམ་ལ་བསམ་བློ་མ་བཏང་བ་བྱས། ཨ་ནི་སྤྱི་ཚོགས་དང་ཅིག་ཕུགས་རྒྱང་རིང་པོ་གི་དེ་ནས་ཕན་ཐོགས་ལ་བསམ་བློ་བཏང་ནས་ལས་ཀ་བྱས་པ་ཡིན་ན། ད་དངོས་གནས་ཚུལ་ཁྲིམས་ཆགས་དགོས་རེད་ད། དེ་འདྲ་མ་བྱས་པ་བྱས། སོ་སོ་ག་རེ་ཡིན་ན་དེའི་བར་ལ་ག་འགྲོ་ས་རག་ན་འགྲོ་ཅིག་དུས་ཚོད་དེ་དཔེ་ཨ་ཚང་མ་ཚང་འགྲོ་དེ་འདྲ་ལྟ་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་ད། དངོས་གནས་འོ་དེ་རེད། ད་དེ་ལ་སོགས་པའི་ཅིག་ལས་ཀ་ལ་སོ་སོ་དེ་ཐ་ན་མ་བྱན་ཅིག་ཡིན་པ་ཡིན་ན་ཡང་། ཁོ་ཁ་ལག་བཟོ་མཁན་ཅིག་ཡིན་པ་ཡིན་ན། སོ་སོ་ཁ་ལག་བཟོ་དེ་ད་དངོས་གནས་ཁ་ལག་དེ་ཚོ་གང་གཙང་གཙང་འགྲོ་ད་ཅིག་གང་ཡོད་པ་དེ་ཅིག་ཡག་པོ་བཟོས་ནས་དེ་ནི་མི་ལ་སྤྲད་ཐབས་བྱས་པ་ཡིན་ན་ཡང་དེ་ཚོ་ཡང་ཚུལ་ཁྲིམས་རེད། མ་གཏོགས་ང་ཚོ་ཡིན་ནའི་ཚུལ་ཁྲིམས་ཟེར་དུས་སྒང་ལ་ཅིག་གྲྭ་པ་བྱེད་དགོས་ཨ་ནེ་བྱེད་དགོས་ཡ་འགྲོ་དེ་འདྲའི་བསམ་བློ་བཏང་གི་འདུག་དེ་འདྲ་མ་རེད་ད། རེད་སོང་ཨ། འོ་མདོར་བསྡུས་བཞག་པ་ཡིན་ན་ཚུལ་ཁྲིམས་ཟེར་ཡ་དེ་ག་རེ་རེད་ཟེར། སོ་སོ་ལུས་ངག་ཡིད་གསུམ་དེ་སོ་སོ་གི་བདག་པོ་རྒྱབ། སོ་སོ་གི་བྱེད་སྒོ་རྣམ་གསུམ་གི་ལས་ཀ་དེ་ཚོ་དངོས་གནས་བསམ་པ་རྣམ་དག་གི་ཐོག་ནས་བྱས་བསྡད་པ་ཡིན་ན་མི་བཟང་པོ་མི་ཡག་པོ་ཟེར་ཡ་དེ་ཆགས་དགོས་རེད། འོ་དེ་བྱས་པ་ཡིན་ན་ཚུལ་ཁྲིམས་ཀྱི་ཉམས་ལེན་ཅིག་ཆགས་ཀྱི་ཡོད་རེད། དེའི་སྒང་ལ་ཡ་དེ་ཚེ་དེ་བསམ་བློ་བཏང་བ་ཡིན་ན་ང་ཚོ་མི་དགེ་བ་བཅུ་ལ་སོགས་པ་དེ་ཚོ་ཡ་སོ་སོ་གི་སྲུང་སྡོམ་ཡག་པོ་བྱས་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ལས་ཡ་དེ་ཚེ་ཡང་མཐོ་རུ་བཏང་བ་ཡིན་ན་དེ་ནི་དགེ་བསྙེན་གྱི་སྡོམ་པ། བསྙེན་གནས་ཀྱི་སྡོམ་པ། ཚེས་བཟང་དུས་བཟང་དང་དེ་འདྲའི་ལ་ཡ་སོ་སོ་བསྙེན་གནས་ཀྱི་སྡོམ་པ་དང་འོ་དེ་འདྲའི་དགེ་བསྙེན་སྡོམ་པ་དེ་འདྲའི་ལེན་ཐུབ་ན་ཡག་པོ་རེད། ད་དེ་ལས་ཡག་གི་ན་ད་ག་རང་རེད། དེ་ནས་རབ་བྱུང་གི་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཟེར་ད་དེ་འདྲ་བྱས་ནས་ཡ་རིམ་པ་བྱས་ནས་ཡོང་གི་ཡོད་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་དོན་དག་ང་ཚོ་ཉི་མ་རེ་རེ་གི་མི་ཚེ་གི་ནང་ལོགས་ལ་ག་རེ་རེད་ཟེར་ཏེ། འོ་དོན་དག་སོ་སོ་མི་བཟང་པོ་ཅིག་བྱེད་ཡ་དེ་ད་ག་རང་མི་བཟང་པོ་ཅིག་བྱེད་བསྡད་པ་ཡིན་ན་ཚུལ་ཁྲིམས་ཀྱི་ཉམས་ལེན་ཆགས་ཀྱི་ཡོད་རེད། ད་མི་བཟང་པོ་ཅིག་ཡོད་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད། མི་བརྟན་པོ་ཅིག་མེད་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད་བ། སོ་སོ་མི་བརྟན་པོ་ཅིག་བྱེད། འོ་དེ་བྱས་པ་ཡིན་ན་དངོས་གནས་དྲང་ནས་ཏིང་ངེ་འཛིན་གྱི་ཉམས་ལེན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཏིང་ངེ་འཛིན་ཟེར་དེ་ཁོ་བརྟན་པོ་ཅིག་རེད་བ། ང་ཚོ་མི་བརྟན་པོ་ཡིན་མིན་ཡིན་ཟེར་ཡ་དེ་སོ་སོ་གི་སེམས་པ་བརྟན་པོ་ཡོད་མེད་ཀྱི་ཆ་ནས་མི་བརྟན་པོ་ཡོད་མེད་ཆགས་ཀྱི་ཡོད་རེད། ཧ་གོ་སོང་། དཔེར་ན་ངས་ཁྱེད་རང་ཚོ་ལ་ང་ལ་དངོས་སུ་བྱུང་མྱོང་། ཁ་སང་ང་འདི་རྒྱབ་ལོགས་དེ་ལ་ངས་ངོ་ཤེས་པ་ཅིག་གིས་ཁང་པ་ལྟ་རོགས་བྱས་ཟེར། ངས་རྒྱ་གར་སྐད་ཤེས་ཀྱི་ཡོད་མ་རེད། མི་གཞན་པ་ཅིག་ལ་ཁ་པར་སྤྲད་ནས་ཁོ་སྐད་ཆ་བཤད་ནས་ཉི་མ་གཉིས་ཙམ་ཙམ་ང་ལ་ཁ་པར་བཏང་རྒྱུ་བཟོ། ངས་དེ་ཁང་པ་དེ་ལ་རྒྱུ་བཟོ། དེ་འདྲ་བྱས་དེ་གང་ད་དེ་རིང་ཁ་པར་རྒྱག་འོང་དེ་གང་ལ་མི་གཞན་དག་ལ་ཁང་པ་སྤྲད་ཚར་རེད་དེ། དེ་ཨ་ཅག་དེ། ད་ག་རེ་ཟེར་དུས་ལོ་གཅིག་ལ་བསྡད་གི་ང་ཚོ་མ་མཐའ་ཡིན་པའི་ཁོ་དེ་འདི་ལ་སློབ་སྦྱོང་བྱེད་ཡིན་ཕྱིར་ཟླ་བ་ལྔ་དེ་འདྲས་གཅིག་བྱས་ན་ལོ་གཅིག་དེ་འདྲས་བསྡད་གི་ཡིན་ཟེར། ད་ཁོ་ག་རེ་ཟེར་དུས་ཨོ་ཟླ་བ་ལྔ་དྲུག་བསྡད་ན་ལོ་གཅིག་བསྡད་ཉིན་དེ་ལ་སྤྲད་བཞག་ན་ཁོ་སྔོན་ལ་དེ་སྤྲད་ཚར། ད་ཡིན་པ་ཡིན་ན་ཕ་གིར་འགྲོ་ནས་དེ་འདྲས་དེ་འདྲས་སྐད་ཆ་བཤད་འོང་དུས་གང་ལ་ཨ་ནི་ཁོ་ཡར་མར་ཁ་པར་རྒྱབ་རོགས་བྱས་ནས་ཡང་ཁང་པ་དེ་འཚོལ་རོགས་འགྲོ་བྱེད་ཁ་བྱས་སོང་། ངས་ཁོ་རང་ལ་ལབ་ཡིན། ཁྱེད་རང་བརྟན་པོ་མ་བྱས་པ་དང་ང་གཉིས་སྐད་ཆ་སྔོན་ལ་བཤད་ཚར་རེད། བརྟན་པོ་མ་བྱས་པ་དེ་ཁྱེད་རང་དཔེ་སྡུག་ཅག་རེད། ཡིན་པ་ནི་ཁྱེད་རང་ང་ལ་ཁང་པ་འཚོལ་རོགས་བྱས་དེ་ཐུགས་རྗེ་ཆེ་ལབ་ཡིན། ངས་ཁོ་ལ་ཨ་ཅག་དེ་ལ། ཨོ་དངོས་གནས་དེ་འདྲའི་སུན་ཆོག་ལ་ཡང་ང་ཚོ་བརྟན་པོ་བྱེད་དགོས་རེད་ད། ངས་དེ་དཔེ་མཚོན་དྲ་ང་ལ་ཡང་དེ་འདྲ་བྱུང་ཟིན་དེ་མ་རེད་ད། ཡིན་ནའང་སོ་སོ་མི་བརྟན་པོ་བཟོ་དགོས་རེད་བ། ད་ག་ནང་བཞིན་གྱི་མི་གཅིག་གང་བྱུང་མང་བྱུང་གི་ཡ་ཡ་མ་མ་རེད་ཟེར་དུས་གང་ལ་སོ་སོ་ལམ་སང་དེ་ཚོ་ཁ་ལ་རྒྱུག་ཆོག་ཆོག་འགྲོ་དེ་འདྲ་བྱས་ཡོད་ན་མི་བརྟན་པོ་མ་རེད། སོ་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 རྣམ་དཔྱོད་བེད་སྤྱོད་བཏང་། དངོས་གནས་དྲང་གནས་སོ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 ་ལ་ཕན་ཐོགས་ཡོད་པ་ཅིག་དང་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་ཅིག་དེ་འདྲ་ཡིན་ན་བྱེད། དེ་འདྲ་མེད་པ་ཡིན་ན་བཞག། འོ་དེ་རེད་ད། བརྟན་པོ་ཅིག་བྱེད་དགོས་རེད། ད་མི་བཟང་པོ་ཅིག་དང་མི་བརྟན་པོ་ཅིག་ཡིན་པ་ཡིན་ན་ཡང་། མི་གྲུང་པོ་ཅིག་མེད་པ་ཡིན་ན། མི་མགོ་སྐོར་བཏང་ཆོག་ཆོག་ཆགས་ཀྱི་རེད་བ། འོ་དེ་ཡིན་སོང་ཙང་ཤེས་རབ་ཀྱི་ཉམས་ལེན་ཟེར་ཡ་དོན་དག་མི་གྲུང་པོ་བྱེད་ཡ་དེ་རེད། བསམ་བློ་འདྲ་མི་འདྲ་བཏང་ནས་རྒྱུ་མཚན་འདྲ་མི་འདྲ་བསམ་བློ་བཏང་ནས། དེ་བྱས་ཙང་དེ་ཡིན་སོང་ཙང་རིགས་ལམ་ཟེར་ཡ་དེ་ཁོ་རྒྱུ་མཚན་འདྲ་མི་འདྲ་དེ་འདྲ་མི་གྲུང་པོ་ཆགས་ཀྱི་ཡོད་རེད། འོ་དེ། ཡ་ད་དེ་འདི་བསླབ་པ་གསུམ་གྱི་ཉམས་ལེན་ཟེར་ཡ་དེ་ད་ང་ཚོ་ལས་སླ་བོ་བཀོལ་བདེ་བོ་བྱས་པ་ཡིན་ན་ཡ་རེད་སོང་། ག་རེ་ལབ་སོང་། མི་ཡག་པོ་ཅིག་མི་བརྟན་པོ་ཅིག་མི་གྲུང་པོ་ཅིག་བྱས་པ་ཡིན་ན་དོན་དག་ང་ཚོ་བསླབ་པ་གསུམ་གྱི་ཉམས་ལེན་ཅིག་བྱེད་ཡོང་དགོས་རེད་དེ། ཚད་མཐོན་པོ་ལ་བསམ་བློ་མ་བཏང་བ་བྱས། ང་རང་ཚོ་མི་ཚེ་གི་ནང་ལོགས་ལ་དོན་དག་དེ་བྱས་བསྡད་པ་ཡིན་ན་སོ་སོ་བསླབ་པ་གསུམ་གྱི་ཉམས་ལེན་དེ་ཏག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 ་བྱས་བསྡད་དགོས་རེད་ད། ཡ་ད་དེ་དེ་འདྲའི་འགྲོ་རེད། ཨ་ནི་ག་རེ་འདུག་ད། འོན་ཏེ་བསླབ་པ་གསུམ་གྱི་ཉམས་ལེན་ལ་འཇུག་པར་བྱ་ཞིང་། དེ་ཡང་དཔེར་ན། རྩྭ་འདམ་བུའི་ཁང་ཁྱིམ་དག་ལ། ང་ཚོ་རྩྭ་ཁང་འདྲ་བོ་དང་རྩྭ་གི་ཁང་པ་འདྲ་བོ་དེ་འདྲ་བཟོ་ཡོད་པ་ཡིན་ན། དེ་ལ་གླང་པོ་ཆེ་སླེབས་འོང་པ་ཡིན་ན། གླང་པོ་ཆེ་གིས་ཁོ་ཐི་ཚེ་ཕི་ཚེ་བཟོ་བཞག་གི་རེད་བ། གཏོར་བཞག་གི་རེད་བ། འོ་དེ་ཟེར་བ་རེད། འདི་རྩྭ་འདམ་བུའི་ཁྱིམ་དག་ལ་གླང་ཆེན་གཏུམ་པོ་སླེབས་ཏེ། གཏུམ་པོ་ཟེར་ན་གླང་པོ་ཆེ་དཔེ་དེ་འདྲ་གི་དཔེ་བཙན་པོ་འདྲ་བོ་དང་ཤུགས་ཆེན་པོ་དང་དེ་འདྲ་སླེབས་ན། སླེབས་ཏེ་དེས་ཇི་ལྟར་གཞོམ་པ་བཞིན་དུ། རྩྭ་གི་ཁང་པ་དེ་ཚོ་ཐི་ཚེ་ཕི་ཚེ་བཟོས་ནས་ཕར་གཏོར་བཞག་པ་ནང་བཞིན། ང་རང་ཚོ་ཡིན་པ་ཡིན་ན་བསླབ་པ་གསུམ་གྱི་ཉམས་ལེན་དེ་བྱས་པའི་ཐོག་ནས་སོ་སོ་གི་རང་རྒྱུད་ཀྱི་ཉོན་མོངས་པའི་བདུད་དང་། ཕུང་པོ་ཡི་བདུད་དང་། ལྷ་ཡི་བུའི་བདུད་དང་། འཆི་བདག་གི་བདུད། དེ་བཞི་དེ་དང་བཅས་པ་གཞོམ་པར་བྱའོ། སོ་སོ་གི་རྒྱུད་ཀྱི་ད་དོན་དག་དེ་ཚོ་དེ་ཉོན་མོངས་པའི་བདུད་ཟེར་དེ་འདོད་ཆགས་ཁོང་ཁྲོ་ལ་སོགས་པ་མེད་པ་བཟོ་དགོས་ཀྱི་རེད། ཕུང་པོ་ཡི་བདུད་ཟེར་དེ་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཀྱི་ཕུང་པོ་དེ་ཡང་མེད་པ་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད། ལྷ་ཡི་བུ་ཡི་བདུད་ཟེར་དེ་གང་ལ་འདི་བདུད་དེ་ཚོ་ལ་ཡང་ཨ་ནི་འདའ་བར་བྱེད་པ་ལ་ཡང་ཁོ་གེགས་ཅིག་ཡོད་རེད་བ། དེ་ཚོ་མེད་པ་བཟོ་དགོས་ཀྱི་རེད། འཆི་བདག་གི་ཟེར་དེ་བདུད་ཟེར་ཡོང་དུས་གང་ལས་དང་ཉོན་མོངས་པའི་དབང་གིས་ང་ཚོ་འཆི་འགྲོ་གི་རེད་བ། དེ་ལས་ཉོན་གྱི་དབང་གིས་འཆི་མི་དགོས་པ་ཅིག་བཟོ་དགོས་ཀྱི་རེད་ལབ་རེད་ད། ད་དོན་དག་དེ་ཚོ་མེད་པ་བཟོ་དགོས་རེད། དེ་ཡང་སྙིང་ནས་ཐར་པ་འདོད་པའི་སྐྱེས་བུ་གང་ཞིག་གིས། ཨ་ནི་སྒོ་གསུམ་ཟེར་ན་ལུས་ངག་ཡིད་གསུམ་གྱི་སྒོ་གསུམ། རབ་ཏུའམ་ཤིན་ཏུ་གཟབ་པའི། གཟབ་གཟབ། འོ་དེ་ལ་ཤིན་ཏུ་སོ་སོ་ལུས་ངག་ཡིད་གསུམ་དེ་གཟབ་གཟབ་བྱས་པ་ཡིན་ན་དེ་ལ་ཡང་བག་ཡོད་ཟེར། ང་ཚོ་རྣམས་ཀྱིས་བག་མེད་བག་ཡོད་ཟེར་གྱི་འདུག་དེ་ཡང་ང་ཚོ་མི་ཚེ་ནང་ལོགས་ལ་དཔེ་བེད་སྤྱོད་ཆེན་པོ་ཞིག་རེད་ད། བག་ཡོད། དཔེར་ན་དཔལ་འབྱོར་ཀུན་དགའ་དོན་གྲུབ། ཀུན་དགའ་དོན་གྲུབ་ཡིན་ན་སོ་སོ་བག་མེད་ལོངས་སྤྱོད་བྱས་བཞག་པ་ཡིན་ན་ལམ་སང་རྫོགས་འགྲོ་གི་རེད། བག་མེད་ལོངས་སྤྱོད་མ་བྱས་སོ་སོ་འགྲོ་སོང་བཏང་དགོས་ས་དེ་ལ་བཏང་། མ་དགོས་ས་དེ་ལ་མ་བཏང་ན། སོ་སོ་འདི་མང་པོ་བསགས་ཐུབ་ཀྱི་རེད་བ། རེད་བ། འོ་དེ་རེད། ཡ་འདི། བག་ཡོད་དང་ལྡན་པར་བྱ་སྟེ། འོ་བྱེད་དགོས་ཀྱི་རེད་བྱེད་དེ། ཨ་ནི། སྟོན་པ་མཆོག་གིས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས། ཇི་ལྟར་གསུངས་པའི་ཆོས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་མར་སློབ་སྦྱོང་ག་འདྲས་སྤྲད་བཞག་པའི་ཆོས་དེ། སེམས་རྒྱུད་སོ་སོ་གི་རང་རང་སོ་སོ་གི་སེམས་རྒྱུད་འདུལ་བྱེད་ཀྱི་གཙོ་བོ་ལམ་གྱི་བདེན་པ་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་། འོ་ལམ་བདེན་གྱི་གཙོ་བོ་དེ་ག་རེ་རེད་ཟེར་ན་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་རེད། དེའི་གཞི་རྟེན་ག་རེ་རེད་ཟེར་ན་ཆོས་འདུལ་བའི་གཞུང་ནས་བསླབ་པ་ཇི་ལྟར་གསུངས་པ་འདི་དག་ལ་སྤྱོད་པ་ཉམས་ལེན་ཚུལ་བཞིན་དུ། ཚུལ་ཁྲིམས་ཀྱི་བསླབ་པ་ཚུལ་བཞིན་དུ། དེ་ནི་ཚུལ་བཞིན་དུ་ག་རེ་བྱེད་པར་འགྱུར་བ་དེ་དག་གིས་ནི། ཨ་ནི། རང་དབང་མེད་པར་སྐྱེ་འཆི་བརྒྱུད་པའི་ཁོ་མུ་མཐུད་ནས་འཁོར་བ་རབ་ཏུ་སྤངས་ནས། འོ་དེ་འདྲའི་རང་དབང་མེད་པར་ལས་ཉོན་གྱི་དབང་གིས་འཁོར་བ་ཡང་ནས་ཡང་དུ་སྐྱེ་བ་དེ་མེད་པ་བཟོས་ནས་སྤངས་ནས། ཨ་ནི། ཕྱིན་ཆད་སྡུག་བསྔལ་གཏན་ནས་མྱོང་མི་དགོས་པ། སྡུག་བསྔལ་གྱི་ཕུང་པོ་ཐ་མ་ངེས་པར་འབྱིན་ཐུབ་པར་འགྱུར་རོ། ཞེས་སོགས་བསྟན་ནོ། འོ་ད་ཚིགས་བཅད་ཤོ་ལོ་ཀ་དག་གིས་གང་འདུག་དེ་འདྲ་ཞིག་བསྟན་གྱི་རེད། ཨ་ནི། དེ་ལྟར་མྱང་འདས་ཀྱི་རྣམ་གཞག་མཚོན་བྱེད་དེ་དག་གིས་རྣམ་བྱང་ཕྱོགས་ཀྱི་བདེན་པ་ད་འགོག་བདེན་གཉིས་དང་འགོག་ལམ་གཉིས་དང་རྣམ་བྱང་ཕྱོགས་ཀྱི་བདེན་པ་བསྟན་ལ། དེ་ཡང་འདི་འགོག་བདེན་དང་ལམ་བདེན་གཉིས་དེ་རེད། རྣམ་བྱང་ཕྱོགས་དེ། ཨ་ནི། དེ་འོག་ཏུ་ག་རེ་འདུག་འགོག་བདེན་ལ་མཐོང་སྤང་སྤངས་པའི་འགོག་བདེན་གཅིག་དང་སྒོམ་སྤང་སྤངས་པའི། ད་གིན་ངས་ཁྱེད་རང་ཚོ་ལ་ལམ་གཅིག་བསྟན་ཡིན་པ་དེ་ནང་ལ་ཟེར་བ། སྒོམ་སྤང་སྤངས་པའི་འགོག་བདེན་གཉིས་ཡོང་གི་ཡོད་རེད། དེའི་ཕྱི་མ། སྒོམ་སྤང་སྤངས་པའི་འགོག་བདེན་དེ་ལ་ག་རེ་ཉོན་སྒྲིབ་སྤངས་པའི་འགོག་བདེན་གཅིག་དང་ཤེས་སྒྲིབ་སྤངས་པའི་འགོག་བདེན་གཉིས་ཡོད་རེད། དེའི་དང་པོ་ཐོབ་པ་ལ་དགྲ་བཅོམ་པར་འགྱུར། ཉོན་སྒྲིབ་སྤངས་པའི་འགོག་བདེན་དེ་ཐོབ་སོང་ན་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། གཉིས་པ་དེ་ཐོབ་སོང་ན་སངས་རྒྱས་འགྲོ་གི་རེད། འགོག་བདེན་དེ་དག་ནི། དེ་ནི་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་དངོས་ཡིན། ད་ང་ཚོ་ཆོས་དཀོན་མཆོག་དེ་ཤེས་དགོས་ཀྱི་འདུག་ཨ། མ་གཏོགས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། ད་ལྟ་ང་ཚོ་དེ་སྒྲ་འཇུག་བྱས་ནས་ཕར་ཕྱོགས་འཕྲུལ་ཆས་ཀྱི་ནང་ལོགས་ལ་དེ་རིང་སང་ཉིན་མ་ཎི་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཕར་ཕྱོགས་ལ་ཁོ་ཀློག་ཏུ་མ་ཤེས་ན་ཁོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་འདོན་དེ་རེད། ང་རང་ཚོ་ཡིན་ན་ཡང་དེ་ཀློག་གི་ནང་འདོན་པ་ནང་བཞིན་མ་གཏོགས་འདི་གི་བསམ་བློ་ནང་ལ་སྐད་ཁུ་ཅིག་འཆར་ཡ་མེད་པ་ཡིན་ན། ཁོ་ཚིག་ཙམ་སྟོན་པའི་ཕན་ཡོན་མ་གཏོགས་ཡོད་མ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་སྒང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ཁོ་ དོན་དག་དེ་འཆར་ཡ་ཡོད་པ་ཡིན་ན་སེམས་ལ་སྐྱིད་པོ་ཡོད་རེད་ལ། སོ་སོ་དེ་རེ་རེ་དོན་དེ་ནས་དོན་ལ་བསམ་བློ་བཏང་པ་ཡིན་ན་སེམས་པ་ལྷོད་ཤིག་ཤིག་ཆགས་ཡོད་རེད་དེ། འོང་དེ། ཡ། ཨ་ནི་ཆུ་དཀོན་མཆོག་ཏུ་མཚུངས་ཀྱི་རེད། ཨ་ནི། དེ་ཡང་། ཐར་ལམ་ལ། ཐར་པའི་ལམ་དེ་ལ་ད་གིན་ཐེག་པ་ཆེ་ཆུང་གཉིས་ད་དེ་ཚོ་འགྲིག་གི་འདུག་ད་གིན་ནི་རི་མོ་སྟོན་ཚར། ཐེག་པ་ཆེ་ཆུང་གཉིས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དང་ལམ་ལྔ་རེ་ལྔ་རེ་ཡོད་རེད། དེ་ལས་ཚོགས་སྦྱོར་གྱི་ལམ་གཉིས་ནི་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་ལམ་དེ་ཚོ་ལམ་བདེན་གྱི་སྔོན་འགྲོ་རེད་མ་གཏོགས་ལམ་བདེན་དངོས་མ་རེད། ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་མཐོང་ལམ་ནས་བཟུང་། ཨ་ནི་ལམ་བདེན་དང་ཆོས་དཀོན་མཆོག་ཐོབ་པ་རེད། ད་གིན་མཐོང་ལམ་གསུམ་པོ་གང་རུང་ཐོབ་སོང་ན་དེ་ནས་ཡན་ཆོད་ནས་ཨ་ནི་ལམ་དེ་ཚོ་ཚང་མ་དེ་ལམ་བདེན་དངོས་རེད། ཨ་ནི་ཆོས་དཀོན་མཆོག་དངོས་གནས་རེད། འཕགས་པའི་གང་ཟག་དང་དགེ་འདུན་དཀོན་མཆོག་དངོས་གནས་པར་འགྱུར་བ་དང་དེ་རྒྱུད་ལ་ལྡན་པའི་གང་ཟག་དེ་འཕགས་པའི་གང་ཟག་ཆགས་འགྲོ་གི་རེད། དགེ་འདུན་དཀོན་མཆོག་དངོས་གནས་དེ་ཆགས་འགྲོ་གི་རེད། མི་སློབ་པའི་ལམ་ཐོབ་པ་ནི། མི་སློབ་པའི་ལམ་ཟེར་དུས་ཡུལ་གྱི་དགྲ་བཅོམ་པའི་ལམ་ཐོབ་པ་ནི། འོ་དེ་ནས་དགྲ་བཅོམ་པར་འགྱུར་ལ་ཐེག་ཆེན་དགྲ་བཅོམ་ཐེག་དམན་གྱི་དགྲ་བཅོམ་འོ་གང་རུང་ཆགས་འགྲོ་གི་རེད། ཡ་ད་རེད་སོང་། དཀོན་མཆོག་གསུམ་ཆོས་དཀོན་མཆོག་འགོག་བདེན་བདེན་པ་བཞིའི་ནང་ནས་འགོག་བདེན་དང་ལམ་བདེན་གཉིས་དེ་ཆོས་དཀོན་མཆོག་དངོས་གནས་དེ་རེད། དགེ་འདུན་དཀོན་མཆོག་ཟེར་དེ་དེ་འདྲའི་འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་དེ་ལ་འཕགས་པའི་དགེ་འདུན་དཀོན་མཆོག་ཟེར་གི་རེད། ད་གིན་སྒྲིབ་པ་གཉིས་ཀྱི་ནང་ནས་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཀ་སྤངས་དེ་ཉིད་དེ་ལ་སངས་རྒྱས་དཀོན་མཆོག་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ། རྗེས་མ་ནས་སངས་རྒྱས་དཀོན་མཆོག་ཟེར་ན་ག་འདྲ་ཟེར་ཟེར་རེད། སྐྱོན་ཀུན་ཟད་ཡོན་ཏན་ཚང་མ་དང་ལྡན་ཉིད་ཅིག་ལ་ཡང་སངས་རྒྱས་དཀོན་མཆོག་ཟེར་གི་རེད་ལབ་བཞག་ན་དེ་འགྲིག་གི་རེད་བ། འོ་དེ་རེད། དེ་ནས་ཡང་ཁྱེད་རང་ཚོ་ཅིག་ཤེས་དགོས་ཡ་ཅིག་ལ་ག་རེ་ཤེས་དགོས་རེད། དགེ་འདུན་དཀོན་མཆོག་དེ་ལ་ཡིན་ཚིག་ཡིན་ཚིག་འཕགས་པའི་གང་ཟག་འཕགས་པའི་དགེ་འདུན་དཀོན་མཆོག་ཡིན་པའི་ངེས་པ་ཡོད་རེད་ཡོད་མ་རེད། དགེ་འདུན་དཀོན་མཆོག་དེ་ལ་དགེ་སློང་གི་དགེ་འདུན་དཀོན་མཆོག་དང་འཕགས་པའི་དགེ་འདུན་དཀོན་མཆོག་ཟེར་ནས་གཉིས་ཡོད་རེད། དགེ་སློང་གི་དགེ་འདུན་དཀོན་མཆོག་ཟེར་ཡ་དེ་ག་རེ་རེད་ཟེར་ཏེ་ང་ཚོ་རབ་བྱུང་ཕོ་མོ་འོ་བཞི་སྡེ་ཡན་ཆོད་ལ་ཡ་དགེ་སློང་གི་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་དེ། འོ་ད་དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ག་རེ་རེད་ལབ་པ་ཡིན་ན་ཡང་ང་ཚོ་ཅིག་ཕྱི་རྒྱལ་དང་མ་འདྲ་བའི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་རབ་བྱུང་ཕོ་མོ་མང་པོ་ཡོད་རེད། ཡིན་པ་ཡིན་ན་ང་ཚོ་ཅིག་དེ་ཚོ་ཅིག་ལ་ཡ་ཨ་ནི་དེ་འདྲའི་གི་བསམ་བློ་བཏང་མ་ཤེས་ནས་ཁ་བཏང་ས་འདྲ་བོ་ཅིག་དང་འོ་དེ་འདྲའི་མང་པོ་ཅིག་བྱས་བཞག་པ་ཡིན་ན་སྡིག་པ་དེ་སོ་སོ་གིས་བསགས་འགྲོ་གི་རེད། སོ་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 གི་སྡིག་པ་མ་བསགས་པའི་ཐབས་ལམ་དེ་སོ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 ་གིས་བྱེད་དགོས། གྲྭ་པ་བྱེད་པ་དང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ཚང་མ་དེ་མེད་པར་ཆགས་འགྲོ་གི་ཡོད་མ་རེད་ད། མ་གཏོགས་ཡང་ང་ཚོ་སྐབས་སྐབས་ལ་ཁྱོད་ཚོ་ད་གྲྭ་པ་རེད་བ། ཁྱོད་ཚོ་ལ་ད་འདོད་ཆགས་ཡོད་རེད་བས་འགྲོ། ཁྱོད་ཚོ་གྲྭ་པ་རེད་བ། ཁ་ལག་དེ་འདྲའི་ཟ་དགོས་རེད་བས་འགྲོ། དེ་འདྲའི་ཧམ་པ་བཤད་ཉེན་འདུག་བ། དེ་འདྲའི་མ་རེད་ད་ཡང་། ང་ཚོ་འདི་འདྲའི་ཅིག་བྱས་ནས་ཅིག་སྐྲ་སྐྲ་འདི་འདྲའི་འགྲོ་བྱས་འདོད་ཆགས་དང་དེ་ཚོ་ཁ་གཏད་བཅག་ཨེ་ཐུབ་མི་ཐུབ་ལྟ་ཡག་གི་ཐབས་ཤེས་ཅིག་ལ་འབད་བརྩོན་འགྲོ་བྱེད་དགོས་རེད་མ་གཏོགས། ལམ་སང་གྲྭ་ཆས་གོན་པ་སྐྲ་བྲེགས་པ་དང་མཉམ་དུ། འདོད་ཆགས་ཞེ་སྡང་ཚང་མ་དེ་མེད་པ་ཆགས་སོང་ན་ད་ང་ཚོ་ཚང་མ་གི་དང་པོ་གྲྭ་པ་བཟོ། ཚང་མ་གི་དང་པོ་གྲྭ་པ་བཟོ། དགེ་ཚུལ་སློང་གི་སྡོམ་པ་སྒྲུབ། དེ་ནས་ག་ལེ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 ་མི་སྐྱ་འཛུལ་བཞག་ན་འགྲིག་འདུག་དེ་འདྲ་མ་རེད་ད་ཡང་། འོ་དེ་ཚོ་ཡང་ང་ཚོ། ཁོ་ག་རེ་རེད་ཟེར་ཏེ་སུ་དང་སུ་ལ་ཡིན་པ་ཡིན་ན་ཁོ་སྐྱོན་ཆ་ཡོད་རེད་ཡོན་ཏན་ཡོད་རེད། ཡིན་པ་ཡིན་ན་ཅིག་སོ་སོ་གི་ཅིག་ཚོགས་ངན་བསགས་མ་སོང་ན། སྐྱོན་ཆ་དང་ཡོན་ཏན་ཆ་ནི་ཡོན་ཏན་ཆ་ལ་དེ་ཚེ་བསམ་བློ་བཏང་། ཡང་། ཅིག་ག་རེ་རེད་ཟེར་ཏེ་ཡོན་ཏན་ཆ་ལ་བསམ་བློ་བཏང་ཟེར་ཏེ་ང་འདྲ་བོ་ཅིག་གི་སྡིག་སྐྱ་བྱས་བསྡད་པ་ན་ཁྱེད་རང་ཚོ་དངོས་སུ་ང་ལ་མཛུབ་བཙུགས་ནས། ཁོ། རྒྱལ་མཚན་གྲྭ་པ་ཟེར་ཉིན་རྒྱལ་མཚན་འདི་གི་བྱེད་གི་མི་འདུག་ཟེར། ཁོ་འདི་འདྲ་འདི་འདྲ་བྱེད་གི་འདུག་ལབ་ཡ་མ་གཏོགས། ཁོ་གྲྭ་པ་དེ་ཚོ་ཟེར་ཡ་རོགས་ད་དེ་འདྲ་བྱས་ནས་མ། སྤྱི་བཏང་གི་ཆ་ནས་དཔེ་སྐྱིད་ལ་དེ་འདྲ་ག་རེ་ཟ་སྐུར་འདེབས་བྱས་བཞག་པ་ཡིན་ན་དངོས་གནས་ང་རང་ཚོ་གི་ཆོས་དང་རིག་གཞུང་ལ་ཡང་གནོད་གི་རེད་ད། དངོས་གནས་གནོད་མི་གནོད་དྲང་པོ་དྲང་བཞག་བཤད་བཞག་པ་ཡིན་ན་དེ་རིང་སང་ཉིན་བོད་ཀྱི་ཆོས་དང་རིག་གཞུང་ཚང་མ་དང་དཔེ་བརྟན་པོ་བྱས་ནས་སྤུས་དག་པོ་ཅིག་ཟིན་ཡ་དེ། རིས་སུ་མ་ཆད་པའི་ང་ཚོ་དགོན་སྡེ་ཁག་གི་ནང་ལོགས་ལ་གནས་བསྡད་ཀྱི་འདུག་མ་གཏོགས་གཞན་ཏོག་ཙམ་ཁག་པོ་འདུག་ཨ་ཡ། ང་ཚོ་སློབ་གྲྭ་དེ་ཚོ་ཡ་ཁ་སང་ལ་བཙུགས་ཡོད་རེད་དེ། དེའི་ནང་ལ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ག་ཚོད་ཟིག་ཉར་འདུག་སྐད་དང་ཡི་གེ་ག་ཚོད་ཟིག་ཉར་འདུག་དངོས་གནས་དྲང་གནས་ཀྱི་དཔེ་ཕྱི་ཕྱོགས་ལ་ཡོད་པའི་དགོན་པ་གྲྭ་ཚང་ཚང་མ་གི་ཐོག་ནས་དངོས་གནས་ང་ཚོ་ཅིག་བཙན་བྱོལ་ནང་ན་ཡོད་པའི་དགོན་སྡེ་ཁག་དེ་གི་བཙན་འོག་ལ་ཡོད་པ་གི་དགོན་སྡེ་ཁག་དང་དཔེ་སྤྱི་ཚོགས་ཀྱི་ནང་ལོགས་ལ་མིག་དཔེ་ཏག་ཏག་བསྟན་ཐུབ་ཡོད་རེད། དཔེར་ན་ངའི་ཕ་ཡུལ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་མི་གི་བཙན་བཟུང་བྱས་ནས་ད་ལྟའི་གནས་སྐབས་ལ་དགེ་བཤེས་ཚོ་ཡར་མར་དེ་འདྲ་གི་ཅིག་དཔེ་དེ་ཙམ་གི་འགྲོ་དབང་དང་འདུག་དབང་དེ་འདྲ་ཁྱོན་ནས་མི་འདུག་མ་གཏོགས། དགོན་པ་ཧྲ་ཐག་ཐག་བཟོ་བཞག་ཡོད་རེད། ཆོས་ར་ཧྲ་ཐག་ཐག་བཙུགས་བཞག་ཡོད་རེད། སློབ་གྲྭ་སྤུས་དག་བཙུགས་བཞག་ཡོད་རེད། སློབ་གྲྭ་གི་ནང་ལོགས་ལ་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཚང་མ་སྦྱང་ས་བཟོ་བཞག་ཡོད་རེད། ཡིན་པ་ཡིན་ན་ལོ་སྔ་མ་2021ན་ཅིག་སློབ་གྲྭ་རྩ་གཏོར་བཏང་སོང་ཨ། ག་རེ་ཟེར་དེའི་ནང་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་མང་པོ་ཅིག་སློབ་སྦྱོང་གི་ལྟེ་གནས་ཆགས་འགྲོ་གི་ཡོད་སོང་ཙང་རྩ་གཏོར་བཏང་ཡོང་གི་རེད། དེ་ནང་བཞིན་གྱི་དགོན་པ་དང་ད་དེ་འདྲའི་མང་པོ་ཅིག་ལ་ཁོ་ཚོ་གནའ་སྔ་མོ་དང་པོ་བརྒྱ་ཆ་སྔོན་ལ་ཡ་དེ་ནི་དགོན་པ་ནང་ཡོང་དུས་སྒང་ལ་ཡ་དགོན་པ་གཏོར་འགྲོ། དགོན་པ་གཏོར་ཡ་རང་གི་ཁོ་ཚོ་ རྩིས་རྒྱབ་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ན། དེའི་སྐབས་ལ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་སློབ་གྲྭ་ཟེར་ན་དོན་དག་དགོན་པ་ཆགས་བསྡད་ཡོད། བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་དེའི་ནང་ལ་གཏིང་ཟབ་པོ་ཡོད་སོང་ན། དེ་རྩ་མེད་བཏང་ཚར་སོང་ན། ཁོ་ཚར་འགྲོ་གི་ཡོད་པ་དེ་ཁོ་ཚོ་གི་བསམ་བློ་བཏང་གི་ཡོད་རེད། འོ་དེ་འདྲ་རེད། ཡ། འོ་དེ་འདྲ་ཡིན་སོང་ཙང་དེ་ཚོ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་སོང་ཙང་། དེ་འདྲ་གི་ཅིག་ཕར་ཁ་བཏང་ཚུར་ཁ་བཏང་འདྲ་མི་འདྲ་ཅིག་བྱས་བསྡད་པ་ཡིན་ན། ང་ཚོ་བསྟན་པ་ཉམས་བྱེད་ཀྱི་རྒྱུ་འདྲ་བོ་དང་། སྐད་དང་ཡི་གེ་དང་ཆོས་དང་རིག་གཞུང་ཉམས་བྱེད་ཀྱི་རྒྱུ་འདྲ་བོ་དེ་འདྲ་འགྲོ་གི་ཡོད་སོང་ཙང་། དེ་ཚོ་གཟབ་གཟབ་བྱེད་དགོས་ཀྱི་ཏན་ཏན་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཡ། དེ་ལྟར་འཁོར་འདས་ཀྱི་རྣམ་གཞག་མཚོན་པ་འདིས། ཨ་ནི་གདམས་དོན་གནད་བསྡུས་ན། ད་གནད་འགག་མར་བསྡུས་བཞག་པ་ཡིན་ན་ག་རེ་འདི་ལྟར་ཡིན་པར་སྣང་སྟེ། འདི་འདྲ་ཅིག་ཡིན་ས་རེད་ཟེར་གིན། ད་དེ་ཡང་གང་དུ་འཁོར་བའི་གནས་དང་ཇི་ལྟར་འཁོར་བའི་ཚུལ་མཚོན་པ་དེ་དག་གིས་སྡུག་བསྔལ་བདེན་པའི་ཉེས་དམིགས་དང་སྡུག་བསྔལ་བདེན་པའི་སྐྱོན་ཤེས་ནས། དེ་ལས་ཐར་འདོད་ཀྱི་བློ་སོ་སོ་གི་རྒྱུད་ལ་སྐྱེ་ཐུབ། དེ་འདྲ་གསུང་གི་ཡོད་རེད། གང་གིས་འཁོར་བའི་རྒྱུ་ལས་དང་ཉོན་མོངས་བཅས་མཚོན་པ་དེས་ཀུན་འབྱུང་བདེན་པའི་གནས་ཚུལ་ཤེས་ཏེ། དེ་སྤང་འདོད་ཀྱི་བློ་བཅས་སྐྱེ་དགོས་པ་དང་། འོ་ད་དེ་ངེས་པར་དུ་སྐྱེ་དགོས་རེད། དེ་ལ་འཁོར་བའི་རྩ་བ་གཏི་མུག་ཕག་གམ་མ་རིག་པ་ལོང་བ་ལྟ་བུས་ཇི་ལྟར་བཟུང་བ་ལྟར། བདག་དེ་ཡོད་མེད་ལེགས་པར་དཔྱད་ནས། དེ་བཞིན་དུ་མེད་པར་རྟོགས་པ་ན། དེ་ཚུལ་བཞིན་དུ་བསྒོམས་པས། བདག་མེད་ཚུལ་བཞིན་དུ་བསྒོམས་པས་ག་རེ་ཡོང་གི་རེད་ཟེར་དུས་སྒང་ལ་འདི། གཏི་མུག་མ་རིག་པ་བློ་ཕྱིན་ཅི་ལོག་དེ་ཡི་འབྲས་བུ་དང་བཅས་པ་ཇི་ལྟར་ཟླ་བའི་ནག་ཆ་ཟད་པ་ལྟར། ཟླ་བ་ག་རེ་ག་རེ་ག་རེ་འགྲོ་བཞག་དེ་ནག་པོ་དེ་ཟད་རེ་ཟད་རེ་ཟད་རེ་འགྲོ་བཞག་དགོས་རེད། འོ་དེ་ནང་བཞིན། རིམ་གྱིས་ཟད་ཅིང་སྤངས་པའི་འགོག་བདེན་ཐོབ་ཅིང་མངོན་དུ་བྱ་ཐུབ་པ། ཁོ་འགོག་བདེན་ཟེར་ཡ་དེ་ཐོབ་ཐུབ་ཀྱི་རེད། ཨ་ནི། དེ་ཡང་ཆོས་འདུལ་བ་ལས་གསུངས་པའི་ཚུལ་ཁྲིམས་ཀྱི་སྤྱོད་པ་གཞིར་བཟུང་། ཨ་ནི་བདག་འཛིན་མ་རིག་པའི་དངོས་ཀྱི་གཉེན་པོ་བདག་མེད་མངོན་སུམ་དུ་རྟོགས་པའི་ལམ་བདེན་བསྒོམ་པ་ལ། ལམ་བདེན་ཉམས་ལེན་བྱེད་པ་བསྒོམ་པ་ལེགས་པར་བརྩོན་དགོས་པ་བཅས་བསྟན་གྱི་ཡོད་རེད། ཨོ། ད་ཚུལ་དེ་བཞིན་མ་གྱུར་སེམས་ཅན་ཐམས་ཅད་ལ་ཡང་སྦྱར་ཏེ་དྲན་ན། ད་དེ་འདྲའི་གི་ངོས་ནས་དྲན་ནས། ང་བདག་འཛིན་གྱི་དབང་གིས་འདོད་ཆགས་སྐྱེ། ཁོང་ཁྲོ་སྐྱེ། ང་རྒྱལ་སྐྱེ། དེ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་སྡུག་བསྔལ་མྱོང་། དེ་འདྲའི་གི་ངོས་ནས་དྲན་ནས་ཞེད་སྣང་ཚ་བོ་ཅིག་འདུག་ང་དེ་འདྲའི་ཡིན་པ་ནང་བཞིན་དུ་སོ་སོ་གི་ཕ་མ་གཙོ་བོར་གྱུར་པའི་སེམས་ཅན་ཚང་མ་ལོ་དེ་ནང་བཞིན་ཅིག་ཆགས་བསྡད་འདུག་ད་དེ་དག་མཐའ་དག་ངོས་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མཐའ་དག་དང་བྲལ་བར་ཤོག་བསམ་པའི། འོ་དེ་འདྲའི་ཅིག་བསམ་བློ་ཅིག་སྐྱེ་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་སྙིང་རྗེ་དངོས་གནས་ད་སོ་སོ་གི་རྒྱུད་ལ་སྐྱེ་ཐུབ་དགོས་རེད། འོ་དེ་འདི། མ་གྱུར་སེམས་ཅན་ཐམས་ཅད་ལ་སྦྱར་ཏེ་དྲན་ན། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བ་རྒྱུ་དང་བཅས་པ་གཏན་དུ་ལྡན་འདོད་ཀྱི་བྱམས་པ་རང་རྒྱུད་ལ་སྐྱེ་ཐུབ་དགོས་རེད། ད་ག་ནང་བཞིན་སྡུག་བསྔལ་རྒྱུ་དང་བཅས་པ་གཏན་ནས་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་དེ་ཡང་། སྙིང་རྗེ་ཆེན་པོ་གིས་དྲངས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བྱང་ཆུབ་ཀྱི་སེམས་དེ་ཡང་རང་རྒྱུད་ལ་སྐྱེ་ཐུབ་ཀྱི་རེད། སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེ་ཐུབ་ཀྱི་རེད། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་ཐུབ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེ་འདྲ་བྱས་ནས་སྐྱེ་དགོས་རེད་ད། སྔོན་ལ་ཡ་བྱམས་པ་སྙིང་རྗེ་དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་རེད་མ་གཏོགས། ཡང་བྱང་ཆུབ་ཀྱི་སེམས་གནམ་ནས་མར་ཅིག་ཆར་པ་བབས་པ་ནང་བཞིན་བབས་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་མ་རེད། དེ་ནས་འདི་རྒྱལ་སྲས་ཟེར་ན་བྱང་ཆུབ་སེམས་དཔའ་ཟེར་དགོས་རེད། འདི་རྒྱལ་སྲས་ཀྱི་སྤྱོད་པ། སྤྱོད་པ་ཟེར་ན་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཚོ་ཟེར་དགོས་རེད། རྒྱལ་སྲས་ཀྱི་སྤྱོད་པ་དེ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ། དེ་ནས་སྦྱོར་བ་གཉིས་ལྡན་ཟེར་ན་གུས་སྦྱོར་བརྩོན་འགྲུས་དང་རྟག་སྦྱོར་བརྩོན་འགྲུས་གཉིས། གཉིས་དང་ལྡན་པའི་སྒོ་ནས་ལེགས་པར་བརྩོན་ནས། དེ་བརྩོན་འགྲུས་བྱས་ནས། ས་ལམ་གྱིས་ཟེར་ཏེ་ས་ལམ་ཚོགས་ལམ་སྦྱོར་ལམ་དེ་འདྲ་བྱས་ནས། ས་ལམ་གྱིས་བགྲོད་དེ་དོན་གཉིས་མཐར་ཕྱིན་ན། རང་དོན་གཞན་དོན། དོན་གཉིས་ཟེར་ན་རང་དོན་དང་གཞན་དོན་གཉིས། དེ་ནས་མཐར་ཕྱིན་པའི་རྒྱལ་བའི་གོ་འཕང་བདེ་བླག་ཏུ་འདི་ནས་ཐོབ་ཐུབ་པ་དང་། དེ་ཡང་རྒྱུན་དུ་སྒོ་གསུམ་གྱིས་ལེགས་པར་སྤྱད་པ་གང་ཡིན་དེའི་དོན་དུ་བྱ་བ་དང་། དེ་འདྲའི་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། སོ་སོ་ནམ་ཞག་རྒྱུན་དུ་མི་ཚེ་གི་ནང་ལོགས་ལ་སོ་སོ་གི་ལས་ཀ་བྱ་བ་ག་འདྲ་ཅིག་བྱེད། སྐད་ཆ་ག་འདྲ་ཅིག་བྱེད་པ་ཡིན་ན་ཡང་ལེགས་པའི་ཕྱོགས་ལ་མ་གཏོགས་སྡུག་ག་གི་ཕྱོགས་ལ་བེད་སྤྱོད་གཏང་གི་མ་རེད། ད་འདི་འདྲའི་ཅིག་བསམ་བློ་བཏང་མ་ཐུབ་པ་ཡིན་ན། འདི་ནི་ང་ནང་བཞིན་འོ་དེ་འདྲའི་གང་བྱུང་མང་བྱུང་ཆགས་འགྲོ་གི་ཡོད་རེད། ད་དེ་འོ་དེ་དོན་ཅི། ཨ་ནི་དགེ་བ་གང་བྱས་དེའི་རྒྱུ་རུ་ལེགས་པར་བསྔོ་དགོས་པ་བཅས་གདམས་པ་འཁུམས་ལགས་སོ། འོ་ད་དེ་འདྲའི་ཅིག་ང་ཚོ་ལ་ཡ་མ་སློབ་གསོ་དང་གནང་གི་ཡོད་རེད། སློབ་སྟོན་དང་གནང་གི་ཡོད་རེད་ཟེར། འོ་ད་དེ་གསུང་གི་འདུག་ཤེས་རབ་ཀྱི་འོད་སྣང་འཕེལ། ད་ཐ་མ་དེ་ལ་ངའི་སྨོན་ལམ་དེ་དེ་རེད་ད། ད་འདི་ལ་བརྟེན་ནས་ཤེས་རབ་ཀྱི་འོད་སྣང་ག་རེ་ལ་འཕེལ་དགོས་ཀྱི་རེད་ཟེར་ན། ང་ཚོ་བདེན་པ་བཞི་དང་རྟེན་འབྲེལ་ལ་ཡ་ཤེས་རབ་ཀྱི་འོད་སྣང་དེ་རྒྱས་དགོས་ཀྱི་ཡོད་རེད། ཤེས་རབ་དེ་འཕེལ་དགོས་ཀྱི་ཡོད་རེད། བདེན་པ་བཞི་དང་རྟེན་འབྲེལ་ལ་ཤེས་རབ་དེ་འཕེལ་བ་ཡིན་ན་མི་ཚེ་ནང་ལོགས་སྐྱིད་པོ་ཡོད་རེད། རེད་བ། འོང་ཡ། ཨ་ནི་རང་སྐྱིད་པ་རོགས་སྐྱིད་པ་གཞན་སྐྱིད་པ་ཚང་མ་ཅིག་ཡོང་གི་རེད། ཡ་དེ་ཡན་ཆོད་དུ་ང་ཚོ་གི་ཨ་ནི་ཉི་མ་ལྔ་གི་ཡུན་ཚན་གྱི་སློབ་ཚན་འདི་དེ་འདྲ་ཅིག་གི་ཚར། ད་ང་ཚོ་དྲི་བ་དྲིས་ལན་ཡིན་ད། དྲི་བ། ཁྱེད་རང་ཚོ་དྲི་བ་ག་རེ་ཡོད་ན། བརྗོད་གཞི་དེ་དང་འབྲེལ་བ་ཡོད་ན་འགྲིག་རེད། འབྲེལ་བ་མེད་ན་འགྲིག་རེད། དྲི་བ་བཏང་ད་ངས་བསམ་ཚུལ་བཤད་ཆོག་གི་རེད། དེ་ཡག་པོ་ལབ་སོང་། བྱ་དེ་སྔོན་ལ་སྐྱེས་རེད་དང་སྒོ་ང་སྔོན་ལ་སྐྱེས་རེད། སུས་ལབ་སོང་དེ། གྲོགས་པོ་ཅིག་ལབ་སོང་། བྱ་དེ་སྔོན་ལ་སྐྱེས་ལེ་རེད་ན་ལབ་ན། ཨོ་ཡ། བྱ་དེ་སྔོན་ལ་སྐྱེས་རེད། བྱ་དེ་སྔོན་ལ་སྐྱེས་ན་ཨ་ནི་སྒོ་ང་ག་ནས་སླེབས། སྒོ་ང་ཡང་ཁོ་རང་གི་རྒྱུ་གྱུར་པའི་བྱ་དེ་དེ་ལ་སླེབས། མ་རེད། ཨ་ནི་ཡང་སྒོ་ང་ག་ནས་སླེབས། ཡང་སྒོ་ང་དེ་ཁོ་རང་གི་རྒྱུ་གྱུར་པའི་ཡང་བྱ་དེ་དེ་ལ་བརྟེན་ནས་སྐྱེས་རེད། ཨ་ནི་ཡང་སྒོ་ང་ག་ནས་སླེབས། ཡང་དེ་དེ་ག་རང་རེད། ཨ་ནི་བྱ་དེ་ག་ནས་སྐྱེས་རེད། སྒོ་ང་ལས་སྐྱེས་རེད། ཨ་ནི་ཡང་བྱ་དེ། ཨོ། ད་ཁྱེད་རང་གཉིས་ཀྱི་དེ་དྲི་བ་དེ་ཡག་པོ་བྱུང་། བྱས་ཙང་ང་རང་ཚོ་ག་རེ་རེད། ང་ཚོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་དེ་དེ་ནང་བཞིན་འགྲོ། བྱ་དེ་དང་སྒོ་ང་ནང་བཞིན་ཅིག་ཧ་གོ་སོང་། ག་རེ་རེད། གཅིག་གི་སྔོན་ལ་གཅིག་གཅིག་གི་སྔོན་ལ་གཅིག་གཅིག་གི་སྔོན་ལ་གཅིག་གཅིག་དེ་འདྲའི་འདི་རེད། ཡིན་པ་ཡིན་ན་ཡང་གཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། གཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། དཔེར་ན། བྱ་དེ་དང་སྒོ་ང་གཉིས་སུ་སྔོན་ལ་སྐྱེ་བ་རེད་ཟེར་ན། རེད་བ། སུ་སྔོན་ལ་སྐྱེ་བ་རེད་ཟེར་ན། ད་དཔེར་ན་བྱ་དེ་ང་ཚོ་བྱ་དེ་གཅིག་བྱ་དེ་ཁོ་རང་གི་རྒྱུ་གྱུར་པའི་སྒོ་ང་དེ་དང་ཁོ་རང་གཉིས་བྱས་པ་ཡིན་ན་ཁོ་རང་གི་རྒྱུ་གྱུར་པའི་སྒོ་ང་དེ་སྔོན་ལ་སྐྱེས་པ་རེད། ཁོ་རང་དེ་ཕྱི་ལ་སྐྱེས་པ་རེད། རེད་བ། ཡང་སྒོ་ང་དེ་ཡིན་ན་སྒོ་ང་ཁོ་རང་གི་རྒྱུ་གྱུར་པའི་རྒྱུ་གི་བྱ་དེ་དེ་སྔོན་ལ་སྐྱེས་པ་རེད། སྒོ་ང་དེ་ཕྱིས་སུ་བྱུང་བ་རེད། དཔེར་ན་ཁྱེད་རང་དང་ཁྱེད་རང་གི་པཱ་ལགས་ནང་བཞིན་རེད་དེ། གཅིག་བསྟན་འཛིན་ཡེ་ཤེས་དེ། པཱ་ལགས་བཀྲ་ཤིས་ཀྱི་རྗེས་ལ་བྱུང་བ་རེད། པཱ་ལགས་བཀྲ་ཤིས་དེ་ཁྱེད་རང་གི་སྔོན་ལ་བྱུང་བ་རེད། ཡང་པཱ་ལགས་བཀྲ་ཤིས་དེ་ག་དུས་བྱུང་བ་རེད་ཟེར་ན་ཁོ་རང་གི་པཱ་ལགས་ཀྱི་རྗེས་ལ་བྱུང་བ་རེད། ཁོ་རང་གི་པཱ་ལགས་དེ་བཀྲ་ཤིས་ཀྱི་སྔོན་ལ་བྱུང་བ་རེད། འོ་དེ་འདྲ་ཡར་བསམ་བློ་བཏང་ན་ཁོ་རང་གི་རྒྱུ་ཁོ་རང་གི་རྒྱུ་དེ་འདྲའི་བསམ་བློ་བཏང་ན་འགྲིག་གི་རེད། རང་གི་རྒྱུ། ཧ་གོ་སོང་། བྱ་དེ་རང་གི་རྒྱུ་གྱུར་པའི་སྒོ་ང་དེ་བྱ་དེ་དེའི་སྔོན་ལ་བྱུང་བ་རེད། སློབ་ཚན་ནང་འབྲེལ་བ་རེད། བྱ་དེ་དང་སྒོ་ང་སློབ་ཚན་ནང་འབྲེལ་བ་རེད། རེད་བས། དེ་ཡོད་རེད་བ་དེ། ཨ་ནི། གཏི་མུག་དང་མ་རིག་པ་གཉིས་དོན་གཅིག་རེད། ཨོ། གཏི་མུག་དང་མ་རིག་པ་དང་མི་ཤེས་པ་དོན་གཅིག་གཅིག་པ། མི་ཤེས་པ། ངས་ཁ་སང་ཟེར་མ་ཤེས་པ་རྨོངས་པ་མ་རིག་པ་གཏི་མུག་ཟེར་གཅིག་པ་བསམ་བློ་བཏང་ན་འགྲིག་རེད། ཨ་ནི་གཞན་དག་དྲི་བ། ག་རེ་བྱས་ནས་ཟླ་བ་མྱ་ངན་ལས་འདས་པ་མཚོན་གྱི་རེད། མཚོན་གྱི་ཡོད་རེད། ག་རེ་བྱས་ནས་དཔེར་ན་ག་རེ་བྱས་ནས་ཉི་མ་མྱ་ངན་ལས་འདས་པ་མཚོན་གྱི་མ་རེད། ཉི་མ་དེ་ག་དུས་ན་སྒོར་སྒོར་མ་གཏོགས་ཁོ་ཆུང་ཆུང་ནས་ཡ་ཡ་ཡ་ནག་ཆ་ཟེར་དཀར་ཆ་འཕེལ་རེས་བྱས་ནས་དེ་འདྲ་འགྲོ་ཡ་ཡོད་མ་རེད་བ། ཨོ་ཁོ་ཉི་མ་དེ་ག་དུས་ན་ཁོ་སྒོར་སྒོར། འོ་དེ་ད་ལྟ་འདི་ང་ཚོ་འགོག་བདེན་ཟེར་ཡ་དེ་མཐོང་སྤང་སྤངས་པའི་འགོག་བདེན། དེ་ནས་ཡ་ཡ་རིམ་པས་བྱས་ནས་སྒོམ་སྤང་སྤངས་པའི་འགོག་བདེན། དེ་ནས་གཞི་ནས་དེ་ནས་མྱུར་སྒྲུབ་ཡིན་ན་མྱུར་སྒྲུབ་ཡོངས་སུ་རྫོགས་པའི་འགོག་བདེན་ཐོབ་དགོས་གོ་ར། མུ་གེ་འོ་ནི་ག་ལེ་ག་ལེ་སྤང་བྱ་དེ་ཟད་རེ་ཟད་རེ། དཔེར་ན་ང་ཚོ་གོས་ལོག་དྲི་མ་བཀྲུ་ན་གོས་ལོག་དྲི་མ་རགས་པ་དེ་ཚོ་དག་དེ་ནས་ག་ལེ་དེ་ནས་འབད་རྩོལ་བྱས་ནས་ཤུགས་ཆེན་པོ་བྱས་ན་དྲི་མ་ཕྲ་མོ་ཕྲ་མོ་ཕྲ་མོ་དེ་ཚོ་དག་དག་དག་དེ་ནས་ཐ་མ་དེ་ལ་གོས་ལོག་དེ་གཙང་མ་གཙང་རྐྱང་ཆགས་ཀྱི་རེད་བ། འོ། དེ་ནང་བཞིན་གྱི་ཟླ་བ་དེ་ཡང་དང་པོ་ཚེས་པ་1་གི་ཟླ་བ་དེ་ཁྲ་བོ་མ་གཏོགས་ཡང་ནག་པོ་ཞིག་ཆེ་ཡ་རེད། དེ་ནང་བཞིན་ང་ཚོ་གི་སེམས་བསྐྱེད་དེ་ཡང་ཉོན་སྒྲིབ་དང་ཤེས་སྒྲིབ་སྒྲིབ་པ་ཞིག་ཆེ་ཡ་རེད། ཚེས་པ་2་ཡོང་དུས་ག་ལ་ཡང་ཉམས་ལེན་ཏོག་ཙམ་བྱས་པ་ཡིན་ན་ཁོ་དཀར་ཆ་དེ་ཏོག་ཙམ་ཞིག་ཆེ། ནག་ཆ་དེ་ཏོག་ཙམ་ཉུང་རུ་འགྲོ་ཡ། ཁོ་གཉིས་དེ་འདྲའི་འདྲ་བོ་ཅིག་དཔེ་མཚུངས་པའི་སྒོ་ནས་ཁོ་ཟླ་བ་དང་དཔེ་བཞག་དགོས་རེད། རེད་བ། ཨོ། མ་གཏོགས་ཉི་མ་དེ་བཞག་བཞག་པ་ཡིན་ན་ག་རེ་རེད་ཟེར་ཏེ་འོད་ཤུགས་ཆེན་པོ་ཡོད་པ་དང་གཅིག་པ་རེད། ད་ཡང་ཁོ་ལ་དཀར་ཆ་འཕེལ་རིམ་འཕེལ་རིམ་དང་ནག་ཆ་ཟད་རེ་ཟད་རེ་འགྲོ་ཡག་གི་དེ་འདྲའི་གི་དཔེ་དེ་མོ་ཡིན་སོང་ཙང་། ད་ལྟ་འདིའི་སྐབས་སུ་འགོག་བདེན་ལམ་ཉམས་ལེན་བྱེད་འོང་དུས་གང་ང་ཚོ་གི་སེམས་རྒྱུད་ཀྱི་དྲི་མ་དེ་ཟད་ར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 ེ་ད་ཐ་མ་དེ་ལ་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ཡོང་དུས་གང་ལ་ཡ་ཨ་ནི་ཟླ་བའི་འོད་ཉ་གང་པོ་འཆར་བ་ནང་བཞིན་གྱི་སོ་སོ་གི་སེམས་རྒྱུད་དེ་དྲི་མ་ཡོངས་སུ་རྫོགས་པ་དག་འགྲོ་ཡ། འོ་དེ་ནི་ཅིག་ཁོ་མཚོན་ཐུབ་ཡོད་སོང་ཙང་ཟླ་བ་དེ་དཔེ་བཞག་དགོས་རེད། ཨ་ནི། ཨ་ནི་བཀའ་འདྲི་ཞུ་བ་ཅིག་ཡ། ད་ང་ཚོ་བོད་པ་ཡིན་ན་མི་གཅིག་གྲོངས་ཚར་ལ། གྲོངས་ཚར་ནས་ང་ཚོས་ཞག་49་ཟེར་ཏེ། བདུན་ཚིགས་ཟེར་ཏེ་ཟིན་གྱི་ཡོད་ཨ། ལགས་སོ། འོན་ཏེ་ཟིན་ཡ་དེ། མི་གཅིག་གྲོངས་ཚར་ལ་དེ་རྣམ་ཤེས་བར་དོ་ལ་འཁྱམས་པའི་སྐབས་དེ་ལ། ལགས་སོ་ལགས་སོ། ཨ་ནི་འོན་ཏེ་དེ་དམིགས་བསལ་གྱི་ཕན་ཐོགས་ག་རེ་རེད། འོང་། དེ་ཁྱེད་རང་གི་ཡང་དྲི་བ་དེ་གནད་འགག་སྤྱིར་བཏང་གི་ཆ་ནས་གཞུང་གི་ནང་ལོགས་ལ་ད་ང་ཚོ་ཤི་ནས་བར་དོ་ལ་ཕར་དེ་འདྲ་བྱེད་འོང་དུས་གང་ལ་ཡ། དེ་ལ་ཡ་ཡུན་རིང་མཚུངས་ཀྱི་ཅིག་དཔེ་ཞག་པོ་49་ལས་མང་ང་རེད་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་གསུང་སྟངས་གཞུང་གི་ནང་ལོགས་ལ་གསུང་སྟངས་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་གྲགས་ཆེ་བ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ཏེ། ཞག་པོ་49་གི་ནང་ཚུན་ལ། སྐྱེ་གནས་བཟང་ངན་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་སྐྱེ་བ་ཅིག་ལེན་འགྲོ་གི་རེད། ད་དེ་ལེན་འགྲོ་གི་ཡོད་པའི་སྐབས་ལ་ཡང་སོ་སོ་ཕ་མ་གྲོངས་པ་ཡིན་ན་ དེའི་རྗེས་འཇུག་གི་ཕྲུ་གུ་དེ་ཚོ་གི་ཨ་ནི་ཕ་མའི་ཆེད་དུ་དགེ་བ་སྒྲུབ་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། དཔེར་ན་ང་ཚོ་བར་སྲིད་ཀྱི་གནས་སྐབས་ལ་ཡིན་པ་ཡིན་ན་ཡང་ཕ་མ་ཁོ་སོ་སོ་གི་ཕ་མ་དེ་ཁོ་བར་སྲིད་ཀྱི་གནས་སྐབས་ལ་འཁྱམས་འགྲོ་གི་ཡོད་སོང་ཙང་། འོ་དེའི་གི་གནས་སྐབས་ལ་ཡིན་ན་ཅིག་ཞེད་སྣང་ཉུང་བ་འགྲོ་བ་དང་། ཅིག་སྡུག་བསྔལ་ཡིན་ན་དེ་ཙམ་ཉུང་བ། ཁོ་རང་གི་སྣང་བ་ལ་ཡ་སྡུག་བསྔལ་དེ་ཙམ་ཉུང་བ་འགྲོ་བ་དང་། ཨ་ནི་སྐྱེ་གནས་འགྲོ་བ་ཡིན་པ་ཡིན་ན་ཅིག་སྐྱེ་གནས་ཡང་ཅིག་བཟང་ང་འདྲ་བོ་དེ་འདྲའི་རག་ཡ་གི་ཡང་ཁོ་རྐྱེན་དེ་གི་ཁོ་ལྷན་ཅིག་བྱེད་རྐྱེན་ཟེར་ན་མི་འདུག་ང་ཚོ་མེ་ཏོག་འདྲ་བོ་ཡིན་པ་ན་ཁོ་ལ་ཆུ་བརྒྱབ་བསྡད་པ་ཡིན་ན་ཁོ་ཡང་ཁོ་ཡར་སྐྱེ་ཡ་ལ་ཕན་གི་འདུག་དེ་དང་མཉམ་དུ་ཡང་ལུད་ཅིག་བརྒྱབ་པ་ཡིན་ན་ཡང་དེ་ལས་ཡང་སྤུས་དག་པོ་སྐྱེ་ཡ་དེ་འདྲ་འདུག་འོ་དེ་ནང་བཞིན་གི་ཐོག་ནས་ཁོ་ཕན་ཐོགས་ཅིག་ཡོང་དགོས་རེད། དེ་ཕན་སྟངས་དེ་ག་འདྲ་རེད་ཟེར་ཏེ། ཕ་མ་དང་ཕྲུ་གུ་ཟེར་དུས་སྒང་ལ་ཁོ་ཤ་ཁྲག་གི་འབྲེལ་བ་ཡོད་སོང་ཙང་། ཕྲུ་གུ་གིས་ཕ་མའི་ཆེད་དུ་ཨ་ནི་དགེ་བ་སྒྲུབ་པ་ཡིན་ན་ཕ་མ་ལ་ཏག་ཏག་སྨིན་ཐུབ་ཡ། དེ་ཡིན་པ་དེ་ག་རེ་རེད་ཟེར་དུས་སྒང་ལ། རྗེ་བཙུན་མི་ལ་དིང་རི་ལ་ཨ་ནི་ཐེངས་མ་གཅིག་ཕེབས་ནས་དིང་རི་མི་མང་ལ་ཡ་ཆོས་གསུངས་དེ་འདྲ་བྱས་པའི་སྐབས་ལ་ཡ། ཨ་ནི་ད་རྗེ་བཙུན་སྐབས་གཅིག་ལ་ཡ་ད་ང་ཡར་རི་སྒང་ལ་ཡ་སྒོམ་ལ་ཕེབས་ཀྱི་ཡིན། ང་རང་གི་བླ་མའི་བཀའ་རེད་དེ་འདྲ་གསུངས་འདུག་ཨ་ནི་དིང་རི་གི་མི་མང་དེ་ཚོ་ཚང་མས་གི་ཞུ་བ་དེ་ནི་ངེས་པར་དུ་བླ་མ་ང་ཚོ་ངེས་པར་དུ་ས་ལ་བཞུགས་རོགས་བྱེད་ཟེར་ནས་ཞུ་བ་མང་པོ་བརྒྱབ་དུས་སྒང་དེ་ང་ཁྱོན་ནས་བསྡད་ཡ་ཡོད་མ་རེད། ང་རྗེ་བཙུན་མར་པ་གི་བཀའ་ཡིན་སོང་ཙང་ང་ཡར་རི་སྒང་ལ་སྒོམ་བརྒྱབ་ས་འགྲོ་བ། དེ་ནི་ཡར་རི་སྒང་ལ་ཡ་ཨ་ནི་སྒོམ་བརྒྱབ་ས་འགྲོ། ཨ་ནི་སྒོམ་བརྒྱབ་ས་ཕེབས་ནས་དེ་འདྲ་བྱེད་འོང་དུས་སྒང་ལ་རྗེ་བཙུན་མི་ལ་ཡར་ཕེབས་ཚར་ནས་དེ་ནི་ད་གངས་ང་ཚོ་ཁ་བ་ཅིག་བབས་བཞག་དུས་སྒང་ལ་ཁ་བ་ཅིག་བབས། ཉིན་ཞག་18་ལ་ཡ་ཁ་བ་ཁྱོན་ནས་མཚམས་མ་ཆད་ནས་དཔེ་ཁ་བ་བབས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 ་དེ་འདྲ་བྱས་ནས། ད་དཔེ་ཁ་བ་ཧ་ཅང་གི་ཆེན་པོ་ཅིག་གངས་ཤུགས་ཆེན་པོ་ཆགས་ནས། འོ་དེ་འདྲ་ཆགས་འགྲོ་འོང་དུས་སྒང་ལ་ད་མི་མང་ཡ་རྗེ་བཙུན་ཡ་མཇལ་ཁ་ཡ་བཅར་མ་ཐུབ། རྗེ་བཙུན་ཡུལ་གྱི་རི་སྒང་ལ་ཡ་ད་དཔེ་དེ་ག་ལྷག་འགྲོ། ད་ཟླ་བ་ཁ་ཤས་ཅིག་ལ་ལྷག་ནས་དེ་འདྲ་བྱས་འོང་དུས་སྒང་ལ་ད་ཞལ་ལག་ཅོག་ཙེ་མ་གཏོགས་འཁྱེར་ཐུབ་ཡོད་མ་རེད་བ། ད་ཞལ་ལག་ཡོངས་སུ་རྫོགས་པ་རྫོགས་ཡ། ད་ང་ཚོ་མི་རང་ག་བ་ཅིག་ཡིན་ན་ད་གྲོངས་ཚར་རེད་ད། ད་ཁོ་རང་ཚོ་ཡིན་ན་ཡང་མི་མང་གི་ཡིན་པ་ཡིན་ན་སྐབས་ཅིག་ལ་ཡ་ད་དེ་ཚེ་ཁ་བ་དེ་ཚེ་མ་བཞུར་ཚར་དུས་སྒང་ལ་གཡག་ད་དེ་འདྲའི་བལྟས་ནས་གཡག་གངས་དེ་འདྲའི་ཁོ་ཚོ་ལམ་ཁ་བཟོ་ནས་ཡར་འགྲོ། རྗེ་བཙུན་ད་ང་ཚོ་ཡུལ་གྱི་འགྲོ་ནས་ང་ཚོ་བླ་མ་གི་དེ་ནས་རུས་པ་འདྲ་བོ་དང་སྐུ་རུས་འདྲ་བོ་དེ་ཚེ་རག་པ་ཡིན་ན་ང་ཚོ་དེ་གི་ད་ཅིག་ང་ཚོ་གི་དེ་ནས་ཅིག་སོ་སོ་གི་ཕྱག་འཚལ་ས་གི་རྟེན་འདྲ་བོ་དེ་འདྲ་ཅིག་རག་ན་ཟེར་ནས་ཁོ་ཚོ་ལ་དེ་ལེན་ས་འགྲོ་རེད། ལེན་ས་འགྲོ་ནས་ཁོ་ཚོ་འགྲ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 ོ་སྐབས་ཅིག་ལ་དེ་ནས་རྗེ་བཙུན་མི་ལ་ཡུལ་གྱི་བྲག་ཕུག་ནང་ལ་སྒོམ་བརྒྱབ་ནས། རྗེ་བཙུན་མི་ལ་སྔ་མ་ལས་ཀྱང་དེ་ཚེ་ཅིག་སྐུ་མདོག་དེ་ཚོ་དང་ཡ་རེ་འདྲ་བོ་བྱས་ནས་བཞུགས་བསྡད་ཡོད་རེད། བཞུགས་བསྡད་སྒང་ལ་ད་ལ་ང་ཚོ་བླ་མ་གྲོངས་མི་འདུག་ཟེར། ད་དཔེ་མི་སྲིད་དགའ་བོ་བྱུང་ཟེར་ནས་ཁོ་ཚོ་དཔེ། ཨ་ནི་བླ་མ་ག་རེ་ད་ཞལ་ལག་དེ་ཚོ་རྫོགས་མ་སོང་ཡ་ཟེར། ཞལ་ལག་སྔ་མ་སྔ་མ་ནས་རྫོགས་སོང་ཟེར། ཨ་ནི་ག་འདྲ་བྱས་ནས་ང་སྒོམ་དེ་འདྲ་བྱས་ནས་བརྒྱབ་བསྡད་ཡོང་དུས་སྒང་ལ་དཔེ་ང་རང་གི་སྣང་བ་ལ་ག་རེ་ཡོང་གི་འདུག་ཟེར་དུས་སྒང་ཅིག་གྲོད་ཁོག་ལྟོགས་ཡ་ཁྱོན་ནས་ག་དུས་ཡིན་ན་ཅིག་ཁ་ལག་འདྲ་བོ་དང་ཅིག་ག་རེ་ཟེར་དེ་ཁ་ལག་རག་བསྡད་ཡ་གི་སྣང་བ་དེ་སླེབས་ཀྱི་འདུག་ཟེར། ཁྱེད་རང་ཚོ་ག་རེ་བྱེད་ཡ་ཟེར་དུས་སྒང་ང་ཚོ་ད་ཕ་རི་ཚེ་འདི་ནས་བླ་མ་འདི་ད་དགོངས་པ་རྫོགས་ཚར་རེད་ཟེར་ནས་ད་དཔེ་ང་ཚོ་མཆོད་འབུལ་དཔེ་མུ་གེ་ལ་དཔེ་ཁོ་ཚོ་དཔེ་མཆོད་འབུལ་བྱེད་དཔེ་འདོན་པ་འདོན་དེ་ནས་དཔེ་དེ་འདྲ་མང་པོ་བྱས་འདུག་འོ་དེ་འདྲའི་དགེ་བ་མང་པོ་བསྒྲུབས་ཡིན་ཟེར། དེ་རྗེ་བཙུན་གྱིས་དེ་སྐབས་ལ་དེ་གསུངས་འདུག་འོ་ཏན་ཏན་ང་ཚོ་ཕ་མ་གྲོངས་པའི་སྐབས་ལ་སོ་སོ་གི་ཕྲུ་གུ་དང་དེ་འདྲའི་དགེ་རྒན་གྲོངས་པའི་སྐབས་ལ་དགེ་ཕྲུག་ད་དེ་ནང་བཞིན་གྱི་འབྲེལ་ཡོད་ཁག་གི་དེ་འདྲའི་གི་ད་གསུར་བཏང་ཡ་དང་དེའི་རྗེས་ལ་ཡང་དགེ་བ་བསྒྲུབས་ན་ཏན་ཏན་ཕན་ཐོགས་ཏན་ཏན་འདུག་ཟེར་ནས་རྗེ་བཙུན་མི་ལ་གིས་དེ་འདྲ་གསུངས་འདུག་འོ་གཅིག་དེ་རེད། དེ་གཉིས་པ་དེ་ང་ཚོ་མི་གཅིག་གྲོངས་པའི་སྐབས་ལ་ཡང་བསྔོ་རྟེན་ཕུལ་གྱི་འདུག་བསྔོ་རྟེན་ཕུལ་དེ་ག་རེ་རེད་ཟེར་དུས་ཕར་ཕྱོགས་བསྔོ་རྟེན་ཕུལ་ས་དེ་དང་སོ་སོ་གཉིས་དང་འབྲེལ་བ་བཟོ་དགོས་རེད། འབྲེལ་བ། འབྲེལ་བ་གཅིག་བཟོ་ན་ཕར་ཕྱོགས་དེ་སྨོན་ལམ་གཅིག་བརྒྱབ་ན་ཁོ་ལ་མང་ང་ཕན་ཐོགས་ཀྱི་ཡོད་རེད། ཧ་གོ་སོང་། འོ་དེ་དགོན་པ་དང་ཅིག་དེ་འདྲའི་ལ་ཡང་ད་ཁོ་བསྔོ་རྟེན་ཅིག་ཕུལ་གྱི་འདུག་འོ་དེ་ཁོ་དང་འབྲེལ་བ་ཅིག་བཟོ། ཡང་བསྔོ་རྟེན་ཕུལ་དགོས་ཟེར་དེ་ཡང་མང་པོ་ཕུལ་དགོས་ཡ་དེ་འདྲ་ཡོད་མ་རེད་ད། ཕར་ཕྱོགས་དེ་སོ་སོ་གཉིས་རྫས་ཀྱི་འབྲེལ་བ། ཡང་ན་རྫས་ཀྱི་འབྲེལ་བ་ཡོད་དགོས་རེད། ཡང་ན་ཤ་ཁྲག་གི་འབྲེལ་བ། ཡང་ན་དགེ་ཕྲུག་གི་འབྲེལ་བ་ཡོད་པ་དེ་འདྲ་ཡིན་པ་ཡིན་ན། དེ་ལས་ཀྱང་ཕན་ཐོགས་ཆེ་ཡོང་གི་ཡོད་རེད། འོ་དེ་འདྲ་ཞིག་རེད། ད་འོ་ན་ཁོ་དངོས་གནས་དྲང་གནས་49་ཏག་ཏག་ལ་བསྡད་ཀྱི་རེད་པས་ཟེར་ན་དེ་ཡང་བསྡད་པའི་ངེས་པ་ཡོད་མ་རེད། ཁ་ཤས་གྲོངས་ནས་གྲོངས་ནས་གྲོངས་མ་ཐག་ནས་སྐྱེ་བ་གསར་པ་རག་ཡ་དེ་འདྲ་ཡོད་རེད། ཁ་ཤས་གྲོངས་ནས་ཉི་མ་གསུམ་བཞི། ཁ་ཤས་བདུན་ཕྲག་གཅིག་གཉིས་དེ་འདྲ། ད་ཇི་ཙམ་ཐོགས་ན་ཡང་49་ནང་ཚུད་ལ་སྐྱེ་གནས་གཅིག་རག་འགྲོ་གི་རེད། རེད་སོང་། འོ་དེ་འདྲ་ཅིག་རེད། ད་ཡིན་ན་གཅིག་ཁྱེད་རང་ཚོ་ད་ལྟ་ངས་གཅིག་ལབ་བཞག་གོ། ད་ལྟ་ང་རང་ཚོ་སྤྱིར་བཏང་གི་བྱས་ནས་ང་ཚོ་གཞུང་གི་ནང་ལོགས་ལ་ཡིན་པ་ཡིན་ན་མ་མཐའ་ཡིན་པའི་ཕུང་པོ་ཞག་པོ་གསུམ་ལ་ངེས་པར་བཞག་དགོས། ཞག་པོ་གསུམ་ལ་བཞག་ནས་ད་ལྟ་ཁ་དང་དེ་སྣ་ནང་དང་ཁ་ནང་དང་དེ་ཚོ་གི་ཁྲག་དང་དེ་འདྲ་མ་བྱུང་བ་དང་མུ་གེ་ཆུ་རྩྭ་ཤིང་གི་ནང་ནས་མ་ གཅིན་པ་འདྲ་བོ་དང་དེ་འདྲའི་མ་བབས། ཨ་ནི་གཟུགས་པོ་འདི་ཚོ་ཚང་མ་ཡང་ད་ལྟ་ང་ཚོ་ཤ་མདོག་རང་རེད་ནས་བསྡད་བསྡད་ཡོད་ན་ད་ལྟ་ཡང་མུ་མཐུད་ནས་བཞག་ཆོག་ཟེར། ཁོ་ཤ་མདོག་དང་དེ་ཚོ་ཚང་མ་སྔོན་པོ་དང་དེ་འདྲ་བྱས་ནས་དྲི་མ་ཤུགས་ཆེན་པོ་བརྒྱབ་དེ་འདྲ་བྱས་འོང་པ་ཡིན་ན་དེ་ནི་ད་ག་རང་ལུས་དང་སེམས་གཉིས་འབྲེལ་བ་ཆད་ཚར་རེད། དེ་འདྲའི་ཟེར་བར་དུ་ངེས་པར་དུ་བཞག་ཆོག་མ་གཏོགས། ཡང་ཁོ་རྣམ་ཤེས་དེ་ཁོ་ལུས་པོ་དང་འབྲེལ་བ་ཆད་མ་ཚར་ན། དེ་འབྲེལ་བ་མ་ཆད་པའི་སྔོན་ནས་དུར་འཇུག་བྱས་བཞག་པ་ཡིན་ན་ཞེད་སྣང་ཚ་བོ་ཆགས་ཡོད་རེད། དེ་ངེས་པར་དུ་སེམས་ལ་བཞག་དགོས་རེད། ང་ཁ་སང་སྔ་མ་ཞིག་ཐེངས་མ་གཅིག་ཕ་གི་གཅིག་གྲོངས་ནས་ཕར་ཕྱོགས་སྨན་ཁང་དེ་ནང་ཕལ་ཆེར་ངས་དེ་འདྲའི་བཏང་འོང་དུས་ག་ལ་ཕལ་ཆེར་ཐག་པ་དང་དེ་འདྲའི་བསྡམས་ཡོད་ས་རེད། ད་དེ་ཕར་ཕྱོགས་ལ་བཞག་ས་ཅིག་འདུག་དེ་སྨན་ཁང་གི་དེ་གང་དེ་ལ་ཕུང་པོ་བཞག་ས་ཅིག་འདུག་ཡིན་ན་དེ་ཅིག་བཞག་ས་ཅིག་འདུག་ད་ཚང་མ་ཅིག་བསྡམས་བཞག་ད། གྲོངས་མ་ཐག་ནས་ལམ་སང་ཅིག་བཟོ་བཞག་ཡོད་ས་རེད་ད། དངོས་གནས་བྱས་པ་ཡིན་ན། ཁོ་ག་གྲོངས་པ་ཡིན་ག་འདྲས་གྲོངས་ཡོད་ན་དེ་འདྲས་བྱས་ནས་ད་ག་རང་ཁོ་རང་བཞག་ནས་འོ་དེ་འདྲས་ནི་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ཡང་དེ་ཚོ་དོ་སྣང་བྱེད་དགོས་རེད། ཁ་ཤས་ལ་ང་དེ་འདྲས་ལབ་མྱོང་། དེ་འདྲས་ཁྱེད་རང་ཚོ་དེ་འདྲས་ཕུད་ཡ་ཡོད་མ་རེད་ད། ཕུང་པོ་གི་དཔེ་ཕུང་པོ་ལ་དྲི་མ་ཁ་ཡ་འདྲ་བོ་དང་འདི་ཁ་ནང་ནས་ཁྲག་འདྲ་བོ་དེ་འདྲས་མ་ཡོང་ད་ལྟ་ཤི་ཡོད་མ་རེད་ད་ཟེར། དབུགས་ཆད་པ་ཙམ་གྱིས་ཤི་བའི་ངེས་པ་ཡོད་མ་རེད་ཟེར། འོ་དེ་ཡིན་སོང་ཙང་དབུགས་ཆད་ཚར་དུས་ང་ཚོ་འཇིག་རྟེན་ཡོངས་གྲགས་བྱས་ན་དབུགས་ཆད་ཚར་དུས་ཁོ་ཤི་སོང་ཟེར་གི་རེད་བ། ཡིན་ན་ད་ལྟ་ཤི་ཡོད་མ་རེད་ད། ང་ཚོ་དེ་རིང་སང་ཉིན་ཐུགས་དམ་ཟེར་ནས་སྐད་གྲགས་ཆེན་པོ་ཅིག་བཤད་ཀྱི་འདུག་ཨ། འོ་དེ་ཚོ་ད་དོན་དག་ཐུགས་དམ་ཟེར་ན་མ་ཟེར་ན་དོན་དག་ལུས་དང་སེམས་གཉིས་འབྲེལ་བ་མ་ཆད་ནས་ཁོ་ད་ལྟ་འདི་ནང་ལ་བསྡད་བསྡད་ཡོད་དེ། འོ་དེ་ཁ་ཤས་ལ་ངས་ཁྱེད་རང་ཚོ་དེ་ནི་ད་ལྟ་དུར་འཇུག་བྱེད་ཀྱི་ཡོད་མ་རེད། ཨ་ནི་འདི་བྱས་འོང་དུས་དེ་འདྲས་ལབ་འོང་དུས་ག་ང་ཚོས་རྩིས་རྒྱབ་ས་འགྲོ་ཡིན་ན་ནི་དེ་རིང་དུར་འཇུག་བྱེད་ཤོག་ལབ་གི་འདུག་ཟེར། ང་ལ་ཚུར་དེ་ལབ་འོང་འདུག་ངས་ཁོ་ལ་ག་རེ་ཁོ་ཚོ་ལ་ག་རེ་ལབ་ཡིན་ཟེར་དུས་སྒང་ལ། ཨ་ནི་རྩིས་རྒྱབ་དུས་སྒང་ལ་ཁྱེད་རང་གི་དེ་དུར་འཇུག་བྱེད་ཡག་གི་དུས་ཚོད་དེ་ཕར་ཕྱོགས་སྐར་མ་ཡག་བཙོག་དེ་ཞིག་ལྟ་དགོས་རེད་མ་གཏོགས། ཁོ་ཤི་ཡོད་མེད་རྩིས་ཀྱི་ནང་ལ་བབས་གི་མ་རེད་ད་ལབ་ཡིན། ཡིན་ན་ཡང་ཉན་གི་མི་འདུག་འོ་དེ་ཚོ་ཡང་ན་ཁྱེད་རང་ཚོ་སེམས་ལ་བཞག་དགོས་རེད། སེམས་ལ་བཞག་པ་ཙམ་མ་ཟད་ང་རང་ཚོ་ཚང་མ་ལ་རིམ་པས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 ་བྱས་ནས་ཤི་ཡ་ནི་ཡོང་གི་ཡོད་རེད། འོ་དེའི་སྐབས་ལ་ཡ་འོ་དེ་འདྲས་དེ་འདྲས་བྱས་ནས་ཕར་གནས་ཚུལ་ཤེས་ཐུབ་ན་ཡག་པོ་ཡོད་རེད། མ་གཏོགས་ད་རྒྱ་གར་ཡིན་པ་ཡིན་ན་ཞོགས་ཀས་གྲོངས་སོང་པ་ཡིན་ན་ཉིན་གུང་རྒྱབ་ལོགས་ལ་ད་ག་རང་བསགས་འགྲོ་གི་འདུག་ཞེད་སྣང་ཚ་བོ་རེད་ད། ཡ་ད་དེ་འདྲས་འགྲོ་གི་རེད། དགོངས་དག་ད་དེ་ངས་མང་པོ་ཞིག་བཤད་སོང་། དེ་ནས་གཞན་པ་དྲི་བ་ཡོད་རེད། ཨ་ནི་ངས་ཤོད་པས་ཨ་ནི་ཀུན་འབྱུང་བདེན་པ་ལ་ཨ་ནི་ལས་དང་ཉོན་མོངས་ཨ་ནི་དེ་སྡུག་བསྔལ་གྱི་རྩ་བ་དེ་སྡུག་བསྔལ་གྱི་རྒྱུ་དེ། ཨ་ནི་ག་རེ་བྱས་ནས་གལ་སྲིད་ལས་དེ་གལ་སྲིད་ཉོན་མོངས་དེ་ལས་ཀྱི་རྒྱུ། ཨ་ནི་ག་རེ་བྱས་ནས་གཉིས་ཀ་གསུངས་ཡོད་རེད། ཀུན་འབྱུང་བདེན་པ་དེ་ལ་ལས་དང་ཉོན་མོངས་གཉིས་རེད་བ། ལས་དང་ཉོན་མོངས་གཉིས་རེད། ལས་དང་ཉོན་མོངས་གཉིས་ཀྱི་ནང་ནས་ཨ་ནི་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ནས་རྩ་བ་དེ་ག་རེ་རེད་ཟེར་ན་ཉོན་མོངས་ཆགས་ཀྱི་ཡོད་རེད། ཉོན་མོངས་ཀུན་ནས་སློང་ནས་དེ་ནས་ལས་ཀ་འདྲ་མི་འདྲ། ང་ཚོ་ཡིན་ན་དཔེར་ན་ང་ཚོ་དང་པོ་འདི་འདྲ་ཅིག་དང་པོ་ཨ་ལས་ང་ཚོ་ལས་ཀ་བྱེད་སྟངས་ཅིག་བྱས་པ་ཡིན་ན། དཔེར་ན་ཁྱེད་རང་འགྲོ་ཡིན་པ་ཡིན་ན་དང་པོ་ང་འཛིན་གྲྭ་འགྲོ་དགོས་བསམ་པའི་ཀུན་སློང་ཅིག་སླེབས་ནས་དེ་ནས་གོམ་པ་བརྒྱབ་ནས་འཛིན་གྲྭ་ལ་སླེབས་འོང་གི་འདུག་དེ་འདྲའི་གི་ཁོ་ཀུན་སློང་ཅིག་མ་སླེབས་ན། འཛིན་གྲྭ་ལ་འགྲོ་བའི་འདོད་པ་ཅིག་མ་སླེབས་ན། འཛིན་གྲྭ་ལ་འགྲོ་གི་མི་འདུག་དེ་ནང་བཞིན་གྱི་ང་རང་ཚོ་ཡིན་པ་ཡིན་ན་སོ་སོ་གཅིག་དཔེར་ན་སྲོག་གཅོད་པའི་གི་བྱ་བ་ཅིག་བྱེད་པ་ཡིན་ན་སྲོག་གཅོད་པའི་འདོད་པ་མེད་ན་སྲོག་གཅོད་གི་མ་རེད། རྐུན་མ་རྒྱབ་པ་ཡིན་ན་རྐུན་མ་རྒྱབ་འདོད་མེད་ན་རྐུན་མ་རྒྱབ་གི་མ་རེད། ད་ཁོ་སྨྱོན་པ་འདྲ་བོ་དེ་འདྲ་ཡིན་པ་ན་ཁོ་གནས་ཚུལ་ལོགས་ཀ་རེད་མ་གཏོགས་རེད་བ། དེ་ལ་ཡིན་པ་ཡིན་ན་ཕལ་ཆེར་ཁོ་འདོད་པ་དེ་འདྲ་ཡོད། བྱས་ཙང་དེ་ཡིན་དུས་སྒང་ལ་ཁོ་སྔོན་ལ་ཡ་བསམ་བློ་དེ་སྔོན་ལ་འགྲོ་དགོས་ཀྱི་ཡོད་སོང་ཙང་བྱ་བ་དེ་ཡོང་བ་ལ་བསམ་བློ་དེ་སྔོན་ལ་འགྲོ་དགོས་ཀྱི་འདུག་ཨ། འོ་དེ་ལ་ཡང་འབྲེལ་བ་གཅིག་ཡོད་རེད། ད་འབྲེལ་བ་གཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། ང་ཚོ་ཀུན་འབྱུང་གི་ནང་ནས་གཙོ་བོ་དེ་ཨ་ནི་ལས་དང་ཉོན་མོངས་གཉིས་དེ་གཙོ་བོ་བཟོ་དགོས་ཡ་ག་རེ་རེད་ཟེར་དུས། དཔེར་ན། ང་ཚོ་སྐྱེ་བ་འདྲ་མི་འདྲ་ལེན་ཡོད་རེད་ང་ཚོ། དཔེར་ན། ད་ལྟ་ང་ཚོ་ཚང་མ་མི་ཡི་སྐྱེ་བ་ལེན་ཡོད་རེད། ང་འགྲོ་ཡིན་ན་ང་རང་གི་ཕ་མ་ལ་སྐྱེ་བ་ལེན་ཡོད་རེད། དེ་ཡང་སྤོ་ལོང་པ་ལ་སྐྱེ་བ་ལེན་ཡོད་རེད། དེ་ངེས་པར་དུ་ངའི་ཕ་མ་ལ་སྐྱེ་བ་ལེན། ཕ་མའི་མངལ་ལ་སྐྱེ་དགོས་ཡ། ད་ག་ནང་བཞིན་སྤོ་ལོང་པ་ལ་སྐྱེ་དགོས་ཡ། ས་ཆ་དེ་འདྲ་ཞིག་ལ་སྐྱེ་དགོས་ཡ། ད་ག་ནང་བཞིན་གྱི་ང་ད་ག་རང་ཁ་ཐུག་གྲོངས་ནས་ཁ་ཐུག་སྐྱེ་བ་ལེན་རྒྱུ་མ་རེད། ས་ཆ་གཞན་པ་གཞན་པ་ནས་གྲོངས་ནས་དེ་ནི་ད་ག་ན་བྲག་མགོ་ལུང་པ་ལ་སྐྱེ་བཞག་རྒྱུ་ཅིག་རེད་བ། དེ་ཡིན་སོང་ཙང་ཕ་གི་ནས་ཚུར་འགྲོ་དགོས་རེད་བ། ཕ་གི་ནས་ཚུར་སྐྱེ་བ་ལེན་ས་ལ་ཕར་ད་གི་བར་སྲིད་བར་དུ་ཕར་ཕ་གི་སྐྱེ་བ་ལེན་ས་ལ་ཕར་འགྲོ་ཡ་དེ་གཙོ་བོ་ག་རེ་གི་རེད་ཟེར་ན་འདོད་ཆགས་ཀྱིས་ཁྲིད་འགྲོ་དགོས་རེད། ད་དོན་དག་འདོད་པ་དེ་གིས་ཁྲིད་འགྲོ་དགོས་རེད། རེད་སོང་། འདི་ནས་ཕར་སོ་སོ་འདི་ནས་གྲོངས་ནས་ཕར་ག་བ་འགྲོ་དགོས་ན། ང་འགྲོ་ཡིན་ན་རྡ་རམ་ས་ལ་གྲོངས་ནས། ཁ་སང་ཟེར་ཡིན་པ། རྡ་རམ་ས་ལ་གྲོངས་ནས་བོད་ལུང་པ་འདྲ་བོ་ཅིག་ལ་སྐྱེ་དགོས་ཀྱི་ཡོད་པ་ཡིན་ན། འདི་ནས་ངའི་རྣམ་ཤེས་དེ་ཕ་གི་ལ་འགྲོ་དགོས་ཀྱི་ཡོད་སོང་ཙང་། དེ་ནས་ཕར་ཁྲིད་འགྲོ་མཁན་དེ་འདོད་པ་དེ་རེད། ཁྲིད་འགྲོ་ནས་ཕ་གི་ལ་ཡ་ཁོ་སྐྱེ་བ་ལེན་ས། སྐྱེ་བ་ལེན་ས་བཟང་ངན་དང་སྐྱེ་གནས་དང་། དེ་ལ་ཡང་དམིགས་བསལ་གྱི་ཕ་མ་དེ་དང་དེ་ལ་ཡང་དེ་ནི་ཁོ་དམིགས་བསལ་གྱི་འབྲེལ་བ་ཡོད་པ་དེ་ག་རེ་གིས་བྱེད་དགོས་རེད་ཟེར་ན་ལས་ཟེར་དེ་གིས་བྱེད་དགོས་རེད། འདི་ནི་ཕར་ཁྲིད་མཁན་དེ་ཉོན་མོངས་ཅན། ཕ་གི་ལ་སྐྱེ་གནས་བཟང་ངན། འོ་དེ་ཁོ་སྐྱེ་ས་བཟང་ངན་དང་ལུས་པོ་ཡག་བཙོག་དང་སྐྱེ་ས་བཟང་ངན་དང་དེ་འདྲའི་ཅིག་ལ་སྐྱེ་དགོས་ཡ་དང་དེ་འདྲའི་དེ་གཙོ་བོ་དེ་ལས་ཀྱི་འབྲེལ་བ་ཐོག་ནས་ཡོང་གི་ཡོད་རེད། འོ་དེ་ཡིན་སོང་ཙང་ལས་དང་ཉོན་མོངས་གཉིས་དང་གཙོ་བོ་བཞག་དགོས་ཡ་གི་རྒྱུ་མཚན་དེ་དེ་རེད། ཁོ་ག་རེ་རེད་ཟེར་ཏེ་ང་ཚོ་ལ་ད་ལྟ་འདི་འདྲའི་གི་སྐྱེ་བ་ཅིག་འདི་འདྲའི་ཕུང་པོ་ཅིག་ལེན་ནས་ང་ཚོ་ལ་སྡུག་བསྔལ་དང་དཀའ་ངལ་ཚང་མ་ཡོང་གི་རེད། འདིའི་སྡུག་བསྔལ་ཕུང་པོ་འདི་འདྲའི་ཅིག་ལེན་དགོས་ཡ་དེ་ག་རེ་གིས་ལེན་པ་རེད་ཟེར་ཏེ་གཙོ་བོ་རྒྱུ་རྐྱེན་མང་པོ་དཔེ་གྲངས་མེད་པ་ཡོད་པ་ནང་ནས་དེའི་ནང་ནས་གཙོ་བོ་གི་རྒྱུ་དེ་ག་རེ། ལས་དང་ཉོན་མོངས་གཉིས་དེ་རེད། ལས་དང་ཉོན་མོངས་གཉིས་ལ་འབྲེལ་བ་ག་རེ་ཡོད་རེད་ཟེར། བྱས་ཙང་ཁོ་ཨ་རི་ལ་ཤི་ནས་ཡང་དེ་རྒྱ་གར་ལུང་པ་འདྲ་བོ་ཅིག་ལ་ཡ་ཚུར་སྐྱེ་བ་ལེན་དགོས་ན་ཕ་གི་ནས་ཚུར་དེ་འདྲ་ཅིག་ནས་ག་རེ་བྱས་ནས་འགྲོ་རེད། ཁོ་ལྷགས་པ་འདྲ་བོ་ཅིག་ནས་འཁྱེར་ནས་ཡོང་རེད་པས། ལྷགས་པ་འཁྱེར་ཡ་ཡོད་མ་རེད་པ། འོ་དེ་མི་ཡོང་དུས་ག་ལ་ཕ་གི་ནས་ཚུར་འགྲོ་ཡ་དེ་ག་རེ་གིས་བྱས་ནས་ཁོ་འདོད་ཆགས་ཀྱི་རྐྱེན་བྱས་ནས་ཡོང་དགོས་རེད། འདི་ལ་བྱས་ནས་ཡང་རྡ་རམ་ས་འདྲ་བོ་དང་ཡང་ཅིག་ཁོ་དམིགས་བསལ་གྱི་ས་ཆ་དེ་འདྲ་ཅིག་དང་གང་ཟག་མ་འདྲ་བ་ཅིག་ཁྱད་པར་བ་ཅིག་དེ་འདྲ་ཅིག་ལ་སྐྱེ་དགོས་ཡ་གཙོ་བོ་ག་རེ་ལས་དེ་གིས་བཟོ་བཞག་དགོས་རེད། འོ་དེ་ལས་ཉོན་མོངས་གཉིས་དེ་གཙོ་བོ་ཀུན་འབྱུང་གི་གཙོ་བོ་བཞག་དགོས་ཡ་དེ་རེད། རྒྱུ་མཚན་དེ་འདྲ་ཅིག་བསམ་བློ་བཏང་ན་འགྲིག་གི་མེད་འགྲོ་བསམ། དེ་ཚེ་གོ་བ་རག་སོང་། ངས་ཆ་ཚང་ངས་བཤད་ཆ་ཚང་གོ་སོང་། ཡག་པོ་འདུག་ཡ། ཨ་ནི་དྲི་བ་ཡོད་པས། ཡིན་ད་ཡིན་ད་ཡིན། ཨ་ནི་ང་བོད་བསྡད་དུས་འདི་བུ་མོ་ཡིན་ལ། ད་བླ་མ་རྩ་ཆེན་པོ་འདི་རེད། ཨ་ནི་སྐྱེས་ཆེན་དམ་པ་འདི་རེད། ཨ་ནི་བྱང་ཆུབ་སེམས་དཔའ་འདི་རེད་བ། ཁོ་གཞན་ལ་ཕེབས་ཚར་ནས་རྗེས་ལ་ཨ་ནི་ལུས་འཇའ་འོད་ལ་ཐིམ་པ་འདུག་བ། འོ་དེ་ག་འདྲ་ཡིན། འོ་དེ། ཨ་ལས་ལགས་སོ་ལགས་སོ། ད་ཡིན་ན་ང་དེའི་སྐོར་ལ་ཆེ་ཡག་པོ་ད་ཤེས་ཀྱི་མེད་རེད་བ་ཡ། ཡག་པོ་ད་ཤེས་ཀྱི་མེད། ཡང་སྐུ་འཇའ་ལུས་ལ་ཐིམ་ཟེར་ཡ་དེ་ཚོ་འགྲོ་སྟངས་དེ་ཡག་པོ་ཤེས་ཀྱི་མེད་དེ། ཡིན་པ་ཡིན་ན་ཡང་ད་ཅིག་དེ་འདྲའི་བཤད་མང་པོ་དཔེ་མང་པོ་བཤད་ཀྱི་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ་ཡ་ཅིག་བླ་མ་དེ་འདྲ་དེ་འདྲ་དེ་འདྲ་ཁོ་འཇའ་ལུས་ལ་གྲུབ་རེད། དེ་དེ་འདྲ་འཇའ་ལུས་ལ་གྲུབ་རེད་ཟེར་ནས་དེ་འདྲ་ནི་མང་པོ་བཤད། ཡིན་པ་ཡིན་ན་ཡང་ད་དེ་གི་འཇའ་ལུས་ལ་གྲུབ་ཟེར་ནས་ད་དོན་དག་སྐུ་འཇའ་ལུས་ལ་ཐིམ་པ་རེད་ཟེར་ཡ་དེ་ཚོ་ཚང་མ་ད་གསང་སྔགས་ཀྱི་ཉམས་ལེན་གྱི་ཐོག་ནས་ཡོང་དགོས་ཀྱི་རེད་ད། ཉམས་ལེན་གྱི་ནང་ནས་ཀྱང་གསང་སྔགས་ཀྱི་ཉམས་ལེན་དཔེ་སྤུས་དག་པོ་ཡོད་དེ་ནི། འོ་ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་ཕུང་པོ་རྙིང་པ་དེ་ཁོ་དཔེ་དེ་ག་འོ་མི་མངོན་པ་བྱས་ནས། འོ་འདི་ཁོ་དེ་འདྲ་བྱས་ནས། ཁོ་ང་ཚོ་ཡང་ད་གཞུང་གི་ནང་ལོགས་ལ་ཕུང་པོ་རྙིང་པ་སྦས་ནས་ཨ་ནི་ཕུང་པོ་ཅིག་དེ་འདྲ་གསར་པ་ཅིག་ལ་བརྟེན་ནས་ཅིག་འགྲོ་རེད་ཟེར་ཡ་འགྲོ་དེ་འདྲ་ཡོད་རེད། ཡིན་པ་ཡིན་ན་ཡང་སྐབས་གཅིག་ལ་ཡང་ང་ཚོ་འདི་འདྲ་བྱས་པ་ཡིན་ན་ཡང་ང་ཚོ་ཡང་ཕུང་པོ་རྙིང་པ་དེ་ཕར་བཞག་ནས་དེ་འདྲ་འགྲོ་གི་ཡོད་པ་དེ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ད་ལྟ་ག་རེ་ཟེར་དེ་སྐྱེ་བ་སྔ་ཕྱི་གི་དེབ་ཅིག་བྲིས་ཡོད་རེད། ཁྱེད་རང་ཚོ་དེ་རྗེས་མ་དེའི་ནང་ལ་གཅིག་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། མི་གཅིག་ཨ་ནི་སྨན་ཁང་ལ་ཡ་དེ་ནས་ན་ནས་ཤུགས་ཆེན་པོ་ན་ཚ་ན་ནས་དེ་འདྲ་བྱས་ཡོང་དུས་སྒང་ལ། དེ་ནས་ཕ་གིར་གཤག་བཅོས་བཏང་བཞིན་པའི་སྐབས་འདྲ་བོ་དེ་འདྲ་ཅིག་ལ་ཁོ་གི་རྣམ་ཤེས་དཔེ་དེ་ག་ལོགས་ཀ་ཐོན་ནས་ད་ཡུལ་གི་རྐང་ནས་མར་ལྟ་བསྡད་མཁན་འདྲ་བོ་ཅིག་དེ་ནས་མར་དེ་འདྲ་ལྟ་བསྡད་ཡོང་དུས་སྒང་ལ་ཁོ་ཚོ་གི་གཤག་བཅོས་བཏང་ནས་ཁོ་གི་ཕུང་པོ་དེ་གཤག་བསྡད་ཡོད་རེད་ད། ཡིན་ན་ཁོ་རང་ཡུལ་གི་རྐང་ལ་བུད་ནས་མར་ལྟ་བསྡད་ཡོད་རེད། མར་ལྟ་བསྡད་ཨ་ནི་ཁོ་ཚོ་སྐབས་ཅིག་ལ་ད་སྐམ་པ་འདྲ་བོ་དེ་འདྲ་ཅིག་རག་མ་རག་དཔེ་དཀའ་ལས་འཕྲོད་འདུག་བ། དེ་སྨན་པ་དེ་ཚོ་སྐམ་པ་དེ་འདྲ་རག་མ་རག་དཀའ་ལས་འཕྲོད། འོ་དེ་བྱས་ཙང་ང་ཚོ་གི་གཟུགས་པོ་རྙིང་པ་ལས་ཕར་བཏོན་ནས་དཔེ་ཁོ་རང་ཡང་ལོགས་ཀ་འགྲོ་ཡ་འདུག་བ། ལོགས་ཀ་འགྲོ་བའི་སྐབས་ལ་ཁོ་ཕུང་པོ་གཅིག་ལ་བསྟུན་ནས་དེ་འདྲ་འགྲོ་གི་ཡོད་རེད། ད་ག་ནང་བཞིན་ཡང་སྐབས་སྐབས་ལ་ཡ་ང་ཚོ་རྨི་ལམ་ནང་ལོགས་ང་ཚོ་མཚན་ནང་རྨི་ལམ་བཏང་འོང་དུས་སྒང་ལ་ཡང་ང་ཚོ་རྨི་ལམ་འདྲ་མི་འདྲ་ས་ཆ་འདྲ་མི་འདྲ་འགྲོ་ཡ་དེ་འདྲའི་རྨི་ལམ་བཏང་ཡ་དེ་འདྲ་ཡོད་རེད། འོ་དེ་འདྲའི་སྐབས་ལ་ཡིན་ན་རྨི་ལམ་གྱི་ལུས་ཟེར་ནས་ཡང་དེ་འདྲའི་ཁ་ཤས་ཁ་ཤས་དཔེ་དེ་ག་ཕུང་པོ་ནང་ནས་བཏོན་ནས་འགྲོ་ཡ་དེ་འདྲའི་ང་ཚོ་དེ་འདྲའི་ག་རེ་ཟེར་ཁྱེད་རང་དེ་གོ་མྱོང་། འདས་ལོག་པ་ཟེར་ཡ་དེ་འདྲའི་གོ་མྱོང་། འོ་འདས་ལོག་པ་ཚོ་ཡང་ད་ག་རེ་ཟེར་ཕུང་པོ་ནང་ནས་བཏོན་ཚར་དུས་སྒང་ལ་བདུན་ཕྲག་གཅིག་གཉིས་ཅིག་ལ་ཁོ་ཤི་བ་ནང་བཞིན་བྱས་ནས་བསྡད་བསྡད་ཡོད་རེད། ཡིན་པ་ཡིན་ན་ཁོ་གི་ཕུང་པོ་འགུལ་སྐྱོད་བརྒྱབ་བཞག་པ་ཡིན་ན། འགྲིག་གི་ཡོད་མ་རེད་ཟེར་ནས་ཡང་དེ་འདྲའི་ལབ་ཡ་འདུག་ཕུང་པོ་ཕར་ད་ག་རང་བཞག་བཞག་དགོས་རེད་མ་གཏོགས་འགུལ་སྐྱོད་བརྒྱབ་ན་རྣམ་ཤེས་ཚུར་འཛུལ་ས་མ་རག་ནས་དེ་ནི་ཁོ་ཡོང་གི་མ་རེད་ཟེར་ཡ་དེ་འདྲ་ཡང་ཡོང་གི་རེད། བྱས་ཙང་ད་ངས་དེ་གི་ག་རེ་བཤད་དགོས་རེད་ཟེར་དུས་སྒང་ལ། ང་རང་ཚོ་ཕུང་པོ་ལས་ལོགས་སུ་མི་ཕར་བཏོན་ནས་ལོགས་ཀ་འགྲོ་ཡ་དེ་འདྲའི་སྐད་ཆ་བཤད་རྒྱུ་རེད་ལ། ང་རང་ཚོ་ད་ལྟ་དེ་ཕུང་པོ་རགས་པ་དེ་ཨ་ནི་དཔེ་དེ་ཁོ་འཇའ་ལུས་ལ་ཐིམ་ཟེར་དུས་སྒང་ལ་ཡ། ཕུང་པོ་རགས་པ་དེ་ང་ཚོ་གི་དེ་སྣང་ངོ་ལ་ཡ་དཔེ་འཇའ་ཡིབ་པ་ནང་བཞིན་བྱས་ནས་ཕར། མེད་པ་ཆགས་འགྲོ་ཡ་རོ། འོ་དེ་འདྲའི་ཕལ་ཆེར་ཡོང་གི་ཡོད་ས་རེད་བསམ་བསམ་འགྲོ་འདུག་ད་དེ་འདྲ་ཅིག་མ་གཏོགས་གཞན་དེའི་སྐོར་ལ་ང་ཞེ་དྲག་རྒྱུས་མེད། དེ་ནས། ཡ་ད་དེ་འདྲ་མེད་ན་ང་རང་ཚོ་དེ་རེད་དེ་བཞག་ད་ང་རང་ཚོ་ཉི་མ་ལྔ་གི་རིང་ལ་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་གྲང་མོ་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཡང་དཀའ་ལས་བརྒྱབ་ནས་ང་རང་གི་རེ་བ་ནང་བཞིན་བྱས་ནས་ཁྱེད་རང་ཚོ་དངོས་གནས་དཔེ། དངོས་གནས་བྱས་ན་ལས་ཁུངས་ཀྱི་དུས་ཚོད་འོག་ལ་བཟོ་བཞག་པ་ཡིན་ན་བཟོ་ཆོག་གི་ཡོད་རེད། ད་ཡིན་ན་ཡང་ངས་དགོངས་དག་བཟོ་དགོས་ཡ་ད་ཁ་སང་དང་པོ་ནས་བཤད་པ་ནང་བཞིན་རེད། ཡང་གཅིག་གཉིས་རེ་ཉན་ས་ཡོང་དངོས་སུ་ང་ཚོ་ཕན་ཚུན་བགྲོ་གླེང་བྱས་ན་ཏོག་ཙམ་ཕན་ཐོགས་ཆེ་ཡ་ཡོད་ཀྱི་རེད་བསམ། འོ་ང་རང་གི་དེ་འདྲ་བྱས་ནས་དགོངས་དག་བཟོ་དགོས་ཡ་དགོས་པ་རྒྱུ་མཚན་དེ་རེད། ད་ག་ནང་བཞིན་གྱི་ཨ་ནི་འོ་དེ་རེད། དེ་ཡིན་སོང་ཙང་རྣམ་པ་ཚོ་དཔེ་དཀའ་ལས་བརྒྱབ་ནས་ཕེབས་སོང་། དེ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ། ང་རང་ཚོ་དངོས་གནས་དྲང་གནས་རྒྱལ་བའི་དགོངས་པ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་ཡ་དངོས་གནས་ཆགས་ཡོད་རེད། ད་ག་ནང་བཞིན་གྱི་ད་ནི་པར་པ་འདྲ་བོ་ཡིན་པ་ཡིན་ན་ད་དངོས་གནས་ཉི་མ་ལྔ་དེ་ལ་དེ་འདྲ་བྱས་ནས་ཨོ་དཀའ་ལས་དེ་ནས་དཔེ་བརྒྱབ་ནས་དེ་འདྲ་བྱས་ནས་ཧ་ལས་ལས་གི་དེ་ནས་བཀའ་དྲིན་ཆེན་པོ་གནང་སོང་། དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ཁྱེད་རང་ཚོ་ཡོད་པ་དང་པར་པ་ཡོད་པ་དང་བོད་ཀྱི་དཔེ་མཛོད་ཁང་གི་འདི་འདྲའི་ཅིག་གོ་སྐབས་ཆེན་པོ་ཅིག་གནང་ཡིན་སོང་ཙང་ང་རང་གི་གང་ཤེས་པ་དེ་ཏོག་ཙམ་བཤད་ཡག་གི་གོ་སྐབས་ཅིག་རག་གི་འདུག་དེ་ཡིན་སོང་ཙང་བོད་ཀྱི་དཔེ་མཛོད་ཁང་དང་ད་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་གཙོ་བོར་གྱུར་པའི་བོད་ཀྱི་དཔེ་མཛོད་ཁང་ཡོངས་སུ་རྫོགས་པ་ལ་ཡང་ཐུགས་རྗེ་ཆེ། ཨ་ནི་པར་པ་ལ་སོགས་པའི་འབྲེལ་ཡོད་ཀྱི་ལས་བྱེད་རྣམ་པ་ལ་ཡང་ཐུགས་རྗེ་ཆེ། ཁྱེད་རང་རྣམ་པ་ཚོ་ཚང་མ་ལ་ཡང་ཐུགས་རྗེ་ཆེ། རེད་བ། ཨ་ནི་ང་རང་ལ་ཡང་ཐུགས་རྗེ་ཆེ། ང་རང་ལ་ཐུགས་རྗེ་ཆེ་ལབ་ཡ་ཡོད་རེད་པས། ག་རེ་བྱས་ནས། ར་ཡང་དཀའ་ལས་ནི་རྒྱག་པ་རེད། ཐུགས་རྗེ་ཆེ་ལབ་མ་ལབ་ན་ག་རེ། རྩེད་མོ་ཡིན་རྩེད་མོ། ཡ། ད་དེ་ཡིན་སོང་ཙང་ད་ང་ཚོ་དེ་རིང་མཐའ་མ་དེ་ཡིན་སོང་ཙང་ང་ཚོ་བསྔོ་བ་སྨོན་ལམ་ཡག་པོ་ཅིག་ད་བསྔོ་བ་སྨོན་ལམ་དེ་ང་ཚོ་དངོས་གནས་དྲང་གནས་ང་ཚོ་འདི་ལས་ཆུ་ཚོད་གཅིག་དང་ཕྱེད་ཀ་ཕྱེད་ཀ་དེ་འདྲའི་ཚོགས་ནས་ཚོགས་བསགས་སྒྲིབ་པ་སྦྱང་ཟེར་ཡ་དེ་དངོས་གནས་དེ་ཡ་ད་ག་ཙམ་མ་ཡིན་པ་དོན་དག་ལ་བསམ་བློ་བཏང་ནས་ང་ཚོ་སྐྱེལ་སྒོམ་ཟེར་ཡ་དེ། རེད་བ། དེ་འདྲའི་གཅིག་གི་ཐོག་ནས་ང་ཚོ་སློབ་སྦྱོང་ཡག་པོ་ཅིག་བྱས་ཡོད་སོང་ཙང་དེ་ཡང་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་དེ་འདྲའི་གི་སྐོར་ལ་ཡང་ང་ཚོ་སློབ་སྦྱོང་བྱས་ཡོད་སོང་ཙང་དངོས་གནས་དྲང་གནས་ཀྱི་ཚོགས་བསགས་སྒྲིབ་སྦྱང་ཡག་པོ་ཅིག་བྱུང་ཡོད་སོང་ཙང་ད་གཙོ་ཆེ་ཤོས་དེ་དངོས་གནས་དྲང་གནས་ང་རང་ཚོ་གཅིག་སེམས་ཅན་ཐམས་ཅད་ང་དང་ང་འདྲ་བའི་ཚོར་བ་བདེ་སྡུག་ང་ཚོ་ཚང་མ་ལ་ཡོད་སོང་ཙང་སེམས་ཅན་ཐམས་ཅད་ལ་བདེ་བ་མཐའ་དག་དང་ལྡན་སྡུག་བསྔལ་མཐའ་དག་དང་བྲལ་བར་ཤོག་ད་རེས་ང་རང་གི་ཚོགས་བསོད་ནམས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་དངོས་གནས་ཅིག་དེ་འདྲའི་གི་རྒྱུ་ལ་འགྲོ་བར་ཤོག་འཛམ་བུ་གླིང་ཞི་བདེ་ཡོང་བར་ཤོག་བསམ་པ་འདྲ་བོ་ཅིག་ད་འཛམ་བུ་གླིང་ཞི་བདེ་ཡོང་བ་ལ་ཞི་བདེ་ཡོང་བར་ཤོག་ཟེར་ནས་ང་ཚོ་སྐད་བརྒྱབ་ནས་ཕན་གི་ཡོད་མ་རེད། ཞི་བདེ་ཡོང་ཐབས་བྱེད་མཁན་གྱི་མིའི་ནུས་པ་ཡོད་དེ་ཉིད། དཔེར་ན་ང་ཚོ་དཔེ་མཚོན་བཞག་པ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པ་འོ་དེ་འདྲའི་གི་དངོས་གནས་དྲང་གནས་ད་ཅིག་ཁ་ཆེ་ཡེ་ཤུ་ད་ཧིན་དུ་ཟེར་ཡ་མི་འདུག་དེ་འདྲའི་གི་བླ་ཆེན་རྣམ་པ་དེ་ཚོ་ཡིན་ན་ཧ་ཅང་འཛམ་བུ་གླིང་ལ་ཞི་བདེ་ལ་ཕན་ཐོགས་ཡོང་གོ་ད་ག་ནང་བཞིན་ང་རང་ཚོ་བོད་པ་ཡིན་པ་ཡིན་ན་དངོས་གནས་དྲང་གནས་བླ་མ་ཁོང་གཙོ་བོར་གྱུར་པའི་དེ་ནས་གི་ཆོས་བརྒྱུད་ཀྱི་ཁག་གི་བླ་ཆེན་རྣམ་པ་ལ་སོགས་པའི་དེ་ཚོ་གི་དངོས་གནས་འཛམ་བུ་གླིང་ལ་ཞི་བདེ་ལ་ཡ་ཞབས་ཕྱི་ཞུ་བསྡད་ཡོད་རེད། དེ་ཡིན་སོང་ཙང་ད་དེ་ལ་སོགས་པའི་ཡང་ན་ཆོས་ཁས་མི་ལེན་མཁན་གྱི་དེ་འདྲའི་འཛམ་བུ་གླིང་ཞི་བདེ་གི་ཆེད་དུ་དཔེ་བསམ་བློ་བཏང་བསྡད་མཁན། དེ་འདྲའི་གི་མི་རླབས་ཆེན་པོ་དེ་འདྲ་ཡོད་རེད། འོ་ད་དེ་ཚོ་ཚང་མ་ཡིན་པ་ཡིན་ན་དངོས་གནས་དེ་འདྲའི་མི་མང་ཙམ་ཡོང་ཐུབ་ཡ། དེ་ཚོ་གི་སྐུ་ཚེ་ཡིན་ན་དངོས་གནས་དྲང་གནས་སྐུ་ཚེ་མཛད་འཕྲིན་རྒྱས་པ་འོ་དེ་འདྲའི་གི་ཆེད་དུ་ངས་ད་རེས་གི་ཅིག་སློབ་སྦྱོང་བྱེད་ཡ་དེ་དེ་འདྲའི་གི་ཆེད་དུ་བསྔོ་བསམ་པ་འདྲ་བོ་ཅིག་རེད་བ། ད་ག་ནང་བཞིན་གྱི་ཁྱེད་རང་ཚོ་ཡིན་པ་ཡིན་ན་ད་ནས་བཟུང་སྟེ་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་དང་འོ་དེ་འདྲའི་ཅིག་ལ་དངོས་གནས་དྲང་གནས་ངས་ཉི་མ་རེ་རེ་དེ་ལས་མིན་ན་ཡང་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་ད་ངས་སློབ་སྦྱོང་བྱེད་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་དམ་བཅའ་ཅིག་བཞག་ཐུབ་པ་ཡིན། དེ་འདྲའི་གི་སོ་སོ་ཉམས་ལེན་དང་སློབ་སྦྱོང་བྱེད་པ་ལ་ཅིག་ཕྱི་ནང་གི་བར་ཆད་ག་འདྲ་ཅིག་ཡོད་པ་ཡིན་ན་དེ་འདྲའི་མི་འབྱུང་བ་ཅིག་དང་སོ་སོ་ངོས་ནས་དྲང་གནས་མི་ཚེ་ལྷག་མ་གང་ཡོད་པ་དེ་ཅིག་དོན་དང་ལྡན་པ་ཅིག་ཡོང་བ་ཤོག་བསམ་པ་རེད། དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན་འགྲིག་གི་འདུག་ཨ། དེ་འདྲའི་ཅིག་གི་ཆེད་དུ་བསྔོ་བསམ་པའི་དེ་འདྲའི་གི་ཐོག་ནས། ད་ག་ནང་བཞིན་གི་ད་དངོས་གནས་དྲང་གནས་གི་དེ་རིང་སང་ཉིན་འཛམ་བུ་གླིང་ལ་ཡ། དཀའ་ངལ་དེ་འདྲའི་གི་དཔེ་དམག་འཁྲུག་གི་དཀའ་ངལ། ནད་ཡམས་གི་དཀའ་ངལ། དཔེ་དབང་ཆེན་པོ་དེ་ཚོ་གི་བཙན་གནོན་གི་དཀའ་ངལ། ད་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་དཀའ་ལས་ག་ཚོད་ཟིག་འདུག་ད་དེ་འདྲའི་གི་རྙོག་དྲ་དེ་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཅིག་ཕར་ཅིག་སངས་ནས་དེ་འདྲའི་རྙོག་དྲ་བྱས་བསྡད་མཁན་གི་མི་དེ་ཚོ་སེམས་ལ་ཡ་ཅིག་བྱམས་པ་དང་སྙིང་རྗེ་གི་དེ་འདྲའི་བསམ་བློ་བཟང་པོ་ཅིག་སྐྱེས་ནས་ང་ཚོ་ལ་ཡ་ཅིག་འདི་འདྲའི་དཀའ་ངལ་མ་བཟོ་བ་ཅིག་དང་ཅིག་བལྟས་ཚེ་ཅིག་མི་མི་གི་འདུ་ཤེས་ཅིག་གི་ཐོག་ནས་ཅིག་ཡག་པོ་ཅིག་ཡོང་ཡག་གི་དེ་འདྲའི་སྨོན་ལམ་རྒྱབ་དགོས་འདུག་ཨ། ད་ང་ཚོ་ཡ་ཡིན་ད་ད་ང་ཚོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཚེ་འདིར་སྐྱེ་ཞིང་སྐྱེ་བ་ཐམས་ཅད། ངན་སོང་ངན་འགྲོ་ལོག་པར་ལྟུང་བ་ཡི། སྐྱེ་གནས་རྣམས་སུ་ནམ་ཡང་མི། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཐུགས་རྗེ་ཆེ།